སྒོ་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཨ་ནི་ད་དེ་རིང་ང་ཚོ་སེ་ར་སྨད་ཀྱི་ཚིག་ཇ་ཁང་གསར་པ་དེ་ལ་ཨ་ནི་འདུག་ཕྱིན་ནས་ན་འཛོམས་འཛོམས་ཤིག་གནང་ཡ་ཞིག་རེད་བ། ཨ་ནི་འཛོམས་འཛོམས་གནང་ཡ་གི་ད་གོ་དོན་དེ་ག་འདྲས་འགྲོ་ཅིག་ན་ཅིག་འགྲེལ་བཤད་ཞིག་རྒྱག་ན། ད་ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་ཀྱི་སྐད་ཡིག་གི་གནས་བབ་དེ་ད་ཏོག་ཙམ་ཚད་གཞི་དམའ་བོ་གི་ཐོག་ནས་འགྲོ་གི་ཡོད་རེད། ཨ་ནི་སྐད་ཡིག་གནས་སྟངས་དེ་ཏོག་ཙམ་སྐྱོ་བོ་ཆགས་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ད་སྔོན་མ་ང་ཚོ་ཐ་སྙད་བེད་སྤྱོད་གཏོང་ཡ། ཨ་ནི་རྩོམ་གྱི་ཚིག་སྦྱོར་ཨ་ནི་ཕུན་སུམ་ཚོགས་པ་དང་། ཨ་ནི་ཡག་པོ་དེ་འདྲ་བེད་སྤྱོད་གཏོང་བ་ཡིན་ན་ད་ཏོག་ཙམ་གོ་ཐུབ་ཡ་ཁག་པོ་ཆགས་ཡོང་གི་འདུག་བ། དེ་བྱས་ཙམ་པ་ལ་ཚང་མས་བོད་ཀྱི་རྩོམ་གོ་གི་མི་འདུག་མཁྲེགས་པོ་འདུག་ཨ་ནི་བོད་སྐད་མཁྲེགས་པོ་རེད་ཤག་ད་དེ་འདྲ་ཟེར་ནས་སྐད་ཆ་བཤད་ས་གནས་བབ་དེ་འདྲ་ཞིག་ཆགས་ཡོང་དུས་ཙམ་པ་ལ། ད་ང་ཚོའི་སྤྱི་ཚོགས་ཀྱི་དགོས་མཁོ་དང་བསྟུན་ནས་ཨ་ནི་རྩོམ་གོ་བདེ་བོ་བདེ་བོ་ག་འདྲ་སེ་འབྲི་དགོས་རེད། ཨ་ནི་མི་མང་རང་བཞིན་ཚང་མས་ཀྱི་ཨ་ནི་བཀོལ་སྤྱོད་ཡོང་ཐུབ་ཡ་རྩོམ་ག་འདྲ་སེ་བེད་སྤྱོད་གཏོང་དགོས་རེད། ཐ་སྙད་ག་འདྲ་སེ་བེད་སྤྱོད་གཏོང་དགོས་རེད། དེ་འདྲའི་ཐོག་ལ་ད་གཙོ་བོ་རྒན་བེ་རི་འཇིགས་མེད་དབང་རྒྱལ་ལགས་ཀྱིས་ལམ་སྟོན་བྱས། ད་ག་ནང་བཞིན་ད་ས་གནས་འདི་སྦེལ་ཀོབ་ལ་བཞུགས་མཁན་གྱི་ཅིག་ནམ་རྒྱུན་རྩོམ་འབྲི་མཁན་རེད། ད་ག་ནང་བཞིན་བོད་ཡིག་ཐོག་ལ་ཕྱག་ལས་གནང་བསྡད་མཁན་དེ་འདྲའི་གང་མང་མང་ཅིག་གདན་འདྲེན་ཞུས་བྱས། ཨ་ནི་ང་ཚོས་ད་རྩོམ་དེ་ཚོ་ག་འདྲ་ག་འདྲ་སེ་འབྲི་དགོས་རེད་ཟེར་ནས་ང་ཚོ་བགྲོ་གླེང་བྱས་རེད། ད་བགྲོ་གླེང་གི་རྣམ་པ་དེ་ཡིན་ན་རང་མོས་བགྲོ་གླེང་རེད། རང་མོས་བགྲོ་གླེང་ཟེར་ཡོང་དུས་ད་ངེད་ཀྱིས་གཅིག་བཤད། ཨ་ནི་གོ་རིམ་འདྲ་བོ་གང་མེད་པ་ཅིག་ཁོས་བཤད་སུས་བཤད་ན་རེད་བ། ཕྱོགས་གཅིག་བྱས། ཨ་ནི་ཕན་ཚུན་གཅིག་གཅིག་ལ་བགྲོ་གླེང་བྱས། འོ་དེ་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ལ། ལགས་སོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། སྦེལ་ཀོབ་ལ་བཞུགས་མཁན་གྱི་དེ་ནས་ནམ་རྒྱུན་ནས་ད་བོད་ཀྱི་སྐད་ཡིག་དང་རྩོམ་རིག་ཐོག་ལ་ད་ཕྱག་ལས་གནང་བསྡད་མཁན། ཨ་ནི་བོད་མི་རིགས་ཀྱི་སྐད་ཡིག་དང་རྩོམ་རིག་ལ་དུང་བ་ཡོད་མཁན། ཨ་ནི་འདིར་ཕེབས་པའི་རྣམ་པ་ལྷན་རྒྱས་ཚང་མ་དང་། ད་མ་འོངས་པར་དྲ་ཐོག་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ད་དེ་རིང་རབ་བརྟན་རིག་གནས་ཁང་གི་ངོས་ནས་ཨ་ནི་ད་ང་ཚོ་གོ་བདེ་བའི་རྩོམ་ཡིག་འབྲི་ཐབས་ཟེར་གྱི་འདི་འདྲ་གི་ཨ་ནི་ད་ང་ཚོ་རང་མོས་ཀྱི་བགྲོ་གླེང་ཅིག་གོ་སྒྲིག་བྱས་པ་ཡིན། ད་དེ་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཕྱོགས་གཅིག་ནས་ཡུལ་དུས་ཀྱི་གནས་སྟངས་རེད། གཉིས་ནས་ཡིན་པ་ཡིན་ན་ད་སྐད་ཡིག་གི་གནས་སྟངས་དེ་སྐྱོ་བོ་ཞེ་པོ་ཅིག་ཆགས་འགྲོ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་གནའ་བོའི་གི་རྩོམ་རིག་གོ་ཐུབ་ཡ་ཕར་བཞག་ཅིག་དེ་རིང་ཁ་སང་གི་ཏོག་ཙམ་རྩོམ་གྱི་གནས་ཚད་མཐོན་པོ་བྲིས་ཡོད་རེད། དེ་ཚོ་ཡིན་པ་ཡིན་ན་ཡང་ད་གོ་མི་ཐུབ་པའི་གི་ས་མཚམས་ཅིག་སླེབས་ཡོང་གི་ཡོད་རེད། དེ་བྱེད་ཙམ་པ་ལ་ཚང་མས་ཡ་ནི་བོད་ཀྱི་རྩོམ་མཁྲེགས་པོ་འདུག་ཁག་པོ་འདུག་གོ་ཐུབ་ཀྱི་མི་འདུག་བོད་ཀྱི་སྐད་ཡིག་མཁྲེགས་པོ་འདུག་ཟེར་ནས་ད་སྐད་ཆ་དེ་འདྲའི་འདྲ་བོ་ཅིག་བཤད་ཡ་གི་གནས་སྟངས་དེ་འདྲ་ཅིག་སླེབས་ཡོང་དུས་ཙམ་པ་ལ། ཨ་ནི་ང་ཚོའི་ངོས་ནས་ད་སྤྱི་ཚོགས་ཀྱི་འགྱུར་བ་དང་སྤྱི་ཚོགས་ཀྱི་དགོས་མཁོ་ལ་གཞིགས་པའི་ཐོག་ནས་ཨ་ནི་རྩོམ་ཡིན་པ་ཡིན་ནའང་གོ་བདེ་བོ། ཨ་ནི་བོད་སྐད་ཡིན་པ་ཡིན་ན་ཡང་ད་བོད་ཀྱི་སྐད་ཡིག་སློབ་ཁྲིད་དང་དེ་འདྲ་ཡིན་པ་ཡིན་ནའང་གོ་སྟབས་བདེ་བོ་དང་ལས་སླ་བོ། ག་ཚད་ཀྱི་ལས་དང་པོ་བ་དང་ག་ཚད་ཀྱི་དམའ་ས་བབས་བྱས་ཨ་ནི་དེ་འདྲ་བྱེད་ཐུབ་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་ནས། དེ་གཅིག་ཡིན། གཉིས་པ་དེ་ཡིན་པ་ཡིན་ན་ད་འཛམ་བུ་གླིང་གི་ཤེས་རིག་གི་འགྱུར་འགྲོས་དེ་ག་རེ་རེད་ཟེར་ན། དེ་རིང་ཁ་སང་ཚང་མས་ཅིག་ལས་སླ་བོ་སྟབས་བདེ་བོ་ཤི་ཆོག་ཆོག་ཟ་ཆོག་ཆོག་འཐུང་ཆོག་ཆོག་གོན་ཆོག་ཆོག་བྱས་ནས་འགྲོ་བསྡད་ཀྱི་གནས་སྟངས་དེ་འདྲ་ཅིག་ཡིན་པ་ཡིན་ཙང་། ང་ཚོ་དེ་མཁྲེགས་པོ་ཡིན། མཚན་ཉིད་ཚང་དགོས་རེད་ཟེར་ནས་མཁྲེགས་པོ་ཞེ་པོ་ཅིག་ས་མཚམས་ལ་བསྡད་བསྡད་པ་ཡིན་ན། ཨ་ནི་མི་རབས་གཞོན་པ་དང་མ་འོངས་པའི་མི་རབས་དེ་ཚོ་ང་ཚོ་སོ་སོ་གི་རིག་གཞུང་དང་སོ་སོ་གི་སྐད་ཡིག་དེ་ཚོ་བདག་པོ་རྒྱག་ཡ་གི་གནས་སྟངས་དེ་ཁག་པོ་ཆགས་ས་རེད་བསམ་ཡོང་གི། ཨ་ནི་བློ་འཚབ་སླེབས་དགོས་ཡ་དང་འགྱུར་འགྲོས་ཡིན་པ་ཡིན་ནའང་དེ་འདྲ་ཅིག་ཐོག་ལ་འགྲོ་གི་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་གོ་བདེ་བའི་རྩོམ་ཡིག་འབྲི་ཐབས་ཟེར་དེ་འདྲའི་ཐོག་ལ་ང་ཚོ་གི་རང་མོས་ཀྱི་བགྲོ་གླེང་ཚོགས་དགོས་ཡ་གི་རྒྱུ་མཚན་དེ་འདྲ་ཅིག་ཡིན། ཨ་ནི་ད་གཙོ་བོ་ཨ་ནི་རྒན་བེ་རི་འཇིགས་མེད་དབང་རྒྱལ་ལགས་ཀྱིས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལམ་སྟོན་དང་དེ་འདྲ་ཅིག་གནང་གི་རེད། དེ་གཞུག་ལ་ཨ་ནི་ང་ཚོ་འདི་ལ་གཏམ་བཤད་གནང་མཁན་ཁ་ཤས་གྲ་སྒྲིག་བྱས་ཡོད། དེ་རྣམ་པས་གནང་གི་རེད། དེ་གཞུག་ལ་ཨ་ནི་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་གཙོ་གོ་བདེ་བའི་རྩོམ་ཡིག་ག་འདྲ་སེ་འབྲི་དགོས་འདུག་སོ་སོ་སྒེར་གྱི་ཉམས་མྱོང་གསུང་ཡ་ཡིན་ན་རེད། ཡང་དྲི་བ་དྲིས་ལན་གནང་བ་ཡིན་ན་དེ་འགྲིག་གི་རེད། དེ་བྱེད་ཙམ་པ་ལ་ང་ཚོ་གཙོ་བོ་རང་མོས་བགྲོ་གླེང་གི་རྣམ་པ་རང་གི་ཐོག་ནས་ནི་དུས་སུ་གནང་ཡ་ཡིན་ཟེར་ནས་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ནི་རྒན་ལགས་གསུང་བཤད་འཛིན་པ་རང་། ཁང་གི་གོ་སྒྲིག་བྱས་པའི་ཚོགས་པའི་ནང་ལ་ཕེབས་པའི་ཚང་མ་རྣམ་པ་རེད། གོ་སྒྲིག་པ་རྣམ་པ་རེད། དེ་ནས་སྲིད་སྤྱི་ནང་གི་ཡོངས་སུ་རྫོགས་པ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། ཨ་ནི་ངེད་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ། ང་ཚོའི་བོད་པ་མི་རེ་རེ་ཡིན་ན་འདི་འདྲའི་བོད་པའི་སྐད་ཡིག་རིག་གནས་ཀྱི་ཐོག་ལ་དོ་ཁུར་བཟོ། འགན་ཁུར་བཟོ། ཨ་ནི་ལས་ཀ་ལས་ཐུབ་མཁན་དེ་རིགས་ལ་ཡང་རྒྱབ་སྐྱོར་བཟོ་མཁན་དེ་རིགས་ད་དུང་ཡོད་པ་དེ་ཞེ་དྲག་ཡག་པོ་རེད། ང་རང་ངོས་ནས་སེམས་ཁུར་ཆེན་པོ་རེད། དེ་ངེད་ལ་འདི་བྱས་ཟེར་ནས་ཞུ་ཡ་ཡོད། དེ་ནས་དེ་རིང་ར་ཏེ་ལགས་གསུངས་པ་ནང་བཞིན་གྱི་ང་ཚོ་བོད་པའི་གི་སྐད་ཡིག་དང་འབྲེལ་བའི་རྩོམ་རིག་བྲིས་ཡ་ལ་གོ་བདེ་བའི་ཐོག་ལ་མར་ཕབ་ཡ་ལ་དགེ་མཚན་ག་ཚོད་ཡོད་མེད་དང་ཕན་ཐོགས་ག་ཚོད་ཡོད་མེད། ཨ་ནི་བར་སྟོང་ག་འདྲས་བྱས་ནས་བབ་དགོས་མེད་ཐོག་ལ་ང་རང་བསམ་ཚུལ་དེ་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། དེ་ནས་དེ་འགོ་བཙུགས་ས་དེ་ག་འདྲས་བྱས་ནས་བཙུགས་དགོས་ཀྱི་འདུག་ཟེར། དེང་རབས་ཀྱི་རྩོམ་རིག་གི་གཞུང་ལུགས་བཤད་དུས་སྐབས་ལ་ང་ཚོའི་དེ་སྔའི་དུས་རབས་བདུན་པའི་ནང་ལོགས་ལ་སློབ་དཔོན་དཎྜི་གིས་བྲིས་བཞག་ཡག་གི་མེ་ལོང་མའི་གི་བཤད་སྟངས་དང་འགོ་བཙུགས་སྟངས་མ་འདྲ་བའི་ཁྱད་པར་ཡོད། དེང་རབས་ཀྱི་རྩོམ་རིག་གི་གཞུང་ལུགས་བཤད་པ་དེ་འགོ་དང་པོ་བཙུགས་དེ་ག་རེ་བཙུགས་ཡོད་རེད་ཟེར་ན། རྩོམ་རིག་དང་མི་ཡིན་ཟེར་བ་དེ། རྩོམ་རིག་དེ་གང་གི་ཆེད་དུ་རེད་ཟེར་ཡག་གི་དང་པོ་དེ་འགོ་བཙུགས། དེ་འགོ་བཙུགས་སྟངས་དེ་གཞུང་ཆེན་པོ་འགོ་བཙུགས་སྟངས་དང་འདྲ་པོ། གཞུང་ཆེན་པོ་འགོ་བཙུགས་འདི་སྐབས་ལ་ སློབ་དཔོན་དབྱིག་གཉེན་གྱིས་ལབ་པ་ནང་བཞིན། མདོ་སྡེ་སྨྲ་བ་དག་གིས་ནི། བརྒྱུད་པ་བསྡུས་པའི་ཚིག་གིས། ཚིག་རྗེས་ཚིག་ཏུ་འཚོལ་བྱ་ཕྱིར། ག་ལེར་བྱས་ཏེ་བསྙད་པར་བྱ། མདོ་ཆེ་གཞུང་ཆེན་པོའི་འགྲེལ་བཤད་རྒྱག་པ་དེ་དང་པོ་བརྒྱུད་པ་དེ་སྔོན་ལ་བཤད་དགོས་རེད་ཟེར་ལ། དེ་ནང་བཞིན་གྱི་དེང་རབས་ཀྱི་རྩོམ་རིག་གི་གཞུང་ལུགས་བཤད་འོང་དུས་སྐབས་ལ། རྩོམ་རིག་དེ་གང་གི་ཆེད་དུ་བྲིས་པ་རེད་ཟེར་ཡ་དེ་མགོ་ཁོ་རང་བཙུགས་ས་དེ་ནས་བཙུགས། དེ་ལ་རྩོམ་རིག་དེ་མི་ཡིན་ཟེར་གི་རེད། རྩོམ་རིག་དེ་མིའི་ཆེད་དུ་བྲིས་པ་རེད་ཟེར་ཡ་དེ་རེད། མི་དང་སྤྱི་ཚོགས། མི་དེ་སུ་དང་འབྲེལ་བ་ཡོད་རེད། སྤྱི་ཚོགས་དང་འབྲེལ་བ་ཡོད། ཁ་གྲག་ཐབས་མེད་པའི་སྤྱི་ཚོགས་དང་འབྲེལ་བ་ཡོད། དེ་འདྲ་ཡིན་ཙང་ནི་རྩོམ་རིག་དེ་མི་གི་ཆེད་དུ་བྲིས་པ་ཡིན་ན། མི་དེ་སྤྱི་ཚོགས་དང་འབྲེལ་བ་ཡོད་པ་ཡིན་ཙང་ནི་དོན་གྱི་སྤྱི་ཚོགས་ཀྱི་ཆེད་དུ་ཆགས་པ། སྤྱི་ཚོགས་དེ་ཕྱིར་དུ་སུ་དང་འབྲེལ་བ་ཡོད་རེད་ཟེར་ན་ཁོར་ཡུག་དང་འབྲེལ་བ་ཡོད། དེ་འདྲ་ཡིན་ཙང་ནི་རྩོམ་རིག་དང་མི། མི་དང་སྤྱི་ཚོགས། སྤྱི་ཚོགས་དང་ཁོར་ཡུག་ཟེར་ཡ་དེ་རྩོམ་རིག་དང་འབྲེལ་བའི་གི་དགོས་ཆེད། རྩོམ་རིག་དང་འབྲེལ་བའི་ལས་འགན། རྩོམ་རིག་དང་ཁ་བྲལ་ཐབས་མེད་པའི་འབྲེལ་བ་འབྲི་ས་དེ་དེར་གྲུབ། དེ་ལ་འབྲི་སྟངས་ག་འདྲ་ཞིག་འབྲི་དགོས་རེད་ཟེར་ན། རྩོམ་རིག་ཟེར་མཁན་དེ་མི་གི་གོ་བ་ལེན་པའི་ཆེད། རྩོམ་རིག་ཟེར་མཁན་དེ་མི་གི་བསམ་བློ་ཁ་བསྒྱུར་ཡག་གི་ཆེད། རྩོམ་རིག་ཟེར་མཁན་དེ་མི་ཡར་གཏོང་ཡག་གི་ཆེད་དུ་བྲིས་པ། མི་ཡར་གཏོང་དགོས་ཡོད་ན་ག་འདྲ་ཞིག་བྲིས་དགོས། ཡར་གཏོང་ཡག་གི་ཐབས་ལམ་དེ་མི་གིས་གོ་དགོས། མི་གིས་གོ་ཡག་དེ་ག་རེའི་ཐོག་ནས་གོ་དགོས། རྩོམ་རིག་དང་སྒྱུ་རྩལ་གྱི་ཐོག་ནས་གོ་བ་དེ་འཇིག་རྟེན་གྱི་གོ་བ་ལས་གཏིང་ཟབ་པ་དང་ཁ་གསལ་བ་དང་། ཨ་ནི་རྣམ་གྲངས་མང་བ་ཅིག་གོ་ཡག་ཡོད་རེད། དེའི་ཆེད་དུ་རྩོམ་རིག་དེ་མི་གིས་གོ་བ་ལེན་ཐུབ་ཡག་བྱས་ནས་འབྲི་དགོས་ཀྱི་རེད་ཟེར་ཡག་དེ་དེང་རབས་ཀྱི་རྩོམ་རིག་གི་གཞུང་ལུགས་ལྟ་སྟངས་ཤིག་ད་གནའ་རབས་མཁས་པ་ཚོ་གི་ལྟ་སྟངས་གཅིག་དེ་ཟུར་ལ་གཅིག་ཞུ་གི་ཡོད། ང་ཚོས་གནས་ལུགས་གཅིག་གསལ་པོ་བཟོ་ཡ་ལ་གནས་ལུགས་ཁག་ཁ་ཤས་ཤིག་ཧ་གོ་དགོས། གནའ་རབས་མཁས་པ་དེ་ཚོ་གི་རྩོམ་རིག་བྲིས་པ་འདི་ག་ལ་འབྲི་སྟངས་མི་འདྲ་བ་ཁག་གཉིས་ཡོད་རེད། ངས་ནམ་རྒྱུན་ཝཱ་ར་ཎ་སིའི་སློབ་ཁྲིད་ཟེར་དུས་དེ་མང་པོ་ཞུ་བསྡད་ཀྱི་ཡོད། དཔེར་ན་རྒྱ་གར་གྱི་པཎྜི་ཏ་ཛ་མེ་ཏོ་ཟེར་མཁན་ཅིག་ཡོད་རེད། ཁོང་གི་བསམ་བློའི་ནང་ལོགས་ལ་རྩོམ་རིག་ཟེར་མཁན་དེ་ག་འདྲས་སེ་བྲི་དགོས་རེད་ཟེར་ན། ག་ཚོད་ཡིན་ན་གོ་ཁག་པོ། ག་ཚོད་ཡིན་ན་མཁྲེགས་པོ། རྩོམ་པ་པོ་ཟེར་མཁན་གྱི་དེ་གི་གནས་ཚད་མཐོ་ལས། ཤེས་རབ་ཀྱི་གཏིང་ཟབ་ལས། སྒྱུ་རྩལ་གྱི་རྩལ་མཐོ་ལས་དེ་སུ་ལ་རག་ལས་ཀྱི་རེད་ཟེར་ན་རྩོམ་རིག་ལ་རག་ལས་ཀྱི་རེད། རྩོམ་རིག་དེ་ག་འདྲ་བྱས་ནས་ཚད་པ་བཟོ་ཐུབ་ཀྱི་རེད་ཟེར་ན། སོ་སོས་བྲིས་ཡོང་རྒྱུ་དེ་མི་གི་རྩ་བ་ཉིད་ནས་གོ་བ་ལེན་མི་ཐུབ་མཁན་ཅིག་ཆགས་སོང་ན། དེ་དུས་འཇིག་རྟེན་ཧྲིལ་པོ་འདིའི་སྒང་ལ་སོ་སོའི་གི་སྒང་ལ་རྩོམ་པ་པོ་མེད་པའི་དཔང་རྟགས་དེ་བཟོ་ཐུབ་ཀྱི་རེད་དྲན་བྱས་ནས། ད་ཁྱེད་རྩོམ་རིག་བྲིས་ད་ག་ཚོད་ཡིན་ན་མཁྲེགས་པོ་བྲིས། མཁྲེགས་པོ་བྲིས་པ་མ་ཟད། དེ་རྒྱུན་དུ་ཁོང་གིས་རྫ་མ་ཅིག་བཏགས་ནས་འགྲོ་དུས། རྫ་མ་ཟེར་ན་ང་ཚོ་ཝཱ་ར་ཎ་སི་ཇ་གཏོང་ས་ཆུང་ཆུང་དེ་འདྲ་ཡོད། དེ་ལས་ཡར་ཏོག་ཙམ་ཆེན་པོ་ཡིན་ན་ཞོ་གཏོང་ས། དེ་ལས་ཡར་ཆེ་ཡིན་ན་འོ་མ་སྐྱུག་ས་དེ་འདྲ་ཆེན་པོ་དེ་འདྲ་གང་ཅི་རྫ་མ་བཏགས་ནས་འགྲོ་འོ། དེ་ནི་བཏགས་ནས་འགྲོ་དགོས་ཡག་རྒྱུ་མཚན་ག་རེ་འགྲོ་དགོས་རེད་ཟེར་ན། འཇིག་རྟེན་ཧྲིལ་པོ་འདི་ལ་ངེད་ཀྱིས་བྲིས་ཡོང་རྒྱུ་གི་སྙན་ངག་གི་དེ་གོ་བ་ལེན་མཁན་ཧ་ལམ་ཡོད་ཀྱི་མ་རེད་ཟེར། རྒྱུ་མཚན་ག་རེ་ངོས་འཛིན་བྱས་པ་རེད་ཟེར། ད་སོ་སོ་འཇིག་རྟེན་འདིའི་ཐོག་ལ་རྩོམ་པ་པོ་ཨང་དང་པོ་དེ་ངོས་འཛིན་བྱས། གལ་སྲིད་ངས་བྲིས་བཞག་པའི་རྩོམ་དེ་གོ་བ་ལེན་མཁན་ཞིག་འཇིག་རྟེན་འདིའི་ཐོག་ལ་སླེབས་བྱུང་ན། དེ་དུས་ང་དང་འདྲ་བའི་ད་ང་གཉིས་པ་ཞིག་སླེབས་པ་རེད། འོ་དེ་དུས་ངས་ང་རང་གི་གཅིན་པ་ང་རང་གིས་གཏོང་གི་ཡིན་ཟེར་ནས་ད་རྫ་མ་ཅིག་བཏགས་ནས་འགྲོ་དེ་རེད། ཁོང་རྣམ་པའི་གི་བསམ་པའི་ལྟ་སྟངས་དེ་ག་རེ་རེད་ཟེར་ན། ཨ་རེ། རྩོམ་པ་པོ་ཟེར་མཁན་ཚད་མཐོ་ལས་དེ་རྩོམ་རིག་ཁོ་ན་ལ་བལྟས་ཀྱི་རེད། རྩོམ་རིག་ཟེར་མཁན་དེ་ཚད་མཐོ་ལས་ག་འདྲས་བྱས་ནས་བལྟ་དགོས་རེད་ཟེར་ན། དེ་གི་དོན་དག་གོ་ལས་ལ་བལྟ་དགོས་རེད། སོ་སོས་བྲིས་པའི་རྩོམ་རིག་དེ་དོན་དག་མི་གཞན་པས་གོ་བ་ལེན་མཁན་ཞིག་སླེབས་བྱུང་ན་སོ་སོ་དང་འདྲ་པོ་ཅིག་སླེབས་ཚར་རེད། དེ་འདྲའི་ངོས་འཛིན་བྱས་བྱས་ནས་ད་རྩོམ་རིག་ཟེར་མཁན་དེ་ག་ཚོད་ཡིན་ན། སྒྱུ་རྩལ་གྱི་ཐོག་ནས་ཡིན་ན་ཚད་མཐོན་པོ། མཛེས་དཔྱོད་ཀྱི་ཐོག་ནས་ཡིན་ན་ཚད་མཐོན་པོ། ཨ་ནི་དོན་དག་གི་ཐོག་ལ་ཚད་མཐོན་པོ། མདོར་ན་ད་གོ་ཁག་པོ་འཇིག་རྟེན་གཞན་དག་གིས་མི་གོ་མཁན་ཅིག་བྲིས་དགོས་ཡ་ལུགས་སྲོལ། དེའི་ལུགས་སྲོལ་དེ་རྒྱ་གར་ལ་ཆུང་ཆུང་མ་རེད། ལུགས་སྲོལ་ཆེན་པོ། ལུགས་སྲོལ་དེ་ཡང་ཁོ་རང་གཅིག་པོ་མ་རེད་པ། ཁོ་རང་གི་རྗེས་སུ་འཛིན་མཁན་དང་ཁོ་རང་གི་ལྟ་བ་ལོག་ཕྱོགས་ཟིན་ནས་འགྲོ་མཁན་མང་པོ་ཆགས། མུ་མཐུད་ནས་ཆོས་ནས་འགྲོ་བ་དེ་ལ་རྒྱ་གར་ལུང་པའི་ནང་ལ་དེ་ཁོ་རང་གི་ད་རྩོམ་རིག་གི་རིང་ལུགས་གསར་པ་ཅིག་ཆགས། རིང་ལུགས་དེའི་མིང་ལ་ག་རེ་ལབ་པ་ཟེར་ན་རྒྱ་གར་ཤར་པའི་ལུགས་ཀྱི་རྩོམ་རིག་ཟེར། དེའི་གི་ནང་ཡང་རྩོམ་འབྲི་མཁན་གཙོ་ཆེ་བ་དེ་སུ་ཆགས་པ་རེད། སློབ་དཔོན་ནཱ་མ་གོ་ཀཱ་ལི་དཱ་ས་མཆོག་བཤད་ས་ལྟར་ན་པཎྜི་ཏ་ཛ་མེ་ཏོ་ཟེར་རྫ་མ་བཏགས་ནས་འགྲོ་བསྡད་མཁན་དེ་ནཱ་མ་གོ་རེད་ཟེར་ལབ་དགོས། དེ་འདྲ་དེ་ཡིན་མིན་མི་ཤེས། དེ་ནས་དེ་རྒྱ་གར་གཅིག་པོ་མ་རེད། ཨུ་རུ་སུ་མི་གཅིག་གིས་ཡང་ཁྱོད་བྲིས་བཞག་རྒྱུ་སྙན་ངག་གཅིག་གི་ནང་ལོགས་ལ་འབོར་ཆེན་ཆེན་པོ་ཟེར། འཇིག་རྟེན་འདིའི་ཐོག་ལ་ངས་བྲིས་བཞག་རྒྱུ་གི་སྙན་ངག་དེ་གོ་བ་ལེན་མཁན་གཞན་དག་སུ་གཅིག་མི་འདུག་ལྷ་མོ་དབྱངས་ཅན་མས་ཀྱི་ངག་གི་དངོས་གྲུབ་དང་ཤེས་རབ་ཀྱི་རྩལ་གྱིས་གནང་བཞག་རྒྱུ་དེ་ཕྱོགས་རིས་རང་བྱས་བཞག་དུས། འཇིག་རྟེན་ཧྲིལ་པོ་འདི་ལ་མི་གྲངས་ཀ་འདི་འདྲའི་མང་པོ་ཡོད་རེད། ཡིན་ན་ཡང་གཞན་དག་སུ་གཅིག་ལ་མ་གནང་ནས་ང་གཅིག་པོ་ལ་ཤེས་རབ་ཀྱི་རྩལ་དེ་གནང་བཞག་དུས། ང་གཅིག་པོ་ལ་ཤེས་རབ་ཀྱི་རྩལ་གནང་བཞག་རྒྱུ་དེ་གི་བྲིས་བཞག་རྒྱུ་གི་སྙན་ངག་གི་གོ་བ་དེ་ང་གཅིག་པོ་མ་གཏོགས་ལེན་མཁན་མི་འདུག་དེ་ཡིན་ཙང་ནི་འཇིག་རྟེན་ཁམས་འདི་ལ་སྙན་ངག་འབྲི་མཁན་ཡང་ང་རེད། ཀློག་མཁན་ཡང་ང་རེད། གོ་བ་ལེན་མཁན་ཡང་ང་རེད། ང་མ་གཏོགས་མེད་དུས་སྐབས་ལ་དེ་གི་ང་ལ་གནང་བཞག་རྒྱུ་གི་ཨ་ནི་ཤེས་རབ་དངོས་གྲུབ་དེ་ཕན་ཐོགས་མི་འདུག་ལ། ཨ་ནི་ད་ཁྱེད་རང་གིས་དེ་ཤེས་རབ་དངོས་གྲུབ་དེ་ཡར་ལེན་ཤོག་ལ་དགའ་ས་རེད་ཅེས་བྲིས། དེ་དོན་དག་ག་རེ་ལབ་རོགས་ཟེར་ན་འཇིག་རྟེན་ཧྲིལ་པོ་འདིའི་ཐོག་ད་ང་ལས་སྙན་ངག་མཁས་པ་སུ་ཡང་མེད་ཟེར་ཡག་གི་དེ་ལབ་ཡ་དེ་སྙན་ངག་པའི་སྐད་ཆ་བཤད་དུས་སྐབས་ལ་མདུན་ནས་ཕར་ལབ་དགོས་མ་རེད། དམག་ཆེན་གཉིས་པའི་སྐབས་ལ་འཇར་མ་ནི་གིས་ཧྥ་རན་སི་ལ་དམག་རྒྱག་ཐུབ་ཅིང་ཁ་ཐུག་དམག་མ་རྒྱག་ནས་བདེ་འཇགས་ནས་ཚིག་བཀོད་ནས་རྒྱ་ལོ་ནས་ཚིག་རྒྱག་ཐུབ་ཅིང་དེ་འདྲ་ད་ཁོ་ལས་མཁས་ས་ཅིག་མེད་ཟེར་ཡག་གི་སྐད་ཆ་དེ་བྱུང་། ཁོང་རྣམ་པའི་ལྟ་སྟངས་ག་རེ་རེད་ཟེར་ན། སྙན་ངག་ཟེར་མཁན་དེ་ཚད་མཐོ་ལས་ག་ཚད་ཅིག་ཨ་ནི། སྙན་ངག་པ་ཟེར་མཁན་དེ་ཚད་མཐོ་ལས་ག་ཚད་ཡིན་མིན་དེ་སྙན་ངག་དེ་གོ་བ་ལེན་མཁན་མང་ཉུང་ལ་ལྟ་ནས་བྱེད་འོས། དེ་འདྲ་ཡིན་ཙང་ན་ཁོང་རྣམ་པའི་གི་སྲོལ་ལུགས་དེ། ག་རེ་ཟེར་དགོས་རེད། དམིགས་ཡུལ་འདྲ་པོ་དེ་ག་རེ་རེད་ཟེར་ན་རྩོམ་པ་པོ་དེ་ཤེས་རབ་རྩལ་ག་ཚད་ཡོད་ན་རྩོམ་རིག་དེ་ག་ཚད་ཅིག་གི་སྤུས་དག་པོ་དང་། ཨ་ནི་རྩོམ་པ་པོ་དེ་ཤེས་རབ་རྩལ་ག་ཚད་ཡོད་ན་ད་དེ་ཕུལ་དུ་བྱུང་བ་དང་རྨད་དུ་བྱུང་བ་དང་གལ་ཆེན་པོ་བརྩིས། དེའི་གི་རྒྱབ་ལོགས་ལ་རྩོམ་རིག་དེ་སྤྱི་ཚོགས་ལ་ཕན་ཐོགས་ག་ཚད་ཡོང་ཐུབ། སྤྱི་ཚོགས་ལ་ནུས་པ་ག་ཚད་བསྟན་ཐུབ། མིའི་བསམ་བློའི་ནུས་པ་ལ་ཁ་ཕྱོགས་ག་ཚད་བསྒྱུར་ཐུབ། དེ་འདྲའི་ཐོག་ལ་ཁོང་རྣམ་པས་གི་དགོངས་པ་བཞེས་ཡོད་པ་རེད། དེ་ལྟ་སྟངས་གཅིག་དེ་ལྟ་སྟངས་དེ་ཡང་རྩོམ་པ་པོ་མཁས་པ་ཅིག་གི་ལྟ་སྟངས་ཡིན་ཙང་ན་ང་ཚོས་དེ་ལ་རིན་ཐང་ཡོད་མ་རེད། དོན་ཚན་ཡོད་མ་རེད། དོན་དག་ཡོད་མ་རེད་ལབ་ན་ལབ་རུང་གི་མ་རེད། ཁོ་རང་ཚོ་ཡང་དེ་ལྟ་སྟངས་གཅིག་རེད། ད་ལྟ་སྟངས་གཉིས་པ་ཞུ་གི་ཡོད། ལྟ་སྟངས་གཉིས་པ་དེ་ཡང་སྒྲུང་དང་འབྲེལ་ནས་དཔེ་མཚོན་ཅིག་ཞུས་ཡོད། རྒྱ་ནག་ཐང་རྒྱལ་རབས་སྐབས་དུ་བ་ཡིན་ཟེར་ཡང་རྒྱ་ནག་གི་རྩོམ་པ་པོ་ཅིག་ལ་དཔག་ས་ཅིག་ཐོབ། ཁོང་གིས་རྩོམ་བྲིས་དུས་སྐབས་ལ་ག་འདྲ་ཅིག་བྲིས་གི་ཡོད་ལ་རེད། ཤོ་ལོ་ཀ་གཅིག་བྲིས་དེ་ཁོ་རང་ཚོ་ཁང་པའི་གི་སྒོ་ར་གཅིག་པ། སྒོ་ར་གཅིག་པ་ཟེར་ན་ཕྱི་ལོགས་ནས་ར་བ་ཆེན་པོ་གཅིག་བྱས་ལྷ་ས་བསྡད་མྱོང་མཁན་ཡིན་ན་ཧ་གོ་གི་རེད། དེ་ནང་ལོགས་ལ་ཁང་མིག་མང་པོ། སྒོ་ར་གཅིག་གི་ནང་ལ་རྨང་གཅིག་ཁོ་ཁྲི་ཆུང་ཆུང་གི་རྩོམ་དེ་རྨང་དེ་ལ་ཀློག་གཅིག་ཡོད། རྨང་དེ་གི་ཀློག་ཤེས། དོན་དག་འགྲེལ་བཤད་ཡག་པོ་རྒྱག་ཤེས་ན་ད་ཁོས་རྩོམ་དེ་མང་པོ་བྲིས་རྗེས་ག་ས་ག་ལ་ཁྱབ་སྤེལ་བྱེད་དགོས། རྨང་དེ་གིས་ངས་ཀློག་ཤེས་གི་མི་འདུག་ཟེར། ཡང་ན་ཀློག་ན་ངས་གོ་བ་ལེན་གི་མི་འདུག་ཟེར་ཏེ་ཁོས་རྩོམ་དེ་ག་རེ་བྱེད་ཁ་ཐུག་མེ་སྲེག་གཏོང་ཤོག་ཁོས་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན། ངས་རྩོམ་བྲིས་ཡ་དེ་ངའི་ཆེད་དུ་བྲིས་པ་མེད། ང་མཁས་པའི་ཉམས་སྟོན་ཡ་གི་ཆེད་དུ་བྲིས་པ་མེད། ངའི་སྒྱུ་རྩལ་གྱི་ཚད་གཞི་ང་རང་ལྟ་བའི་ཆེད་དུ་བྲིས་པ་མེད། ངས་རྩོམ་བྲིས་ཡ་དེ་རྒྱ་ཆེའི་མང་ཚོགས་ལ་དགའ་བསུ་ཐོབ་ཡ་དང་། རྒྱ་ཆེའི་མང་ཚོགས་ཀྱི་བསམ་བློ་ལ་ཡང་ཕན་ཐོགས་ཡོང་ཡ་ཆེད་དུ་བྲིས་ཀྱི་ཡོད། རྒྱ་ཆེའི་མང་ཚོགས་ཀྱི་བསམ་བློ་ལ་ཕན་ཐོགས་ཡོང་ཡ་དང་། རྒྱ་ཆེའི་མང་ཚོགས་ཐུགས་མཉེས་པོ་ཆགས་བསྡད་ཡ་དང་། དགའ་པོ་བྱུང་ཡ་དང་སྐྱོ་པོ་བྱུང་ཡ་ཅིག་བཟོ་དགོས་ཀྱི་ཡོད་ན། གོམ་པ་དང་པོ་དེ་རྒྱ་ཆེའི་མང་ཚོགས་ཀྱི་མ་མཐའ་ལ་ཀློག་ཤེས་དགོས་ཀྱི་རེད། གཉིས་པ་དེའི་དོན་དག་དེ་གོ་བ་ལེན་དགོས་ཀྱི་རེད། བྱས་ཙང་། ཨ་ནི། གྲོང་པ་རྨང་དེས་ཀློག་ཤེས་གོ་བ་འགྲེལ་བཤད་རྒྱག་ཤེས་ན་རྒྱ་ཆེའི་མང་ཚོགས་ཕལ་པོ་ཆེ་ཅིག་གིས་དེ་གི་དོན་དག་གོ་བ་ལེན་གྱི་རེད། འགྲེལ་བཤད་རྒྱག་ཐུབ་རེད། དེ་ནི་ངའི་རྩོམ་རིག་འདི་ལ་ཕན་ཐོགས་ཡོད་པའི་གི་ངོས་འཛིན་བཟོ་ཆོག་གི་རེད། གལ་སྲིད་རྨང་དེས་ཀློག་མ་ཤེས་ན་རྒྱ་ཆེའི་མང་ཚོགས་ཀློག་མི་ཤེས་མཁན་མང་པོ་ཞིག་དང་གོ་བ་མ་གོ་གོ་བ་ལེན་མི་ཐུབ་མཁན་མང་པོ་ཡིན་ན་ངའི་རྩོམ་རིག་འདི་ཕན་ཐོགས་མ་བྱུང་ལེ་རེད་ཟེར་གཏོང་། མི་དེ་བྱས་པ་དེ་གི་བསམ་བློ་ག་རེ་གཏོང་དགོས་རེད་ཟེར་ན། རྩོམ་རིག་ཟེར་ཡ་དེ་རྩོམ་པ་པོ་རང་ཉིད་ཀྱི་ཆེད་དུ་མ་ཡིན་པ། རྩོམ་རིག་ཟེར་ཡ་དེ་ཨ་ནི་ཀློག་པ་པོའི་ཆེད་དུ་ཡིན་པ། ཀློག་པ་པོའི་ཆེད་དུ་ཡིན་པ་དེ་དང་པོ་དེ་ཀློག་པ་པོ་གི་རྩོམ་རིག་དེ་ལ་བརྟེན་ནས་ཡ་མཚན་ཤེས་ཐུབ་ཡ། ཨ་ནི་སྤྲོ་སྣང་འཕེལ་ཐུབ་ཡ། སྐྱོ་སྣང་འཕེལ་ཐུབ་ཡ། མདོར་ན་བསམ་བློའི་ཁ་ཕྱོགས་ལ་འགུལ་སྐྱོད་གཏོང་ཐུབ་ཡ་ཅིག་དང་བསམ་བློའི་ཁ་ཕྱོགས་ལ་འགྱུར་བ་གཏོང་ཐུབ་ཡ་ཅིག་དགོས་པ་དེ་ངོས་འཛིན་བྱེད་དགོས། བྱས་ན་ང་ཚོས་དེ་གའི་གཉིས་ཀ་དེ་སྔོན་ཆད་ཀྱི་རྒྱ་གར་ཡིན་ན་འདྲ། རྒྱ་ནག་ཡིན་ན་འདྲ། ཨུ་རུ་སུ་ཡིན་ན་འདྲ། དེ་ཚོ་གང་ག་ལོ་རྒྱུས་ཀྱི་ཐོག་ནས་བཤད། རྩོམ་རིག་གི་ལོ་རྒྱུས་ཐོག་ནས་བཤད་ན་མཁས་པ་ཚད་འཛིན་བྱེད་ས་གི་དང་གདེང་འཇོག་བྱེད་ས་གི་རྩོམ་པ་པོ་རེད། ང་ཚོས་དེ་ཚོ་གང་ག་ལ་གདེང་འཇོག་བྱེད་དགོས་ཀྱི་རེད། རིན་ཐང་སྤྲད་དགོས་ཀྱི་རེད། ཡིན་ན་ཡང་ད་ལྟའི་ང་ཚོའི་དུས་རབས་འདི་འདྲས་ཅིག་དང་། མི་རབས་འདི་འདྲས་ཅིག་དང་། སྤྱི་ཚོགས་འདི་འདྲས་ཅིག་ལྷག་པར་དུ་ང་ཚོའི་མི་རིགས་འདི་འདྲས། ཆབ་སྲིད་ཉོ་དགོས་སུས་ས། རྒྱལ་ཁབ་ཉོ་དགོས་སུས་ས། མི་རིགས་ཉོ་དགོས་སུས་ས། རིག་གནས་ཉོ་དགོས་སུས་ས། ཆབ་སྲིད་ཉོ་དགོས་འདི་དཔལ་འབྱོར་ཉོ་དགོས་སུས་ས། མི་རིགས་གཅིག་གིས་ད་རྩོམ་རིག་དེ་གཉིས་ཀྱི་ནང་ལ་གལ་སྲིད་གདམ་ཁ་ན་ཚ་བསྐོ་ཡ་ཡོད་ན་ག་རེ་གདམ་ཁ་བསྐོ་ན་དགའ་ས་རེད། དེ་གནད་དོན་དེ་ང་ཚོ་མཐའ་མའི་ཐག་གཅོད་ལྷག་ས་དེ་དེ་རེད། ང་རང་གི་མི་ཚེ་བརྒྱུད་རིམ་གྱི་ནང་ལོགས་ནས་ཕལ་ཆེར་ད་འདི་རྒྱ་གི་དཔེ་ལ་མ་སོན་ན་三分之一 སུམ་ཆ་གཅིག་སུམ་ཆ་三分之二 སུམ་ཆ་གཉིས་ཀྱི་དགེ་རྒན་བྱས་ནས་རྫོགས་སོང་། དེ་ཡང་རྩོམ་རིག་དགེ་རྒན་བྱས་ནས་རྫོགས་སོང་། ཤེས་ན་མ་ཤེས་ན་མཇལ་ན་མ་མཇལ་ན་མི་ཚེ་གཅིག་ལ་རྩོམ་ར་བྲི་ཁ་བྱས། རྩོམ་ར་བྲི་ཁ་བྱས། རྩོམ་ར་བཀླག་ཁ་བྱས། རྩོམ་ར་བཀླག་ཁ་བྱས། སོ་སོའི་གཏོང་ཡག་གི་ཇ་བཟོ་མི་ཤེས་མཁན། སོ་སོའི་གི་ཟ་ཡག་གི་ཁ་ལག་བཟོ་མི་ཤེས་མཁན་གྱི་རྩོམ་བྲིས་ཡོད་དུས་སྐབས་ལ་ཤེས་ས་རེད། མིག་ཕྱེ་ནས་མི་མཐོང་ས་རྩོམ་འབྲི་བསྡད་མཁན་དང་། དེ་ནི་འཛམ་གླིང་ཁ་ན་གང་ག་བཤད་བྱས་ཏེ་བྲིས་བྱས་ནས་བཞག་ན་མི་གང་ག་ཧ་ལས་དགོས་ཨེ་ཐག་ཐག་དེ་ནས་བཤད་གི་ན་ངས་བཤད་ཐུབ་རེད། དེ་ནས་སོ་སོའི་ཁ་ལག་ཟ་ཡ་དེ་ས་ངས་བཟོ་ཤེས་ཡོད་མ་རེད། བྱས་ཙང་ངས་ཁྲིད་བསྡད་མཁན་བྱས་ན་ང་གད་མོ་ཤོར་གི་རེད། ད་གད་གི་ད་བཤད་གི་ཡིན་ན་འདི་ཤོར་ཚེ་ལས་ཚ་དེ་ཁ་ལག་བཟོ་མི་ཤེས་ཁྱེད་རང་དྲན་གི་རེད། བྱས་ཙང་ད་མི་ཚེ་གཅིག་ལ་དེ་ནས་རྩོམ་ར་གཅིག་ལྟ་ཁ་བྱས། བཤད་ཁ་བྱས། བྲི་ཁ་བྱས། ཨ་ནི་རྩོམ་རིག་གི་ལོ་རྒྱུས་ཐོག་ལ་ཡིན་ན་རེད། རྩོམ་རིག་གི་གཞུང་ལུགས་ཐོག་ལ་ཡིན་ན་རེད། བརྡ་སྤྲོད་ཐོག་ལ་ཡིན་ན་རེད། དེ་བོད་རང་གི་བརྡ་སྤྲོད་ཐོག་ལ་ཡིན་ན་རེད། རྒྱ་གར་གྱི་རྩོམ་རིག་བརྡ་སྤྲོད་གཞུང་ལུགས། འཛམ་གླིང་སྤྱི་པའི་བརྡ་སྤྲོད་གཞུང་ལུགས་ཡིན་ན་རེད། འཛམ་གླིང་སྤྱི་པའི་གི་བརྡ་སྤྲོད་ལོ་ག་རེ་ཡིན་ན་ད་མི་ཚེ་གཅིག་ལ་དེ་འདྲའི་བལྟས་བསྡད་པའི་གི་སོ་སོའི་ཉམས་མྱོང་དེ་བསྒྱུར་བཅུག་ཤུགས་ཀྱིས་བྱས་ན། ང་རང་ཕྲུ་གུ་ཆུང་ཆུང་གི་སྐབས་ལ་ཡིན་ན་རྡོ་བིས་དགེ་བཤེས་ཤེས་རབ་རྒྱལ་མཚན་ལྟ་བུ་མཁས་པ་ཆེན་པོ་ཤེས་བྱ་རིག་གནས་ལྔ་ལ་ཕྱོགས་གཏོགས་མེད་མཁན། ད་འདིར་ཅི་ཞིག་བརྩམས་ཅི་ཞིག་བྲིས་ཡ་ལ་དགའ་ས་ལ་ལ་ཡ་བ་ས་ལ་ལ་ཡ་དེ་ཁོང་རྣམ་པའི་བཀའ་རེད། ཡང་ཁོང་རྣམ་པའི་རྩོམ་རིག་དེ་ཚོ་ལ་ག་རེ་ཟེར་གྲགས་པ་བྱས། དེ་རེད། དེ་མཁས་གྲུབ་དགེ་ལེགས་དཔལ་བཟང་དང་ཞུང་ཞུ་ཆེན་པོ་གྲགས་པ་ནང་བཞིན་རྩོམ་རིག་གྲགས་པ་བྲིས་མཁན་དེ་རེད། དེའི་བག་ཆགས་དེ་རྩོམ་རིག་ཟེར་མཁན་དེ་གྲགས་པ་བྲི་དགོས་ཡ་གི་ཚོར་བ་འདྲ་ཅིག་ལས་ཁོང་གི་བྲིས་རྒྱུ་གི་རྩོམ་རིག་དེ་དགའ་ས་ཐོབ་པ་དེ་དེ་དང་མཉམ་དུ་དེ་ནས་ཡ་མཁས་གྲུབ་དགེ་ལེགས་དཔལ་བཟང་གི་རྩོམ་དེ་ཟེར་བ་ལ་དོ་སྣང་ཆེན་པོ་ཞེ་དྲག་ལས། རྗེ་རིན་པོ་ཆེ་རྩོམ་དེ་ཟེར་བ་དེ་ངེས་ཟིག་དོ་སྣང་ཆེན་པོ་མི་ལས་ཀྱི་དེ་འདྲས་ཀྱི་ཚོར་བ་སླེབས་ཡོད། དེ་ལ་ཡང་མི་གིས་ཤུགས་རྐྱེན་སྤྲད་ཡ་ལ་དཔེ་མ་སྲིད་རག་ལས། ཕྱི་ལོ་1995ལོའི་ཕྱི་ཟླ་3པའི་གི་ཏ་རིག་16་17། 15་16་17ཟེར་ལ་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གིས་གོ་སྒྲིག་བྱས་ནས་རྒྱལ་སྤྱིའི་བོད་རིག་པའི་རྩོམ་པ་པོའི་ཚོགས་ཆེན་ཐེངས་དང་པོ་དེ་ཚུགས། དེའི་སྐབས་ལ་སྤྲིན་ཐོག་ར་ར་རིན་པོ་ཆེ་གིས་རྗེ་ཙོང་ཁ་པ་ཆེན་པོའི་རྩོམ་རིག་གི་ཁྱད་ཆོས་ཁ་ཤས་ཤིག་སྒྲུང་ནས་བཤད་ཡོང་དུས་སྐབས་གོ་སླ་བོ་ཡིན་པ་དང་ལས་སླ་བོ་ཡིན་པ་ཚིག་སྙན་ཆ་ཡོད་པའི་ཁྱད་ཆོས་དེ་ཚོ་གཅིག་སྒྲུང་ཡོང་དུས་སྐབས་ལ་འདི་ལ་མངོན་གསལ་དམིགས་ནས་ཀྱི་ཁྱད་ཆོས་ཆེན་པོ་ཟིག་རེད་འདུག་ད་དེའི་རྗེས་ལ་རྗེ་རིན་པོ་ཆེ་རྩོམ་དེ་ཚོ་ཀློག་དུས་སྐབས་ལ་ཡང་དམིགས་བསལ་གྱི་བྲོ་བ་ཆེ་བ་རེད། མི་གི་བསམ་བློའི་ཁ་ཕྱོགས་ཀྱི་སྟོང་ཁྱད་པར་ཟིག་རེད། ད་དེ་ཚོ་སོ་སོ་ངོས་ནས་སྤྱི་ཚོགས་ཀྱི་འགན་འཁྲི་དེ་གས་ཟིག་མེད་པ། རིག་གནས་ཀྱི་འགན་འཁྲི་དེ་གས་ཟིག་མེད་པ། ཨ་ནི་གཞན་དག་འགན་འཁྲི་གང་ཡང་མེད་པ་སོ་སོའི་སྣང་བ་ཤེས་ཤེས་བྱས་ནས་སྙན་ངག་བྲིས་བསྡད་པའི་སྐབས་ཀྱི་བརྒྱུད་རིམ་ཞིག་རེད། ད་དེ་ནས་དངོས་སུ་སྙན་ངག་གི་དགེ་རྒན་བཟོ་སློབ་ཁྲིད་བཟོ་ཡོང་དུས་སྐབས་ལ་གཞི་ནས་བསམ་བློ་གསར་པ་འཁོར་ཡ་ཅིག་ག་རེ་འཁོར་རེད་ཟེར་དུས་སྐབས་ལ། གྲགས་པ་བྲིས་བསྡད་ན་ཕྲུ་གུ་དེ་ཚོ་གི་དགའ་བསུ་ཐོབ་གི་མི་འདུག་ཁོང་ཚོ་གི་གོ་བ་ལེན་གི་མི་འདུག་ཤེས་གི་མི་འདུག་མ་ཤེས་དུས་སྐབས་ལ་དེ་ནས་ཕན་ཐོགས་ག་གེ་མེད་ངེས་ཚོད། ད་ཁོང་ཚོ་ཤེས་ཡ་ཅིག་བཟོ་དགོས་ན་ཡི་མར་བབ་དགོས། མར་བབ་ལུགས་བབ་སྟངས་དེ་ཡང་ཆ་ཤས་མང་པོ་ཅིག་གི་ཐོག་ནས་བབ། དང་པོ་རྒྱལ་སྤྱི་གི་ཐོག་ནས་བཤད་ན་གནའ་སྔ་མོའི་བཤད་བསྡད་ཡ་གི་མཁས་ཚུལ་བཟུང་སོང་ཟེར་མཁན་དང་ལྟ་གྲུབ་བཤད་སོང་ཟེར་མཁན་དང་འཆད་རྩོད་རྩོམ་སོང་ཟེར་མཁན་གྱི་བཟོ་འདྲ་བོ་གི་གསུང་རབ་དགོངས་འགྲེལ་གྱི་དོན་དག་བཟོ་འདྲ་བོ་དང་དེ་ནས་གནའ་སྔ་མོའི་གི་བརྟག་དཔྱད་གནས་ཚུལ་ཕྲ་བ་དེ་ཚོ་ཕར་བཞག་ཅིང་ལྟ་ན་ཕ་མིག་གི་ཁྲ་ལམ་མེ་མཐོང་ཐུབ་ས་དང་ཉན་ན་ཨ་མཆོག་གི་ཁྲ་ལམ་མེ་གོ་ཐུབ་ས་གི་གནད་དོན་དེ་ཚོ་རྒྱལ་སྤྱི་ཚིག་བཞག་ནས་བྲིས་དགོས་ཡ་དང་། ཚིག་བཞག་དཔེ་རྒྱན་བཞག་པ་དེ་གནའ་བོའི་མཁས་པ་དེ་ཚོ་གི་རིག་བྱེད་ཀྱི་གཏམ་རྒྱུད། མི་ཚིག་རེ་རེ་གི་རྒྱབ་ལོགས་ལ་རིག་བྱེད་ཀྱི་གཏམ་རྒྱུད་ཆུ་ཚོད་གཉིས་ཟེར་རེ་གསུམ་ཟེར་རེ་བཤད་དགོས། དེ་འདྲའི་མ་བཤད་ན་མི་ཚིག་དེ་གི་གོ་བ་དེ་གསལ་པོ་ཆགས་མི་ཐུབ་པ་དེ་གའི་དེ་ཚོ་ད་བེད་སྤྱོད་བཏང་བསྡད་ན་དེ་རིང་དེ་ལ་ང་ཚོ་དུས་ཚོད་ཁོ་རང་གི་ལྗིད་ཉག་གི་མི་འདུག་ཁེལ་གི་མི་འདུག་སྐད་དེ་ཚིག་དངོས་ཡག་གི་ཆེད་དུ་རང་བཞིན་ལ་ག་རེ་ཟེར་བློ་སྦྱོང་བྱས། ཨ་ནི་རང་བཞིན་གྱི་མཛེས་པ་དེ་ཕར་འབུར་དུ་བཏོན་ཡ་བྱས། མ་གཏོགས་མཛེས་བྱེད་ཀྱི་རྒྱན་ཆ་སྤྲས་ཡ་དེ་ཚོ་གང་ག་ལ་ཁོ་མཛེས་བྱེད་ཀྱི་རྒྱན་ཆ་མ་གཏོགས་རིན་ཐང་ཆེན་པོ་དེ་ཙམ་མེད་པ་བྱས་ནས་ཕར་ཉུང་རུ་བཏང་མི་འདུག་ང་ཚོའི་བོད་འདྲ་བྱས་ནས་དེ་གི་སྲོལ་ལོ་དང་མང་ཁ་ནས་དར་དུས་ཡིན་ན་གཟུགས་པོ་ལ་ཁྲུས་བྱས། ཁྲུས་མགོ་ལ་ཚ་རུ་བྱས། ཚ་རུ་མགོ་ལ་ཐེར་མ་རྒྱག་ཐེར་མ་མགོ་ལ་ཞྭ་ཐེར་རྒྱག་དེའི་མགོ་ལ་གཟིག་པགས་རྒྱག་སྟག་པགས་རྒྱག་དོག་པགས་རྒྱག་དེ་འདྲས་བྱས་ནས། དེ་ནས་སྐེ་ལ་རྡོ་འདྲ་མི་འདྲ་དེ་ཚོ་བཏགས། ཀི་ལོ་10-15དེ་འདྲ་བཏགས། མགོ་ལ་རྩེ་དེ་ཚོ་བཏགས། དེ་ནས་ཕར་ཕྱིན་ཁོག་གི་དེ་ག་ལ་འདྲེ་བྱས། ད་ང་ལ་དུག་ལོག་འདི་འདྲ་ཟིག་གས་རེད་ཟེར་དེ་མ་གཏོགས་ཁོ་ར་སྒྱུ་རྩལ་དང་རྣམ་འགྱུར་དེ་གཞན་དག་སྤེལ་ག་ག་གེ་མེད་ངེས་ཟེར། དེ་རྒྱན་ཆ་དེ་དེ་རིང་ཁ་སང་རྒྱན་ཆ་རེད་མི་འདུག་ཁུར་པོ་རེད། ད་དེ་ཚོ་དེ་རིང་ཁ་སང་ན་ཟེར་ཡག་ཤོས་དེ་འབོ་རེ་གཅིག་ནང་མར་བླུགས་བྱས་དེ། སྒལ་པ་ལ་ཀི་དེའི་རྒྱབ་ལོགས་ནས་གཟི་ལ་གོན་དེ་ཟེར་ཡིན། སྲང་མ་ལ་གོན་དེ་ཡིན། གསེར་ལ་གོན་དེ་ཡིན། ཨ་ནི་ངས་དུག་ལོག་བྱེད་ཡ་གང་ག་གོང་ཚད་འདི་ཡིན་ཟེར་དེ་སྒལ་པ་ཁ་ནས་འདུག་སེ་འགྲོ་བྱ་ན་ནི་ཧ་གོ་འགྲོ་ཡ་གི་ཟེར་དེ་རེད། བྱས་ཙང་ང་ཚོ་གི་སྙན་ངག་དང་གཟུགས་པོའི་རྒྱན་ཆ་གཉིས་གཅིག་པ་རེད། ད་དཔེ་རྒྱན་དང་གཟུགས་རྒྱན་དེ་དེ་འདྲའི་མང་པོ་སྐད་འགྲོ་བསྡད་ཡ་དེ་ད་བྱས་ཙང་སྐེ་ལ་རྡོ་མང་པོ་བཏགས་ཡ་དང་མགོ་ལ་སྐེ་ལ་ལྕགས་མང་པོ་བཏགས་ཡ་དང་མགོ་ལ་རྡོ་མང་པོ་བཏགས་ཡ་ཚེ་ཚད་འདྲ་ཆེ་རེད། བྱས་ཙང་འདི་གི་སྙན་ངག་གི་ཚིག་རྒྱན་དེ་ཚོ་དེ་འདྲའི་མང་པོ་རྒྱག་ཡག་གི་དུས་ཚོད་དེ་རེད་མི་འདུག་དངོས་རྒྱན་མང་པོ་བྲི་ཡག་གི་དུས་ཚོད་དེ་རེད་མི་འདུག་དེ་ནས་དངོས་རྒྱན་དང་དེ་ཚོ་ལ་ཕར་དེ་རིག་བྱེད་ཀྱི་གཏམ་རྒྱུད་དེ་ཚོ་བྲི་ཡག་གི་དུས་ཚོད་དེ་རེད་མི་འདུག་བཤད་ཐེངས་གཅིག་གི་ཕར་ཕྱོགས་དེ་གི་གོ་བ་ལེན་ཐུབ། གོ་བ་ལེན་པ་དེ་གི་གོ་བ་ལེན་སྙིང་བྲོ་བོ་གཅིག་གི་ལེན་ཐུབ། གོ་བ་ལེན་སྙིང་བྲོ་བོ་ཐོག་ནས་ལེན་པ་དེ་གི་ག་དུས་ཡིན་ན་མི་བརྗེད་པའི་སེམས་བག་ཆགས་བརྟན་པོ་བཞག་ཐུབ་ཡག་གི་སྒྱུ་རྩལ་དེ་ང་ཚོས་བེད་སྤྱོད་གཏོང་དགོས། དེ་ང་ཚོས་མང་ཚིག་གཏོང་གི་མཛད་ན་དེ་ལ་ཡན་ལག་བརྒྱད་པའི་གི་རྩོམ་ཚིག་དེ་ཕར་བཞག་དགོས་ཀྱི་འདུག་ཟེར། དེ་ངས་ང་ཚོའི་རྩོམ་དེ་ཚོ་ད་ཡན་ལག་བརྒྱད་པའི་རྩོམ་ཚིག་གི་རྣམ་པ་ལ་དེ་ཡིན་ཟེར། དེ་ཕར་བཞག་ནས་བྱས་ཙང་རྩོམ་རིག་གསར་པ་འདི་ལས་ཅི་ལས་ལག་པ་འཆང་དགོས་ཀྱི་འདུག་བསམ་པ་དྲན་གྱི། བྱས་ཙང་དེ་ང་རང་གི་མི་ཚེ་གི་རྩོམ་རིག་གི་ད་ག་རེ་ཟེར་དགོས་རེད། ཉུང་ཉུང་འདྲ་བོ་དེ་དེ་སོགས། དེ་ནས་རྣམ་པ་སོགས་ཀྱི་ནོར་གྱི་སྤྱི་ཚོགས་ལ་ཕན་པའི་གི་རྩོམ་བྲིས་མཁན་ཡིན་ན་འདྲ། ཨ་ནི་སྤྱི་ཚོགས་ཀྱི་དཔྱད་བརྗོད་ཀྱི་རྩོམ་བྲིས་མཁན་ཡིན་ན་འདྲ། ཨ་ནི་སྤྱི་ཚོགས་ཟུར་ཟ་གི་རྩོམ་བྲིས་མཁན་ཡིན་ན་འདྲ། སྤྱི་ཚོགས་ལེགས་བཅོས་ཀྱི་རྩོམ་བྲིས་མཁན་ཡིན་ན་འདྲ། རྩོམ་བྲིས་མཁན་ག་འདྲ་ཟིག་ཡིན་ན་བསམ་བློ་དང་པོ་དེ་ངས་བྲིས་པ་དེ་མ་མཐའ་ལ་རྒྱ་ཆེ་མང་ཚོགས་ཀློག་ཤེས་པ་ཟིག་བྲི་དགོས་ཀྱི་རེད་བསམ་པ་དེ་གི་བསམ་བློ་དེ་རྨང་གཞི་བཞག་དགོས། བློ་ཤེས་པ་ཙམ་གྱིས་ཕན་གི་མ་རེད། བློ་ཤེས་པ་ཞིག་དང་སྙན་ངག་མི་ཤེས་མཁན་དེ་ཚོས་བྲིས་ནས་འབྲི་ཐུབ་གི་རེད། ཨ་ནི་བློ་ཤེས་པ་གཅིག་པོ་གི་རྒྱབ་ལོགས་ལ་གོ་བ་ལེན་དུས་སྐབས་ལ་གོ་བ་ལེན་སྟངས་ཀྱི་རྣམ་པ་དེ་མ་འདྲ་བ་ཅིག་རྣམ་པ་མ་འདྲ་བ་ཟེར་དུས་དཔེ་བཞག་ནས་བཤད་ན་ང་ཚོ་གི་ཚོང་ཁང་ཐབ་ཆག་ཅིག་གི་ནང་ལོགས་ནས་ཤེལ་སྒོ་ཟིག་ཉོ། ཀམ་པ་ནི་ཆེན་པོ་གི་བཟོ་འཇོག་ཤེལ་སྒོ་ཟིག་ཉོ། ཀམ་པ་ནི་འབྲིང་འབྲིང་བཟོ་འཇོག་ཤེལ་སྒོ་སོགས་བཞག་ནས་བཞག་སོ་སོའི་ངོ་གདོང་ཕ་གི་སེམས་ཁའི་ནང་ཆགས་ཀྱི་རེད། དེ་ནས་ཀམ་པ་ནི་ཡག་དེ་ནང་ལ་ངོ་གདོང་བཟོ་ལྟ་ཡག་ཟིག་ཤོར་གི་རེད། འབྲིང་འབྲིང་དེ་ནང་ངོ་གདོང་འདྲེས་ཟིག་དེ་ཙང་སྙན་ངག་གི་སྒྱུ་རྩལ་ཚད་མཐོན་པོ་ཟིག་སླེབས་བྱུང་ན་དོན་དག་བཤད་སྐྱིད་པ་ཡིན་ན་བཤད་སྟངས་དེ་ཀམ་པ་ནི་ཡག་ནང་ནས་ཉོ་འཇོག་གི་ཤེལ་སྒོ་ནང་བཞིན་གྱི་རྒྱལ་སྤྱི་དེ་ཕ་གི་ཤ་ཐུག་དེ་དམིགས་བསལ་གྱི་ལྟ་སྙིང་བྲོ་བོ་ཟིག་ཆགས་གི་རེད། ཉན་སྙིང་བྲོ་བོ་ཟིག་ཆགས་གི་རེད། དེ་ལ་བརྟེན་ནས་ཁོ་གོ་བ་ཙམ་དུ་མ་ཟད་པ་དེ་གི་དོན་དག་དེ་བསམ་བློའི་ནང་བག་ཆགས་གཏིང་ཟབ་པོ་བཞག་གི་རེད། ང་ཚོས་ངག་གི་སྒྱུ་རྩལ་ཡོང་གི་ཅིག་སྐད་ཆ་ཅིག་བཤད་ཡོང་དུས་སྐད་ཆ་དེ་ཆག་ཚ་ཐག་ཆོད་ནས་དེ་གི་དོན་དག་དེ་སེམས་པའི་ནང་ལོགས་ལ་བག་ཆགས་གཏིང་ཟབ་པོ་ལོ་50་15་20་འདྲ་ན་ཏག་ཏག་ཉར་ནས་བསྡད་བསྡད་ཟིག་ཆགས་གི་རེད། དེ་འདྲའི་གི་ཆགས་ཡག་གི་སྒྱུ་རྩལ་གི་དཔེ་ད་དགོངས་དག་ངས་ཁྱོད་ཚོ་དེ་ཚོ་ང་ལ་དེ་དུས་ཚོད་གཏོང་རྩིས་བྱེད་མ་གཏོགས་ཅི་བཤད་ཚར་ད་དེ་ནས་ང་ཚོ་མི་གི་ཆ་རོགས་ད་གི་ངས་གི་སྒྱུ་རྩལ་གི་དཔེ་ཚོ་བཤད། དཔེ་ལ་ཆ་བཞག་ན་ངས་ད་ལྟ་སྔས་མ་བྲིས་ཚར་འཇུག་དེ་ནི་གསར་པ་མེད། སྤུ་གུ་གཅིག་འཛིན་གྲྭ་ནས་གཉིད་ཁུག་བསྡད་པ་ཆ་བཞག་ཁོ་མགོ་ལ་ལྗིད་པོ་གཅིག་གཞུས་བྱས་ནས་ལ་པ། ཁྱོད་ག་རེ་བྱེད་ས་སླེབས་ཡིན་འདི། འདི་ཉལ་ཁང་མ་རེད་ད། ཁྱོད་འདི་ག་རེ་བྱེད་ས་སླེབས་ཡིན་ཟེར་བཀའ་བཀྱོན་བཏང་། འདི་སྤུ་གུ་དེ་སེམས་པ་མ་སྐྱིད་མཁན་ཆགས། ཨ་ནི་དེ་གི་རྒྱབ་ལོགས་ལ་དམིགས་བསལ་གྱི་ཚོར་བ་ཆེན་པོ་ཞིག་སླེབས་ཡ་ག་གེ་མེད་ལ། དེ་ཉིན་ཀ་སྤུ་གུ་ཡར་དཀྲོག་ཐུབ། རྣམ་པ་ཀུན་ཏུ་སྤུ་གུ་ཡར་དཀྲོག་ཐུབ་ཡ་གི་ལྗིད་པོ་དེ་ཁོའི་མགོ་ལ་གཞུས་ཐུབ་ཡོད་མ་རེད། ལྗིད་པོ་དེ་གི་ནུས་པ་དེ་ག་ཚད་ཐེབས་གི་རེད། ཁྲག་དེ་ཡ་གི་ནུས་པ་ཞིག་ཐེབས་སྲིད་མ་གཏོགས་སྤུ་གུ་དེ་རྣམ་པ་ཀུན་ཏུ་གཉིད་ཡར་སད་ཡ་དང་དཀྲོག་ཡ་གི་ནུས་པ་དེ་ཐེབས་ཐུབ་ཡོད་མ་རེད། དེ་ལས་ནག་པོ་གི་ཐོག་ལ། འཛིན་ཁང་ཉལ་ཁང་མ་རེད། དཔེ་དེབ་དངུལ་སྒམ་མ་རེད། ཨ་ནི་རྐུབ་བཀྱག་ཉལ་ཁྲི་མ་རེད། ཉལ་ནས་གཉིད་པ་མ་གནང་ཟེར་མཁན་ཟིག་ཡར་བྲིས་བྱས། སྤུ་གུ་ཚོ་ལ་གཞས་བཏང་། གཞས་བཏང་ཅིག་ཁོ་ཡར་གཉིད་སད་སད་བར་དུ་གཞས་བཏང་ཅིག་འོ་དེ་ལ་ད་སྒྱུ་རྩལ་གྱི་སྙན་ངག་ཟེར། ཁོ་ཡར་གཉིད་སད་དེ་དེ་རིང་སྐྱིད་པོ་མ་རེད། མི་ཚེ་གཅིག་ལ་གཉིད་དཀྲོག་གི་རེད་དེ། ང་སྔས་མ་རྒན་གྱི་སྙན་ངག་ཟིག་བྲིས་མྱོང་རེད་བསམ་པ་དེ་མི་ཚེ་གཅིག་ལ་དྲན་གི་རེད་ལ། བར་སྐབས་དེ་སོང་ནས་སྤུ་གུ་གཞན་དག་གང་ག་ལ་ད་སྒྱུ་རྩལ་རང་བཞིན་ཅན་གྱི་སྙན་ངག་གསར་པ་ཅིག་བཀླགས་ཐུབ། དེ་འདྲའི་སྟེང་ནས་སྤུ་གུ་དེ་ཚོ་གནས་ཚུལ་དམིགས་བསལ་བ་ཅིག་དང་ཨ་ནི་ཅིག་བྱུང་བའི་སྐབས་ལ་དེ་དང་འབྲེལ་བའི་གི་སྒྱུ་རྩལ་གྱི་རང་བཞིན་ལྡན་པའི་རྩོམ་རིག་དམིགས་བསལ་བ་ཅིག་བྲིས་ཡག་གི་བསམ་བློ་སླེབས་གི་རེད། བསམ་བློ་དེ་རྩོམ་རིག་སྦྱངས་པའི་སྐབས་བསམ་བློ་དེ་ཡར་ཆེ་རུ་ཆེ་རུ་སླེབས་འོང་ན་ཁོ་སྤྱི་ཚོགས་ནང་ལ་འགན་འཁུར་མཁན་གྱི་ལས་ཀ་བཟོ་མཁན་དུ་སླེབས་པའི་སྐབས་ལ། ད་སྤུ་གུ་གཅིག་གཉིད་ཁུག་པ་དེ་དང་འདྲ་བའི་སྤྱི་ཚོགས་ནང་ལ་སྤྱི་ཚོགས་གཉིད་ཁུག་མཁན་ཡིན་ན་རེད། ཨ་ནི་ཆབ་སྲིད་གཉིད་ཁུག་མཁན་ཡིན་ན་རེད། དེ་འདྲའི་མང་པོ་ཅིག་ཁོ་སྤྱི་ཚོགས་ནང་མཐོང་འོང་དུས་སྐབས་ལ་སྐབས་དེ་དུས་སྔས་མ་སློབ་གྲྭའི་ནང་ལ་དགེ་རྒན་གྱིས་སྤུ་གུ་གཉིད་ཁུག་མཁན་བྲིས་འཇོག་འཇོག་གི་སྙན་ངག་དེ་ཁོས་བེད་སྤྱོད་བཏང་ནས་སྤྱི་ཚོགས་གཉིད་དཀྲོག་ཡ་ཁོས་བཟོ་ཐུབ་ཀྱི་རེད། ཆབ་སྲིད་གཉིད་དཀྲོག་ཡ་བཟོ་ཐུབ་ཀྱི་རེད། དཔལ་འབྱོར་གཉིད་དཀྲོག་ཡ་ཁོས་བཟོ་ཐུབ་ཀྱི་རེད། དེ་བཟོ་དུས་སྐབས་ལ་ད་ག་ཟེ་ཁོ་ལ་དཔྱད་བརྗོད་གཅིག་པོ་མིན། སྒྱུ་རྩལ་རང་བཞིན་གྱི་ཐོག་ནས་དཔྱད་བརྗོད་ཅིག་བཟོ་འདི་མི་གང་ག་གད་མོ་ཤོར་ཡ་ཡོད་མཁན། སྤྲོ་སྣང་ཤོར་ཡ་ཡོད་མཁན་ཅིག་གི་ཐོག་ནས་མི་བསམ་བློའི་ཁ་ཕྱོགས་བསྒྱུར་ཐུབ་མཁན། དེ་འདྲའི་རྒྱལ་ཡ་ལ་རིག་བྱེད་ཀྱི་གཏམ་རྒྱུད་འབྲི་བའི་སྔས་རྗེས་རིང་པོ་དེ་འདྲའི་མི་དགོས་པ། འདི་ང་ཚོ་བོད་པའི་གི་རྒྱན་ཆ་སྐྱེ་བ་ནི་གཅིག་ལྕགས་དང་རྡོ་མང་པོ་གཏོར་བ་ནང་བཞིན་དཔེ་རྒྱན་དང་གཟུགས་རྒྱན་དང་དོན་རྒྱན་སྐྱེས་པའི་རྒྱན་དེ་འདྲའི་མང་པོ་མི་དགོས་པའི་གི་ཐོག་ནས་ངོ་སྤྲོད་བཟོ་ཐུབ་ཡོད་ནི་ཚོ། འཛོམས་འདིར་ཕེབས་པའི་རྒན་བེ་རི་ལགས་རེད། ད་ནང་བཞིན་གྱི་ད་སོ་སོ་གི་སྐད་ཡིག་དང་རྩོམ་རིག་ལ་སྤྲོ་བ་ཡོད་མཁན་གྱི་རྣམ་པ་ཚང་མ་ལ་ཕྱི་དྲོ་བདེ་ལེགས་ཞུ་ཡ་ཡིན། སྤྱིར་བཏང་ང་ཡིན་པ་ན་ད་དེ་རིང་བརྗོད་གཞི་འདི་སྒང་ལ་སྐད་ཆ་བཤད་ཡ་གི་འདི་འདྲའི་གདེང་སྤོབས་གང་ཡང་མེད་རེད་བ། ཡིན་ན་ལས་ཁ་སང་ཁེ་ཉིན་མོ་རབ་བརྟན་ལགས་ཀྱིས་དེ་རིང་འདི་ལ་འདི་འདྲའི་ཞིག་ད་འཛོམས་འཛོམས་ཞིག་སྐད་ཆ་བཤད་རོགས་བྱས་ཟེར། ངེད་ཀྱིས་དང་པོ་ཁོ་རང་ནས་འགྲིག་རེད་ཟེར་ཞུ་བྱ་ཡིན། དེ་ཞུ་ཡ་དེ་ང་ལ་སྤོབས་པ་ཡོད་དང་དེ་ཞུ་ཡ་ཡིན་ནི་མེད་རེད་བ། རབ་བརྟན་ལགས་ཁོ་རང་གི་སྔས་མར་ངས་ངོ་ཤེས་ཀྱི་ཡོད། ད་གིན་རྒན་གྱིས་གསུངས་པ་ནང་བཞིན་ཁོ་རང་གཅིག་པོ་གིས་སོ་སོ་གི་སྐད་ཡིག་དང་ད་ག་ནང་བཞིན་ཡང་ནི་ཅིག་རིག་གནས་ཐོག་ལ་རྒྱུན་རིང་པོ་ཞིག་ལས་ཀ་བྱས་བསྡད་མཁན་ཞིག་རེད། བྱས་ཙང་ངས་རྒྱབ་ལྗོངས་མཚོན་ཡས་ཀྱི་ཆེད་དུ་ངས་འགྲིག་རེད་ཞུ་བྱ་ཡིན། སྟབས་བདེ་བ་ཅིག་ལ་ཁེ་ཉིན་མོ་ནི་ད་ནང་ནས་ནད་པ་ཆགས་ནས་ཁ་སང་དང་འདི་ད་ཉི་མ་གཉིས་ཙམ་མི་གི་འགྲོ་བསྡད་ཁེལ་སོང་། དམིགས་བསལ་གྱི་གྲ་སྒྲིག་སྐད་བྱུང་བྱུང་མ་སོང་། ཡིན་ན་ལས་སྔས་མ་སེར་བྱེས་སློབ་གྲྭ་ལ་ཡོད་པའི་སྐབས་ལ་ནི་ད་ལྟ་རྒྱ་གར་གྱི་རྩོམ་པ་པོ་ནི་ཌེཤ་ནི་བན་ཧུ་ཟེར་ཁོང་གིས་བརྩམས་པའི་གི་ད་ལྟ་སྒྲུང་རྩོམ་ཞིག་སྔས་མ་ང་ཚོ་སློབ་ཚན་ལ་ཡོད་རེད། བྱས་ཙང་དེ་སློབ་ཚན་དེ་སྔས་མ་ཀློག་པའི་སྐབས་ལ་སློབ་ཕྲུག་ཡིན་པའི་སྐབས་ལ་ཐེངས་མ་མང་པོ་མིག་ཆུ་བཏང་ཡོད། བྱས་ཙང་ནི་དེ་ང་རང་གི་མི་ཚེ་གི་བརྒྱུད་རིམ་རེད། ད་ནང་བཞིན་ད་ལྟ་འདི་ཕེབས་མཁན་ཤུགས་ཆེ་དེ་བོད་ནས་ཡིན་དུས་ཙམ་པ་ང་ཚོ་ཚང་མ་གི་རྩོམ་པ་པོ་དེའི་ནང་གི་རྩོམ་བྲིས་པའི་གི་ད་ནང་དོན་དུ་ང་ཚོ་གི་མི་ཚེ་གི་ཁ་ཕྱོགས་དང་ཐད་ཀར་འབྲེལ་བ་ཡོད་རེད་བསམ། དེ་ཕྱིར་ངས་མདང་དགོང་བསམ་བློ་བཏང་བའི་སྐབས་དེའི་སྐོར་ཅིག་ཞུས་བྱས་ན་ཡག་ཡོད་ཀྱི་རེད་བསམ་ཟེར་བ། ད་ད་ལྟ་རྩོམ་པ་པོ་ཁོ་རང་གི་མཚན་དེ་ལ་ཌེཤ་བན་ཧུར་ཟེར། ནི་ཁོ་རང་འཁྲུངས་པའི་གི་ལོ་དེ་1952་ཆེ་ཨོ་རི་ས་ལ་འཁྲུངས་རྒྱུ་དེ་རེད་རེད། བྱས་ཙང་ཁོ་རང་གིས་ད་འདས་པའི་གི་ལོ་རྒྱུས་ནང་བལྟས་པའི་བསམ་པ་ནི་རྩོམ་ཡིག་དེ་འདྲའི་གི་ད་སྒྲུང་རྩོམ་ཟེར་གི་རེད་བ། དེ་འདྲའི་གི་100་ལྷག་བྲིས་ཤག་དེ་ནང་ལོགས་ནས་ཁོ་རང་གི་བྱ་དགའ་ཐོབ་ཡས་བྱས། ལྷག་པར་དུ་ཁོ་རང་གིས་དེ་ནང་ལོགས་ལ་The Tribute ཟེར་དེ་རེད་ད། རྗེས་དྲན་གྱི་ལེགས་བཤད་ཟེར་བཟོ་འདྲ་བ་ཞིག་ཁོ་རང་གིས་རྩོམ་དེ་བྲིས། དེ་རྗེས་ལ་ནི་རྒྱ་གར་རྒྱལ་ཡོངས་CBSE་ཁོ་རང་ཚོས་བདམས་བྱས་འཛིན་གྲྭ་10པའི་གི་སློབ་ཚན་ནང་བཞག་དེ་འདྲས་རེད། དེ་ཚོ་དེ་གི་རྩོམ་གྱི་ལུས་ཀྱི་ཐོག་ནས་སྐད་ཆ་བཤད་པའི་སྐབས་ལ་ཁོ་ཨ་ནི་ད་ལྟ་ལྷུག་རྩོམ་ཆགས་བསྡད་རེད། ནི་ད་རྩོམ་རིང་ཐུང་འདྲ་བོ་བཤད་པ་ཡིན་ན་ཕལ་ཆེར་ཤོག་ལྷེ་བཞི་ཙམ་ཡོད་རེད་ད། དེ་ནས་ད་རྩོམ་གཤིས་འདྲ་བོ་བྱས་པ་ཡིན་ན་ད་གིན་རྒན་གསུངས་པ་ནང་བཞིན་གྱི་ཁ་དམ་པོ་མ་ཡིན་པ་བྱས་བྱས་ལྷོད་པོ་བཟོ་འདྲ་བོ་བྱས་བྱས་ཚིག་སྦྱོར་ཆ་ནས་ཡིན་པ་ཡིན་ན་ང་ཚོ་ཀློག་པ་ཡིན་ན་ཤུགས་ཆེ་དེ་གོ་ཐུབ་མཁན་དེ་འདྲ་ཞིག་ཡོད་རེད་ད། ད་ནང་བཞིན་གྱི་རྩོམ་དེ་མར་ཀློག་པའི་ཙམ་པ་ད་རྩོམ་ཁོ་རང་གི་གོ་བ་གཏོད་སྟངས་ཆ་ནས་ལ་སྣང་བརྙན་ཟེར་གི་རེད་བ། ཨིན་ཇི་ནང་ཨི་མེཇ་ཟེར་གི་རེད། དེ་མང་པོ་དཔེ་དེ་ནས་ཡོད་རེད། དེ་ནས་ད་རྩོམ་ཁོ་རང་གི་ད་རང་བཞིན་བཟོ་འདྲ་བོ་བཤད་པ་ཡིན་ན་རྩོམ་དེ་ཀློག་པ་ཡིན་ན་རྒྱབ་ལོགས་ཀྱི་ཀུན་སློང་བཟོ་འདྲ་བོ་ཞིག་ཁོ་རང་གི་ཤེས་འགྲོ་བ་དེ་མི་གི་སྤྱི་ཚོགས་ནང་ལོགས་ལ་ཡར་སྐུལ་སློབ་གསོ་གི་རྣམ་པའི་ཐོག་ནས་ཤུགས་ཆེན་པོ་བྲིས་ཡོད་རེད། ད་ངེད་ཀྱི་ད་རྩོམ་གྱི་ད་ག་ས་ངོ་སྤྲོད་བཟོ་འདྲ་བོ་དེ་ཡིན་རེད་བ། ད་དེ་གི་རྒྱབ་ལྗོངས་ནས་བཤད་པ་ཡིན་ན་རྩོམ་དེ་ནང་ལ་མི་སྣ་གཙོ་བོ་དེ་དེ་ནང་སུ་རེད་ཟེར་ན་བ་བུ་ལི་ཟེར་ཡ་དེ་གི་སློབ་ཕྲུག་ཞིག་རེད། ད་ཁོང་རེད། ད་ཁོ་རང་ལ་ནང་ལ་སྤུན་ཀྱག་ཁོ་རང་བརྩིས་པའི་སྤུན་ཀྱག་གསུམ་ཡོད་རེད། བྱས་ཙང་ནི། ཁོ་རང་སྔོན་མ་ད་ལྟ་བྷུ་བ་ནེ་ཤྭ་ར་ལབ་ན་ད་ཨོ་རི་ས་གི་རྒྱལ་ས་རེད། དེ་ལ་སྔོན་མ་ཁོ་རང་སློབ་སྦྱོང་བྱེད་པའི་སྐབས་དེ་ལ་ཁོ་རང་ཚོ་ནང་གི་སྤུན་ཀྱག་རྒན་པ་དེ་ད་ཁོ་རང་ལ་དངོས་གནས་ཀྱི་ལྟ་རྟོག་བྱེད་དེ་ངས་དེ་འདྲ་ཞིག་རེད། ད་ཁོ་རང་སྔོན་མ་སློབ་ཕྲུག་ཡིན་པའི་སྐབས་ལ་སྤུན་ཀྱག་རྒན་པ་དེ་སོ་སོ་གི་ཕ་མ་ནང་བཞིན་གྱི་དེ་འདྲའི་ཁོ་བྱམས་པོ་བྱས་ནས་ལ་ཅིག་བྱམས་སྐྱོང་བྱེད་དེ་ངས་དེ་འདྲ་རེད་དོ། ད་ནི་སྔོན་མ་ཁོ་རང་ཕྲུ་གུ་ཆུང་ཆུང་ཡིན་པའི་སྐབས་ལ་སློབ་གྲྭ་འགྲོ་ཅིག་དགོང་དག་རང་སྦྱོང་བྱེད་འགྲོ་བའི་སྐབས་ལ་ད་དགོང་དག་ཁོ་རང་སྦྱོང་བྱེད་ཡར་སླེབས་ལ་ནང་ཁུལ་ཆགས་པའི་སྐབས་ལ་སྤུན་ཀྱག་རྒན་པ་དེ་གི་ལག་པ་ལ་ད་ལྟ་ང་ཚོ་གློག་ཞུ་ཟེར་བ་དེ་འདྲའི་འཁྱེར་བྱས་ཁོ་རང་གིས་ད། ཁོང་གིས་ནམ་རྒྱུན་ཨ་ནི་བོད་ཡིག་ལ་དཔེ་མི་སྲིད་པའི་ག་རེ་ཟེར་དགོས་རེད། ཨ་ནི་དོ་སྣང་བྱེད་ཡ་ད་ད་ག་ནམ་རྒྱུན་གི་ད་བོད་ཡིག་ཁྱད་པར་བྱེད་ཡ་དེ་རིགས་གནང་གི་ཡོད་ར། དེ་འདྲ་བྱེད་དུས་ཙམ་པ་ལ་སོ་སོ་ཡང་ཨ་ནི་བོད་ཡིག་ལ་དགའ་ཞེན་ཡོང་མཁན་ཅིག་ཡིན་པའི་ཆ་ནས་གི་ད་ལྟ་སྐད་ཆ་ཁ་ཤས་ཅིག་བཤད་ཡ་དེ་རིགས་ཅིག་ཡིན། ད་ང་ཚོ་བརྗོད་གཞི་དེ་གོ་བདེ་བའི་རྩོམ་ཡིག་འབྲི་ཐབས་ཟེར་ཡ་དེ་རེད་དོ། གོ་བདེ་བའི་རྩོམ་རིག་འབྲི་ཐབས་ཟེར་ཙམ་པ་ལ་རྩ་བའི་ཆ་ནས་ད་རྩོམ་རིག་ཟེར་ཡག་གི་ཐ་སྙད་དེ་ང་ཚོ་གི་བོད་གངས་ཅན་ལྗོངས་ལ་ག་དུས་བྱུང་རེད་ཟེར་གྱི་ཡོད་ར། བྱས་དུས་ཙམ་པ་ད་དེ་ལོ་རྒྱུས་སྒང་ལ་ལྟ་སྟངས་གཉིས་རེད། རྩོམ་རིག་ཟེར་ཡག་དེ་ཁྱབ་ཆེ་བའི་སྒང་ནས་བཤད་པ་ཡིན་ན་ད་རྩོམ་ཐོག་ཡིག་ཐོག་བྲིས་ཚད་ཚང་མ་རྩོམ་རིག་ལ་བརྩི་འགྲོ་ཡ་གཅིག་ཡོད་རེད། ཨ་ནི་ཡང་མཁས་པ་གཞན་པ་མང་པོ་གཅིག་གིས་བཤད་སྟངས་དེ་ལ་རྩོམ་རིག་དང་སྙན་ངག་གཉིས་པོ་དེ་ཨ་ནི་ཁྱབ་ཁོངས་གཅིག་ཏུ་བརྩིས་ནས་ད་སྙན་ངག་དང་ཨ་ནི་རྩོམ་རིག་གཉིས་པོ་དེ་ཁོ་ཡང་ད་ཁྱབ་ཆེ་ཆུང་གཅིག་ཏུ་བགྲང་ཡ་དེ་འདྲའི་མང་པོ་ཅིག་ཡོད། ད་དེ་ཚང་མ་ང་ཚོ་སྤྱི་བཏང་ཧ་གོ་ན་འགྲིག་གི་ཡོད་རེད། ཡང་ང་ཚོ་ཐག་བཅད་ནས་འདི་ཐག་གི་རེད་འདི་ཐག་གི་མ་རེད་ཟེར་ནས་སྐད་ཆ་བཤད་དགོས་ཟེར་མཁན་མི་འདུག་ར། ད་ང་ཚོས་ད་ལྟ་སྐད་ཆ་བཤད་ཡ་དེ་རྩོམ་རིག་ཟེར་ཡ་དེ་ད་ཡིག་ཐོག་ལ་བྲིས་ཚད་གང་ག་གི་ཁྱབ་ཁོངས་དེ་ཡང་འདི་གི་བཤད་ནས་ང་ཚོ་ག་ཚོད་ཀྱི་སྐད་ཆ་བཤད་དགོས་ཡོད་ན། ཨ་ནི་རྩོམ་རིག་ཟེར་ཡ་དེ་དང་པོ་ང་ཚོས་གྲོས་དུས་ད་རྩོམ་རིག་ཟེར་ཡ་དེ་འབྲི་སྟངས་ཀྱི་དམིགས་ཡུལ་ག་རེ་ཅིག་ཡོད་རེད། བསམ་བློ་ག་འདྲ་ཅིག་བཏང་དགོས་རེད་ཟེར་གྱི་ཡོད་ར། ད་ང་ཚོ་དང་པོ་རྩོམ་རིག་འབྲི་དགོས་རེད་ཟེར་དུས་མི་མང་པོ་ཅིག་གི་སེམས་ནང་ལ་རྩོམ་རིག་འབྲི་དགོས་རེད་ཟེར། དཔེར་ན་ཉི་མ་ཟེར་བ་ཡིན་ན་ཉི་མ་ཟེར་གི་ཐ་སྙད་དེ་ཕར་བཞག་ནས་དེ་ལས་གཞན་པའི་ཉི་མ་གི་མིང་ག་རེ་ཟེར་མངོན་བརྗོད་ཀློག་ཡ་ལ་སོགས་པ་ད་དེ་འདྲའི་སོ་སོ་གི་ནམ་རྒྱུན་སོ་སོ་འཚོ་བའི་ནང་ཡོད་རྒྱུ་དེ་ཚོ་ཕར་བཞག་ནས་གི་བསམ་བློ་གཞན་པ་ཅིག་བཏང་སྟེ་དཔེ་གོམས་གཤིས་ཟེར་ན་རེད། ད་དེ་འདྲའི་འགྲོ་སྟངས་ཅིག་ཡོད་རེད། ངའི་བསམ་ཚུལ་ལ་དེ་ནོར་གི་ཡོད་རེད་བསམ་གི་ཡོད་རེད་ར། སོ་སོ་རང་ཉིད་མི་ཚེ་འདིའི་ནང་ལོགས་ལ་དགའ་སྐྱོ་ཆགས་སྡང་གི་ཚོར་བ་གཏིང་ཟབ་ས་སྐད་ཡིག་གི་སྐོར་ཕ་མ་སྐོར་རོ་ཆོས་ལ་སོགས་པ་ག་འདྲས་ཅིག་ཡོད་ན་དེའི་འགོ་བཙུགས་ནས་བྲིས་པ་ཡིན་ན་ཨ་ནི་ལས་སླ་བོ་སྒང་ནས་འབྲི་ཐུབ་ཀྱི་རེད། ད་ལས་སླ་བོ་སྒང་ནས་ང་ཚོས་རྩོམ་ཡིག་འབྲི་ཡག་གི་འགོ་བཙུགས་ཡ་དེ་ག་བ་ནས་བཙུགས་དགོས་རེད་ཟེར་ཏེ་སོ་སོ་རང་ཉིད་མི་ཚེ་འདིའི་ནང་ནས་ཚོར་བ་གཏིང་ཟབ་ས་ག་འདྲས་ཅིག་ཡོད་ན་བརྗོད་གཞི་དེའི་འགོ་བཙུགས་ནས་འབྲི་དགོས་ཀྱི་ཡོད་རེད་ཟེར་བ། དེ་འདྲས་བྱས་ནས་བྲིས་ཡོང་དུས་ཙམ་པ་ལ་ད་དང་པོ་ནས་ཅིག་བསམ་བློ་གུ་ཡངས་པོ་དང་ཚད་གཞི་མེད་པའི་སྒང་ནས་མ་གཏོགས་དང་པོ་ནས་ངས་ཡག་པོ་ཅིག་འབྲི་དགོས་བསམ་ན་རྩ་བ་ཉིད་ནས་ཡོང་གི་མ་རེད། ད་ལྟ་རྩོམ་རིག་ཡིན་ན་རེད། བྱ་བ་སློབ་སྦྱོང་ག་འདྲས་ཅིག་ཡིན་པ་ཡིན་ན་དང་པོ་ཉིད་ནས་ཕུན་སུམ་ཚོགས་པ་ཅིག་ཡོང་དགོས་བསམ་ན་རྩ་བ་ཉིད་ནས་ཡོང་གི་མ་རེད། ཁོ་བརྒྱུད་རིམ་གཅིག་དང་ཐབས་ལམ་གཅིག་གི་སྒང་ནས་མཐར་ཕྱིན་དགོས་ཡོད་ར། དེ་འདྲ་བྱས་དུས་ཙམ་པ་ལ་དང་པོ་གུ་ཡངས་པོའི་སྒང་ནས་ད་བྲིས་ཚད་ཚང་མ་དྲ་ཐོག་བཞག་ཡ་དང་ཡང་དེ་འདྲས་བྱས་ན་ཡང་འགྲིག་གི་རེད། མ་བྱས་ན་ཡང་སོ་སོ་ག་རེ་དཔེར་ན་ཉིན་ཐོ་ལ་སོགས་པའི་འགོ་བརྩམས་ནས་ད་ད་རང་ག་འདྲས་སོ་སོ་ལ་སྒེར་གྱི་གནས་ཚུལ་ག་འདྲས་ཅིག་བྱུང་བ་ན་ད་ག་ནམ་རྒྱུན་འགོ་ཚུགས་ནས་མར་བྲིས་དེ་གལ་ཆེ་ཤོས་ཅིག་རེད། དེ་འདྲས་བྱས་ནས་ད་ང་ཚོ་རྩོམ་རིག་བྲིས་ནས་ད་ལྟ་རྩ་བའི་ཆ་ནས་ང་ཚོ་རྩོམ་རིག་འབྲི་དགོས་པའི་རྒྱུ་མཚན་དེ་ཅི་ད་སྤྱིར་བཏང་གི་རྩོམ་རིག་ཟེར་ཡ་དེ་ག་འདྲས་ཅིག་ཕན་ཐོགས་ཡོད་རེད་ཟེར་དུས། ང་ཚོ་གི་ད་ད་ལྟ་བོད་པ་ལ་མཚོན་པ་ཡིན་ན་སྤྱིར་བཏང་གི་ང་ཚོ་རིག་གཞུང་དེ་ཆག་འཇིག་གི་གནས་སྟངས་ད་ག་རེ་ཟེར་དགོས་རེད། ཅིག་འགག་ཅིག་ལ་སླེབས་ཏེ་ཡོད་རེད། དེ་འདྲ་བྱས་ཙམ་པ་ལ་གཙོ་བོ་མི་རིགས་གནས་ཡ་ལ་སྐད་ཡིག་གནས་དགོས་རེད། སྐད་ཡིག་གནས་ཡ་ལ་རྩོམ་རིག་ཟེར་ཡ་དེ་གནས་དགོས་རེད། རྩོམ་རིག་ཟེར་ཡ་དེ་བེད་སྤྱོད་བཏང་ནས་མི་རེ་རེ་གིས་སྤེལ་ནས་བྲིས་ནས་གི་ནི་གནས་དགོས་ཡོད་རེད་མ་གཏོགས་ལྷ་ཁང་ཆུང་ཁང་ནང་བཞག་བསྡད་ཡ་ཅིག་དང་ཚོང་ཁང་ནང་ཕར་བཀྲམ་བཞག་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་འདྲ་བྱས་དུས་ཙམ་པ་ལ་སོ་སོ་རང་ཉིད་ཀྱི་མི་རེ་རེ་གིས་འགན་འཁུར་ནས་འབྲི་དགོས་ཡོད་རེད། འདི་འགན་འཁུར་ནས་འབྲི་སྟངས་ལ་དང་པོ་བསམ་བློ་ཚ་གི་རྒྱ་ཆེན་པོ་དང་སློབ་སྦྱོང་བ་དང་སྙན་ངག་པ་དེ་འདྲའི་ག་གེ་དགོས་མ་རེད། དང་པོ་ཉིད་ནས་སོ་སོ་རང་ཉིད་ཀྱི་ཨ་ནི་འཚོ་བའི་ནང་ལ་འབྲེལ་འདྲིས་ཡོད་པའི་གི་ཐ་སྙད་ག་འདྲས་ཅིག་ཡོད་ན་དེའི་སྒང་ནས་འབྲི་ཡ་ཅིག་གལ་ཆེན་པོ་ཅིག་རེད། ད་དེ་ནས་སྲོལ་རྒྱུན་སྙན་ངག་དཔེར་ན་སྙན་ངག་མེ་ལོང་མ་ལྟ་བུ་ཞིག་ཡིན་པ་ཡིན་ན། སྙན་ངག་མེ་ལོང་མ་ད་དུས་རབས་13པའི་གནས་སྐབས་སུ་བོད་བསྒྱུར་བྱས་ནས་ད་ལྟ་བར་དུ་བོད་གངས་ཅན་ལྗོངས་ཀྱི་མཁས་པ་དེ་ཚོ་གིས་སྙན་ངག་མེ་ལོང་མ་ལ་འགྲེལ་བ་བརྩམས་བཞག་འགྲེལ་བ་བརྒྱ་ཕྲག་ཅིག་ཡོད། བྱས་དུས་ཙམ་པ་ལ་ད་དེ་ཚོ་གི་གཞུང་ལུགས་དེ་ཚོ་ང་ཚོ་བོད་གངས་ཅན་ལྗོངས་ལ་རྩ་བའི་ཆ་ནས་དཔེ་མི་སྲིད་པའི་ཨ་ནི་རིན་ཐང་ཆེན་པོ་ཆགས་ཀྱི་ཡོད་རེད། བཀའ་དྲིན་ཆེན་པོ་ཆགས་ཀྱི་ཡོད་རེད། སྙན་ངག་མེ་ལོང་མ་ལ་ཐོས་བསམ་བྱས་ནས་ཀྱི་བོད་གངས་ཅན་ལྗོངས་ལ་མཁས་པ་ཚད་ལྡན་མང་པོ་བྱུང་ཚར། བྱས་ཙང་གི་དེ་ཚོ་དཀའ་ངལ་ཚ་བོ་རེད། ཡིན་ན་ཡང་ང་ཚོ་སློབ་སྦྱོང་ག་འདྲ་ཅིག་ཡིན་ན་བརྒྱུད་རིམ་གཅིག་གི་སྒང་ནས་འགྲོ་དགོས་ཡོད་ཙམ་པ་ལ་དང་པོ་སོ་སོ་གི་ལོ་མང་པོ་ཅིག་ལ་དཀའ་ལས་བརྒྱབ་རང་མོས་སྒང་ནས་ ག་རེ་ཅིག་ཡིན་པ་ཡིན་ན་བྲིས་རོགས། བྲིས་ནས་དེ་ནི་གཟུགས་ཅན་དང་དཔེ་ཅན་ལ་སོགས་པ་དེ་ཚོ་སྦྱང་བ་ཡིན་ན་ལས་སླ་བོ་གང་སྦྱང་ཐུབ་ཀྱི་རེད་མ་གཏོགས། ཕར་ཕྱོགས་ཀྱི་དཔེ་དེབ་དེ་ག་ཚོད་ཀྱི་རིན་ཐང་ཆེན་པོ་ཅིག་དང་ཡག་པོ་ཅིག་ཡིན་པ་ཡིན་ན། སོ་སོ་གི་ཤེས་རབ་ཀྱི་ཚད་གཞི་དེ་དམའ་བོ་ཅིག་མ་གཏོགས་མེད་པ་ཡིན་ན་དེ་རྩ་བ་ཉིད་ནས་སྦྱང་ཐུབ་ཀྱི་མ་རེད། ད་དཔེར་ན་ང་ཚོ་རྩ་བ་ཤེས་རབ་ལ་སོགས་དཔེ་ཡག་པོ་རེད། ད་ཡིན་ན་བསྡུས་གྲྭ་དང་རིགས་ལམ་འགྲོ་སྟངས་ཆོས་ནི་མིང་ཚིག་རྩ་བ་ཤེས་རབ་དང་དབུ་མ་འཇུག་པ་ལ་སོགས་ཆ་ཚང་ལས་སླ་བོ་གི་ན་ཧ་གོ་གི་ཟེར་ན་དེ་ཀོ། བསྟན་བཅོས་དེ་ག་ཚོད་ཀྱི་ཡག་པོ་ཡིན་པ་ཡིན་ན་སོ་སོ་གི་ཤེས་རབ་དང་འགྲོ་ནས་འགྲོ་དགོས་ཙམ་པ་ལ། ནང་ནས་བཤེས་སྤྲིང་། དེའི་སྐོར་ནས་ཏོག་ཙམ་བཤད་དགོས་བསམ་སོང་ར། ད་ཐོག་མར་ཨ་ནི་ག་རེ་ཟེར་ན་བྱིས་པའི་རྩོམ་རིག་དེ་ག་དུས་ནས་འགོ་བཙུགས་པ་རེད་ཟེར། ག་དུས་ནས་དར་རེད་ཟེར་ད་དྲི་བ་འདྲ་བོ་དྲིས་པ་ཡིན་ན། ད་ཨ་ནི་ག་རེ་ཟེར་ན་དུས་རབས་གཉིས་པ་ནས་དྲུག་པའི་བར་ད་སྤྱིར་བཏང་གི་བཤད་ཚུལ་འདྲ་མི་འདྲ་མང་པོ་ཡོད་རེད། དེ་ཡིན་ནའང་ད་ཡོངས་གྲགས་ལ་ཨ་ནི་ག་རེ་ཟེར་ན་ཤར་ཕྱོགས་ཀྱི་མཁས་པ་རྣམས་ཀྱིས་ག་རེ་གསུངས་ག་རེ་ཟེར་ན་དུས་རབས་ཨ་ནི་གཉིས་པ་དང་དྲུག་པ་གི་བར་གྱི་ཨ་ནི་རྒྱ་གར་ནས་བྱུང་བ་རེད། རྒྱ་གར་གྱི་ཨ་ནི་ག་རེ་ཟེར་ན་ལུགས་ཆེན་མོའི་གཏམ་རྒྱུད་ཟེར་གྱི་ཡོད་རེད། འོ་དེ་ནས་འགོ་བཙུགས་པ་རེད། ལུགས་ཆེན་མོའི་གཏམ་རྒྱུད་ཟེར་དེ་ག་འདྲ་ཅིག་རེད་ཟེར་ན་རྒྱ་གར་གྱི་རྒྱལ་པོ་ཅིག་ལ་ཨ་ནི་ག་རེ་ཟེར་ན་བུ་གུ་གསུམ་ཡོད་རེད། བུ་གུ་གསུམ་དེ་ཧ་ཅང་གི་རིག་པ་རྟུལ་དྲགས་ནས་ཨ་ནི་རྒྱལ་པོ་བློན་པོ་རྣམས་ལ་བཀའ་ཕབ་ནས་ཡོད། འདི་དག་ཨ་ནི་ག་རེ་ཟེར་ན་རིག་པ་རྣོན་པོ་ཆགས་དགོས་འདུག་དེ་ཐབས་ཤེས་ག་རེ་ཡོད་ཟེར་བའི་གི་མང་པོ་ཅིག་ལ་ཐབས་ཤེས་མེད་པ་ཆགས་ནས་ཨ་ནི་མཐའ་མ་དེ་ལ་ཨ་ནི་ག་རེ་ཟེར་ན་བྲམ་ཟེ་གཅིག་གིས་ཨ་ནི་ག་རེ་ཟེར་ན་ལུགས་ཆེན་མོའི་གཏམ་རྒྱུད་འདི་བཤད་ནས་འདི་ལ་བརྟེན་ནས་ཨ་ནི་རིག་པ་རྣོན་པོ་ཆགས་རེད་ཟེར། ད་བཤད་སྟངས་གཅིག་ཡོད་རེད། དེ་ནས་ག་རེ་ཟེར་ན་ད། ག་རེ་ཟེར་ན་བྱིས་པའི་རྩོམ་རིག་ནས་བཤེས་སྤྲིང་ག་འདྲ་ཞིག་དར་རེད་ཟེར་ན། རྩ་བའི་ག་རེ་ཟེར་ན་ད་ང་ཚོ་ག་རེ་ཟེར་ན་ཡོ་རོབ་ནུབ་མ་ལ་ཨ་ནི་ག་རེ་ཟེར་ན་དུས་རབས་18་དང་19་གཉིས་བར་ལོགས་ལ་རིག་གནས་ཉམས་ཆག་ཆེན་པོ་ཞིག་སོང་ཡོད། ད་དེ་ཚང་མས་ཤེས་རེད། ཨ་ནི་དེའི་གཞུག་ལ་ཨ་ནི་གྷི་རི་སི་གི་ཨ་ནི་སྤུན་གཉིས་ཀྱིས་ཨ་ནི་ག་རེ་ཟེར་ན་ད་གནའ་སྒྲུང་མང་པོ་དེ་འཚོལ་སྡུད་བྱས་ནས་ཨ་ནི་དེ་ཨ་ནི་བཅོས་སྒྲིག་དང་དེ་ལ་ཞུ་དག་བྱས་ནས་གི་དེ་ནས་ཨ་ནི་ག་རེ་ཟེར་ན་བྱིས་པའི་གི་སྒྲུང་དེ་དར་བ་ཕུལ་ས་རེད། བྱིས་པའི་གི་སྒྲུང་གི་འགོ་བཙུགས་ཡ་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་རེད། དེ་ནས་ཁོང་གཉིས་ཀྱིས་ཨ་ནི་ག་རེ་ཟེར་ན་1816་དང་ཨ་ནི་1822་གི་བར་དུ་ཨ་ནི་ག་རེ་ཟེར་ན་གྷི་རིག་གི་ཨ་ནི་བཤེས་སྤྲིང་ཆེན་མོ་ཟེར་ཡ་དང་ཨ་ནི་ག་རེ་ཟེར་ན་བྱིས་པ་དང་ཁྱིམ་གྱི་སྒྲུང་ཟེར་དེབ་ཆེན་པོ་དེ་འདྲ་ཁ་ཤས་བྲིས་ཡོད་རེད། ད་གྷི་རི་སི་བཤེས་སྤྲིང་གི་གཏམ་རྒྱུད་དེ་བོད་བསྒྱུར་བྱས་ཡོད་རེད། དེབ་དྲུག་ཡག་པོ་དེ་འདྲ་དེ་ཡོད་རེད། བོད་ཡིག་སྒང་ལ་ཡོད་རེད། གཅིག་དེ། ད་གཉིས་ནི་ག་རེ་ཟེར་ན། དེ་ནས་ཨ་ནི་ག་རེ་ཟེར་ན་ད་ཨ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་སོ་སོ་ལ་ཨ་ནི་ག་རེ་ཟེར་ན་བཤེས་སྤྲིང་འབྲི་མཁན་སྐད་གྲགས་ཆེན་པོ་སུ་སུ་བྱུང་བ་རེད་ཟེར་ཡོང་ཙམ་པ་ལ་ཏེན་མག་རྒྱལ་ཁབ་ཀྱི་ཨ་ནི་ག་རེ་ཟེར་ན་ཨན་ཐར་སན་ཟེར་ཡ་གཅིག་གིས་ཨ་ནི་ཁོས་ཨ་ནི་བཤེས་སྤྲིང་མང་པོ་ཅིག་བྲིས། དེའི་ནང་ནས་ཨ་ནི་རྒྱལ་པོའི་ལྭ་བ་གསར་བ་ཟེར་དེབ་ཅིག་ཡོད། ད་དེ་དཔེ་ང་ཚོ་ལྟ་ན་ཡང་རྒྱག་ཚ་བོ་ཅིག་དང་ནི་བྱིས་པའི་གི་སེམས་ཁམས་དྲི་མ་མེད་པ་དེ་ག་འདྲ་ག་འདྲ་ཅིག་ཡིན་པ་ཧ་གོ་ཡ་ཅིག་རྒྱལ་པོའི་ལྭ་བ་གསར་བ་ཟེར་ཡ་འདྲ་བོ་དང་ཨ་ནི་ག་རེ་ཟེར་ན་གངས་དཀར་སྲས་མོ་ཟེར་ཡ་དང་ཨ་ནི་ག་རེ་ཟེར་ན། དེ་འདྲ་གི་རིགས་ཁ་ཤས་ཡོད་རེད། སྐྱེས་འབྲས་ཤིན་ཏུ་དམན་པའི་ཨ་ནི་བྱ་གག་ཟེར་ཡ་དང་ད་དེ་གློག་བརྙན་ཕབ་ཚར་བ་རེད། ཨ་ནི་དེ་ད་དེ་ཚོ་དར་ཡོད་རེད། དེ་རེད། ཨ་ནི་དེ་རྗེས་ལ་ད་ཨ་ནི་རྒྱལ་སྲས་ཞི་བ་ད་ང་ཡི་མང་ཆེ་གི་དེ་བོད་བསྒྱུར་བྱས་ཚར་ཡོད་མཁན་གི་བཤེས་སྤྲིང་གི་རིགས་ཟེར་ཡོད། རྒྱལ་སྲས་གཞོན་ནུ་ཟེར་དེ་དཔེ་སྐད་གྲགས་ཆེན་པོ། ད་རྒྱལ་སྲས་གཞོན་ནུ་ཟེར་དེ་བཤེས་སྤྲིང་གཅིག་ག་སྒྱུ་འཕྲུལ་གི་བཤེས་སྤྲིང་གཅིག་ཡོད་རེད། དེ་དཔེ་མི་སྲིད་པའི་སྐད་གྲགས་ཆེན་པོ་རེད། དེ་དང་ཨ་ནི་ག་རེ་ཟེར་ན་རྒྱ་ནག་གི་བཤེས་སྤྲིང་རྩོམ་པ་པོ་ཨ་ནི་ག་རེ་ཟེར་ན་ཁྲིན་པུ་ཁྲིན་ཟེར་གྱི་ཡོད་རེད། དེའི་རྗེས་ལ་ད་བཤེས་སྤྲིང་ཟེར་དགོས་ན་རིས་དེབ། རིས་དེབ་འདི་དར་ཡོང་འགོ་བཙུགས་རེད། ཐོག་མར་རིས་དེབ་འདི་ད་དབྱིན་ཇི་གི་ཨ་ནི་ག་རེ་ཟེར་ན་རིས་དེབ་མཁན་པོ་ཟེར་ན་ཆོག་གི། དེ་ཨ་ནི་ག་རེ་ཟེར་ན་ཁོ་ཕེ་ཐེ་ཧ་ཆུ་ཟེར་ད་དེ་འདྲ་ཅིག་ཡོད་ས་རེད། ཁོ་གི་ཨ་ནི་ག་རེ་ཟེར་ན་རིས་སྒྲུང་བྲིས་ཡོང་འགོ་བཙུགས་ཡོད་རེད། རིས་སྒྲུང་དེ་ལ་ད་ག་རེ་ཟེར་ན། སྤྱིར་བཏང་གི་རིས་སྒྲུང་མང་པོ་ཡོད་རེད། ད་དེའི་ནང་ནས་སྐད་གྲགས་ཆེ་ཤོས་དེ་ད་ཉེ་ལམ་ག་རེ་ཟེར་ན་བོད་ཡིག་ཐོག་བསྒྱུར་ཡོད་ནོ་གི་ཨ་ནི་ག་རེ་ཟེར་ན་དཔག་བསམ་ལྗོན་ཤིང་ཟེར་ཡ་དེ་དང་ཨ་ནི་ཤིན་ཏུ་དག་པའི་སྔོན་པོ་ལྗོན་ཤིང་ཟེར་ཡ་དེ་དང་གཅན་གཟན་གླང་ཁ་ཟེར་རྒྱུ་ད་དེ་ལ་དཔག་པའི་གི་ཨ་ནི་དེབ་ལྔ་དྲུག་ཅིག་ནོར་འདུར་བཤེས་སྤྲིང་ཁང་གིས་བསྒྱུར་ཡོད་རེད། འོ་དེ་འདྲ་ཅིག་རེད། དེ་ནས་ད་ང་ཚོ་བོད་པ་ལ་ཨ་ནི་ག་རེ་ཟེར་ན་བཤེས་སྤྲིང་དང་ཨ་ནི་བྱིས་པའི་གི་ཨ་ནི་ག་རེ་ཟེར་ན་རིས་དེབ་ཟེར་ན་སྙན་དེབ་ཟེར་ན་ད་དེ་ག་རེ་ཟེར་ན་དར་ཡག་གི་འགོ་དེ་ག་དུས་བཙུགས་ཡིན་ཟེར་ན། ད་ཐོག་མར་ཨ་ནི་ག་རེ་ཟེར་ན་ང་རང་གི་ད་ཞིབ་འཇུག་འདྲ་བོ་ཟེར་དགོས་ན་དེ་མཐོང་སྣང་འདྲ་བོ་ཡིན་ན། རྩ་བའི་ག་རེ་ཟེར་ན་ཨ་ནུ་དཔེ་ཚོགས་ཟེར་ཨ་མདོ་ཕྱོགས་ནས་གི་དེ་འདྲ་ཅིག་ཡོད་རེད། ཨ་ནུ་དཔེ་ཚོགས་གི་ཨ་ནི་ག་རེ་ཟེར་ན་གཉའ་ཁྲི་བཙན་པོ་གི་ལོ་རྒྱུས་དང་ཨ་ནི་དགེ་འདུན་ཆོས་འཕེལ་དང་རྗེ་རིན་པོ་ཆེ་གི་ལོ་རྒྱུས་འགོ་བཟུང་སྟེ་ཨ་ནི་བཤེས་སྤྲིང་གི་དེབ་ལྔ་དྲུག་ཅིག་ཨ་ནི་བྲིས་ཡོད་རེད། དེ་ཨ་ནི་ང་རང་གི་ད་མཐོང་ཡ་དེ་སྔ་ཤོས་འདྲ་བོ་བྲིས་ཡིན། སྤྱིར་བཏང་དེ་རེད། དེ་ནས་དེའི་རྗེས་ལ་ལྷ་ས་གི་ནོར་འདུར་བཤེས་སྤྲིང་ཁང་གི་ཨ་ནི་བྱིས་པའི་གི་སྙན་དེབ་མང་པོ་ཅིག་ད་འཛམ་གླིང་གི་བཤེས་སྤྲིང་སྐད་གྲགས་ཆེན་པོ་མང་པོ་ཅིག་ད་ཚུར་བསྒྱུར་ནས་གི་འོ་དེ་བྱས་ཡོད་རེད། ད་སྒེར་གི་ངོས་ནས་གི་བཤེས་སྤྲིང་འབྲི་མཁན་ད་ལྟ་བར་དུ་ང་ཚོ་བོད་ནང་ནས་གི་ཨ་ནི་ཅིག་སྐད་གྲགས་ཆེ་ཤོས་ཟེར་དགོས་ན་བརྩམས་ཆོས་མང་ཤོས་དེ་སུ་རེད་ཟེར་ན་རིག་ལྡན་རྒྱ་མཚོ་ཟེར་གྱི་ཡོད་རེད། རིག་ལྡན་རྒྱ་མཚོ་གི་ཕལ་ཆེར་བརྩམས་ཆོས་20་ནང་ཟིག་ཡོད་རེད། འོ་དེ་ཚོ་དེ་ཨ་ནི་ང་ཚོ་ད་བོད་ནང་ནས་ད་ལྟ་བཤེས་སྤྲིང་གི་འབྲི་མཁན་དེ་ཨ་ནི་ག་རེ་ཟེར་ན་ཐོག་མ་འདྲ་བོ་ཁོ་ག་རེ་ཟེར་ན་ཐོག་མ་འདྲ་བོ་ཆགས་ཡོད་རེད། དེ་འདི་གི་ད་རྩ་བའི་ང་ཚོ་བོད་ནང་ལ་བཤེས་སྤྲིང་གི་ག་རེ་ཟེར་ན་ཚད་གཞི་དེ་ཅིག་གཞི་ནས་འགོ་བཙུགས་རྒྱུ་རེད། ད་ལྟ་ལམ་ཁ་གསར་བ་དང་བཤེས་སྤྲིང་འབྲི་སྟངས་དང་དེའི་སྐོར་ལ་གསལ་བོ་དེ་ཞེ་དྲག་ཡོད་མ་རེད། གཅིག་དེ་རེད། ད་ང་ཚོ་བཙན་བྱོལ་ནང་ལ་ཨ་ནི་བཤེས་སྤྲིང་གི་རིགས་ག་རེ་ག་རེ་འདུག་ཟེར་ན་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཨ་ནི་ག་རེ་ཟེར་ན་ད་གསར་བ་བྲིས་ཡ་དང་བསྒྱུར་ཡ་ལ་སོགས་པ་དེ་འདྲ་གི་རིགས་200་ནང་ཅིག་ཡོད་རེད། དེ་ནི་སྒྲ་སྒྱུར་ཉམས་ཞིབ་ཁང་གི་ཨ་ནི་180་ནང་ཅིག་ཡོད་རེད། དེ་ནི་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་ཨ་ནི་30་ཅིག་ཡོད་རེད། དེ་ནི་ནོར་གླིང་གི་ཉི་མ་མཚོ་ཁ་ཤས་ཅིག་བསྒྱུར་ཡོད་རེད། རྒན། ཕྱི་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི། ད་རང་རེ་རྒན་གསུང་ཡ་དེ་ངས་དྲི་བ་ད་ག་རང་དྲི་དགོས་བསམ་སོང་སྟེ། དྲི་ཐབས་ཅིག་ཡོད་ན། མ་གཞི་སྤྱིར་བཏང་ཨ་ནི་གོ་བདེ་བའི་རྩོམ་རིག་ཟེར་ཡ་དེ་ཨ་ནི་ག་འདྲ་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད་ཞུས་ཏེ་ཡིན་ད་ལ། ག་རེ་ཟེར་ན་གོ་བདེ་བ་ཟེར་དེ་ཀློག་ཤེས་པ་དང་ཡང་ན་མི་དཀྱུས་མ་གཅིག་གིས་ཨ་ནི་གོ་ཐུབ་པ་ཟེར་ན་ག་འདྲ་ཅིག་ལབ་དགོས་རེད། དཔེར་ན་རྒན་གྱིས་ག་རེ་ག་རེ་ཟེར་ན་ཚངས་དབྱངས་རྒྱ་མཚོ་གི་མགུར་ནང་ལོགས་ལ་ཨ་ནི་དབུས་ཀྱི་སྒྲ་བརྒྱ་ལྷུན་པོ་མ་འགྱུར་བརྟན་པོ་བཞུགས་དང་ཨ་ནི་ཉི་མ་ཟླ་བའི་འཁོར་ཕྱོགས་ནོར་ཡོད་བསམ་པ་མི་འདུག་ཟེར་དེ་ལ་རྒན་གྱིས་འགྲེལ་བཤད་མ་འདྲ་བ་ཅིག་བཞི་འདྲ་ཅིག་གནང་འདུག་ར། རྒན་ད་ལྟ་རྩོམ་འདི་ནང་ལོགས་ལ། ད་དེ་འདི་དེ་འདྲ་བོ་ཆ་བཞག་པ་ཡིན་ན་ཐད་ཀར་དུ་ལྟ་བ་ཡིན་ན་ཁོ་སྟབས་བདེ་བོ་འདྲ་བོ་ཅིག་གོ་ཡ་བདེ་བོ་ཡོད་རྒྱུ་འདྲ་བོ་ཅིག་ཡིན་ན་འདི་རྒྱབ་ལོགས་ལ་ཡ་ཨ་ནི་བསམ་བློ་བཏང་ཡོང་དུས་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་བ། ཨ་ནི་བརྩེ་དུང་གི་རྒྱབ་ལྗོངས་ཡོད་བ། ཨ་ནི་གཞི་ལམ་རྣམ་གསུམ་ད་ནང་ཆོས་ཀྱི་ཆོས་དང་འབྲེལ་བའི་གི་རྒྱབ་ལྗོངས་ཡོད་བ་དེ་འདྲ་མང་པོ་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ད་ཁོ་གོ་བདེ་མི་བདེ་ཟེར་དུས་རྩོམ་པ་པོ་ཁོ་རང་གིས་ཨ་ནི་ག་རེ་བྲིས་ཡོད་བ་དེ་ནི་ཀློག་པ་པོ་གོ་བ་ཅིག་ལ་འཇོག་དགོས་ཀྱི་ཡོད་རེད་པས། ཡང་མིན་ན་ཀློག་པ་པོ་ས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 ོ་ལ་ཡ་ནི་མྱོང་ཚོར་རེ་རེ་རེ་གི་ཐོག་ནས་ནི་གོ་བ་ལས་སླ་བོ་ཅིག་རག་ཡ་གི་ཅིག་ལ་བཞག་དགོས་ཀྱི་རེད། ནི་དྲི་བ་དང་པོ་འདི་བྱེད་ར། ད་ཡང་ཅིག་ཅིག་ཞུ་ཆོག་ཅིག་དེ་ནི་དེ་འདྲ་བའི་གོ་བདེ་བའི་ད་ལྟ་དཔེར་ན་ད་ལྟ་དེ་ལ་བསྡུས་བརྗོད་སྙན་ངག་ཡིན་ཅིག་གསུང་གི་འདུག་ར་གི། དེ་འདྲའི་གི་རྩོམ་དེ་འདྲའི་གི་བྲིས་ཡ་གི་ཐབས་ཤེས་འདྲ་བོ་ཅིག་ག་རེ་ཡོད་རེད། དེ་གཟུགས་ཀྱི་ནི་བྲིས་ཡ་གི་ཐབས་ཤེས་ཅིག་ནི་སྟབས་བདེ་བོ་འདྲ་བོ་ཅིག་བཤད་པ་ཡིན་ན་དེ་འདྲའི་གི་ཐབས་ཤེས་ག་འདྲ་འདྲ་བོ་ཅིག་ཟེར་གི་ཡོད་ན། གཉིས་བྱེད་ར། ད་ཡིན་རྒྱུ་དྲི་བ་ཐ་མ་དེར་དེ་གལ་ཆེ་ཤོས་འདྲ་བོ་ཅིག་ང་རང་དཀའ་ངལ་འདྲ་བོ་ཅིག་ག་རེ་ཚོར་གི་འདུག་ཟེར་ན། ནི་དུས་ཙམ་ད་ཕྱིའི་སྐད་རིགས་ནས་ཚུར་བོད་ཡིག་ཐོག་ལ་ཡ་ནི་ཡིག་སྒྱུར་བྱེད་ཡོང་དུས་སྐབས་སུ་ནི་ཐ་སྙད་མང་པོ་ཅིག་ལ་ཡ་ང་ཚོ་དཔེ་དཀའ་ངལ་འཕྲད་དགོས་རེད་ད། ནི་ཁ་ཤས་ཁ་ཤས་ཡ་ནི་ས་མཐོའི་གི་དངོས་པོ་དེ་འདྲ་ཡོང་དགོས་རེད། ཁ་ཤས་ཁ་ཤས་ཡ་ནི་བོད་སྤྱི་ཡོངས་ལ་ཡ་གཅིག་གྱུར་གྱི་ཐ་སྙད་མེད་མཁན་དེ་འདྲའི་ཐ་སྙད་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཐ་སྙད་ཀྱི་གཏན་ལ་འབེབས་པའི་འདིའི་སྐོར་ལ་ཡ་ནི་རྒན་བསམ་ཚུལ་རྒན་གྱི་ད་དགོངས་ཚུལ་དེ་འདྲ་ཡོད་ཞུ་ཡ་གཅིག་བཤད་སྟངས་གཞི་བཟུང་བྱས་ནས་ཅིག་ཞུ་གི། དེ་ནས་དེང་རབས་ཀྱི་རྩོམ་རིག་གི་གཞུང་ལུགས་ནང་བཤད་ཡོང་དུས་སྐབས་ལ་རྩོམ་པ་པོས་ཀྱི་རྩོམ་ཡིག་ག་འདྲ་ཅིག་བྲིས་པ་ཡིན་ན་བྲིས་པའི་སྐབས་སུ་རྩོམ་པ་པོ་ཁོ་རང་གི་རེད། བྲིས་ནས་པར་བརྒྱབ་ནས་འགྲེམས་སྤེལ་བཟོ་ཚར་བའི་གི་རྗེས་སུ་ཨ་ནི་རྩོམ་ཡིག་དེ་རྩོམ་པ་པོ་ཁོ་ནའི་གི་མ་རེད། རྩོམ་ཡིག་དེ་ཀློག་པ་པོ་ཡོད་རེད། ཐུན་མོང་རེད། དེ་འདྲ་ཡོད་ཙང་ནི་རྩོམ་པ་པོས་བསམ་བློ་ག་འདྲ་ཅིག་བཏང་ནས་བྲིས་ཡོད་པ་ཡིན་ན་སྐབས་དེ་དུས་རྩོམ་པ་པོ་རང་གི་བསམ་བློ་རེད་ལ་རྩོམ་ཡིག་དེ་རྩོམ་པ་པོ་རང་གི་རེད། རྩོམ་བརྒྱབ་ནས་བཀྲམ་ཚར་བའི་རྗེས་ལ་ཀློག་པ་པོ་དང་ཐུན་མོང་གི་རེད། དེ་དུས་སྐབས་ལ་འདི་གི་རྩོམ་རིག་གི་གོ་བ་དེ་ཀློག་པ་པོ་ཡོངས་རྫོགས་ལ་དབང་ཆ་ཡོད་རེད། ཀློག་པ་པོ་རང་རིག་གི་གོ་བ་ག་རེ་བརྒྱབ་ན་དེ་ཁོ་རང་གི་དབང་ཆ་ཡོད་པའི་གོ་བ་རེད་ཟེར། ད་གང་ཅི། ཀློག་པ་པོ་སོ་སོའི་གོ་བ་ག་རེ་བརྒྱབ་ན་རྒྱག་ཆོག་གི་རེད་ཟེར། དེ་རྒྱག་ཡག་གི་ཐོབ་ཐང་ཡོད་རེད། དེ་འདྲ་ཡིན་ཙང་ནས་བྱས་ཙང་རྩོམ་ཡིག་དེ་མར་བལྟས་ཚར་དུས་སུས་འགྲེལ་བཤད་ག་རེ་བརྒྱབ་ན་འགྲེལ་བཤད་དེ་ལ་རྩོམ་པ་པོ་ཁོ་ལ་ཡ་ཐེ་གཏོགས་བརྒྱ་ཆ་100་བཟོ་འགྲོ་ཡ་ཡོད་མ་རེད། ཀློག་པ་པོ་ཁོ་རང་འགྲེལ་བཤད་ག་རེ་བརྒྱབ་ན་དེ་ཡི་ཁོ་རང་ཐོབ་ཐང་ཡོད་རེད་ཟེར་དེ་བྲིས་ཡོད། ད་དེ་བཤད་སྟངས་འདྲ་བོ་དེ་ཅིག་སྐོར་ར་འདྲ་དང་བརྒྱབ་ནས་འུ་ཚ་བོ་ཆགས་འདྲ་རེད་མ་གཏོགས། ང་ཚོའི་གི་ནང་པའི་གི་ཆོས་གཞུང་ལ་བཤད་སྟངས་བྱས་ན་གཅིག་པ་གཅིག་རྐྱང་རེད་དེ། ནང་པའི་ཆོས་གཞུང་ལ་བལྟ་བསྡད་པ་ག་འདྲ་བྱས་ནས་བཤད་ཡོད་རེད་ཟེར་ན། སུས་གཅིག་ཉིད་དུ་གསུངས་ནས་ཀྱང་། དུ་མ་ཉིད་དུ་སོ་སོར་གོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེངས་གཅིག་མ་གཏོགས་གསུངས་ཡོད་མ་རེད་དེ། ཡིད་ཀྱི་འགྲེལ་འདི་ཟེར་བའི་ཐེངས་མ་གསུམ་གསུངས་ཡོད་མ་རེད། སངས་རྒྱས་གཅིག་མ་གཏོགས་གསུངས་ཡོད་མ་རེད། འདི་ག་རང་ལུགས་སོ་སོའི་གོ་བ་ལེན་སྟངས་ཀྱི་ད་རྒྱས་འབྲིང་བསྡུས་སུ་ཆགས་ཟིན་གྱི་རེད་ཟེར། དེ་ཚོ་གང་ག་དེ་སུ་གཅིག་མ་གཏོགས་གསུངས་ཡོད་མ་རེད། གོ་བ་ལེན་སྟངས་མི་འདྲ་བ་ཆགས་སོང་རེད། འདི་གའི་གོ་བ་ལེན་སྟངས་སོ་སོ་སོ་ལ་རང་དབང་ཡོད་རེད་ཟེར། ད་ནང་བཞིན་གྱི་པཎ་ཆེན་བསོད་ནམས་གྲགས་པའི་གི་ཚད་མའི་གི་འགྲེལ་བ་ནང་རྟོག་པའི་དྲ་བ་རྣམ་སེལ་གྱིས་ཟེར་ཡ་དེར་མཁས་པ་མི་འདྲ་བ་ཁག་གསུམ་བཞི་གི་འགྲེལ་བཤད་བརྒྱབ་ནས་མཐའ་མ་དེར་ག་རེ་རྒྱག་རོགས་ཟེར་ན། ལུས་བརྒྱ་ལྡན་ཡིན་པས་ཞེས་སུས་འགྲེལ་བཤད་རྒྱག་བྱ་བ་དེ་འཐད་ཀྱི་རེད། ལུས་བརྒྱ་ལྡན་ཡིན་པས་ཞེས་སུས་འགྲེལ་བཤད་རྒྱག་བྱ་རྒྱག་ཆོག་གོ། འོ་བྱས་ཙང་ད་ལྟ་ཁྱོད་ཀྱིས་ད་ལྟ་གསུངས་པ་དེ་དབུས་ཀྱི་རི་རྒྱལ་ལྷུན་པོ་མི་འགྱུར་བརྟན་པར་བཞུགས་ཏེ་ཉི་མ་ཟླ་བའི་འཁོར་ཕྱོགས་ནམ་ཡང་སུབ་པ་མི་འདུག་ཟེར་གི། ཨ་ནི་ཨ་ཕའི་ཆབ་སྲིད་སྤང་བ་གཅིག་གིས་དེའི་གི་ཆབ་སྲིད་ཀྱི་རྒྱུ་མཚན་གྱིས་བསམ་བློ་བཏང་དང་འགྲོ་བྱས་ན་ཁོ་ལ་ཆབ་སྲིད་ཀྱི་འགྲེལ་བརྗོད་ཆ་ཚང་རྒྱག་ཡོང་མཁན་ཅིག་བརྩེ་དུང་སྨྲ་མཁན་ཅིག་གིས་བརྩེ་དུང་གི་ཐོག་ནས་བསམ་བློ་གཏོང་བྱས་ན་འགྲེལ་བཤད་ཆ་ཚང་རྒྱག་རྒྱུ་ཡོང་ངེས། འོ་དེ་ཨེ་དེ་ཡིན་ས་རེད། ང་ཚོ་ནང་པའི་ཆོས་བརྒྱུད་ནང་ལ་བཤད་པ་ཡིན་ན་འདྲ། དེང་རབས་ཀྱི་ནུབ་ཕྱོགས་པའི་གི་རྩོམ་རིག་གི་གཞུང་ལུགས་ལ་བཤད་པ་ཡིན་ན་དེ་ཀློག་པ་པོ་སོ་སོ་གི་གོ་བ་ལེན་སྟངས་ཀྱི་ཐོག་ནས་དེ་འདྲའི་གོ་བ་ལེན་འགྲོ་ནས་ཆོག་ཟེར། དེར་དེ་ནས་གོ་བ་དང་ངས་ཁྱོད་དྲི་བ་དེ་ཏག་ཏག་ལན་ཐེབས་འདི་ཤེས་མ་ཤེས་དེ་ནས་ངས་བྱས་ཙང་ཀློག་པ་པོ་གི་ཐོབ་ཐང་དེ་ཡང་ཅིག་གསལ་པོ་ཧ་གོ་ན་དེ་འགྲིག་གི་འདུག་དྲན། དེ་ནས་ད་དེའི་རྗེས་ལ། རྩོམ་རིག་འདི་གི་གོ་བ་དེ་སྤྱི་ཚོགས་ནང་ལ་གོ་བདེ་པོ་ཆགས་དགོས་ཡ་དང་སྤྱི་ཚོགས་ནང་ལ་དོ་སྣང་སླེབས་དགོས་ཡ་གི་རྒྱུ་མཚན་གལ་ཆེ་ཤོས་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྩོམ་རིག་དང་མིའི་བར་ལ་འབྲེལ་བ་ཡོད་མེད་དང་མི་དང་སྤྱི་ཚོགས་བར་ལ་འབྲེལ་བ་ཡོད་མེད་དང་སྤྱི་ཚོགས་དང་ཁོར་ཡུག་བར་ལ་འབྲེལ་བ་ཡོད་མེད་དེ་གལ་ཆེན་པོ་ཞིག་རེད། དེ་འདྲའི་འབྲེལ་བ་ཡོད་ངེས་ཅིག་ཡིན་ན། ད་རྩོམ་རིག་དེ་མི་གི་ནང་ལ་ཁྱབ་ཆེན་པོ་ཞེ་དྲག་འགྲོ་གི་རེད་ལ། མི་གི་སྤྱི་ཚོགས་ནང་ལ་ཁྱབ་ཆེན་པོ་འགྲོ་གི་རེད། སྤྱི་ཚོགས་ནང་འཚོ་བ་དང་ལ་འབྲེལ་བ་ཆེན་པོ་ཞེ་དྲག་ཆགས་པ་རེད། དེ་འདྲས་མེད་ན་སྤྱི་ཚོགས་ནང་ལ་ཁྱབ་ཆེན་པོ་འགྲོ་གི་མ་རེད་ལ། གོ་བ་ལེན་མཁན་ཡང་དཀོན་པོ་ཞེ་དྲག་རེད། ངེད་ཀྱིས་དཔེ་མཚོན་ཁ་ཤས་ཤིག་དཔེར་ན་ཆ་བཞག་ན་བོད་པའི་གི་ནང་ལོགས་ལ་འཇམ་མགོན་ཀརྨ་པ་རང་བྱུང་རྡོ་རྗེ་གིས་སངས་རྒྱས་ཀྱི་སྐྱེས་རབས་བྲིས་རེད། སངས་རྒྱས་ཀྱི་སྐྱེས་རབས་རྒྱ་པག་པག་གི་དེའི་སྐོར་ལ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཚིག་གི་རྣམ་ཐར་དེ་ཡར་བསྣན་པའི་101་ཡོད་རེད། དེའི་ནང་ནས་སྐྱེས་རབས་34་བར་དུ་མ་གཏོགས་དེ་རྒྱ་གར་གྱི་སློབ་དཔོན་དཔའ་བོས་བྲིས་པ་དེ་རང་འཇགས་བཞག་རེད། 35་ནས་འགོ་བྱས་ནས་100་བར་དུ་མ་གཏོགས་ཁོ་རང་གིས་གསར་པ་ཡར་བསྣན་ནས་བྲིས་རེད། བྲིས་སྟངས་རྣམ་པ་ག་འདྲ་བྱས་ཡོད་རེད་ཟེར་ན། སྐྱེས་རབས་34་པ་ཀློག་སྐྱེས་རབས་35་པ་ཀློག་དང་མི་གཅིག་གིས་བྲིས་པའི་བཟོ་འདྲ་པོ་ཅིག་མ་གཏོགས། གཅིག་རྒྱ་གར་པཎྜི་ཏས་བྲིས་ཡོད་དེ་གཅིག་བོད་པས་བྲིས་ཡོད་རྣམ་པ་རྩ་ནས་ཡོད་མ་རེད། ང་རང་ཞིབ་ཚགས་པོ་བྱས་ནས་དེ་ཚོ་ཀློག་ཡོད་དེ། བྲིས་སྟངས་ཚད་གཞི་དེ་ཚད་དམའ་བ་མ་རེད། ཚད་མཐོ་པོ་རེད་ཟེར་ད། ད་ལྟའི་བར་དུ་བོད་ལ་སྙན་ངག་རིང་པོ་བྲི་དགོས་དེ་འདྲས་བྲི་དགོས་ཡོད་ན་འཇམ་མགོན་ཀརྨ་པ་རང་བྱུང་རྡོ་རྗེ་ཁོང་ལ་སུ་གཅིག་ཡོད་ཀྱི་མ་རེད། དེ་འདྲས་བྲིས་ཡོད་རེད། ཡིན་ན་ཡང་དེ་ད་ལྟའི་གི་ཆ་ལ་བཤད་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མིང་དེ་གོ་མྱོང་མཁན་ཁོ་རང་ཡོད་ར་མ་རེད། གཞན་པའི་ཕར་ཀོ་ཚོམ་བཀའ་བརྒྱུད་ཀྱི་ནང་ལོགས་ལ་འཇམ་མགོན་ཀརྨ་པ་ཟེར་ཏེ་རྩ་བའི་བླ་མ་དེ་བཙུན་གྱི་ནང་ལ་ཡོད་ན་མེད་ན་རེད། དེ་ལ་ཁོང་རྣམ་པའི་ནང་ལོགས་ལ་དེ་ཙམ་ཆེན་པོ་དེ་གོ་མྱོང་མཁན་ཧ་ཅང་ཡོད་ཀྱི་མ་རེད། དེ་གི་རྒྱུ་མཚན་ག་ཐུག་གོ་ལ་ཟེར་ན་དེ། སྐྱེས་རབས་བརྒྱ་པ་གི་རྩོམ་རིག་དང་མི་གཉིས་བར་མཚམས་ལ་འབྲེལ་བ་ཡོད་མ་རེད། མི་གཉིས་བར་མཚམས་ལ་འབྲེལ་བ་མེད་དོ་ག་རེ་ཟེར། དེ་ལ་སངས་རྒྱས་ཀྱི་སྐྱེས་རབས་སྔ་མ་དེ་ཚོ་རི་བོང་གི་སྐྱེ་བ་ལེན་རབས་དང་། སྟག་གི་སྐྱེ་བ་ལེན་རབས་དང་། བྱིའུ་གི་སྐྱེ་བ་ལེན་རབས་དེ་དུས་སྐབས་ལ་ཕར་ཚུར་སྐད་ཆ་བཤད་རབས་དེ་ནས་སྐྱོན་བརྗོད་བྲིས་ཡོང་དུས་སྐབས་ལ། ད་ལོ་2500་གི་སྒང་གི་ད་ལོ་རྒྱུས་ཀྱི་གཞི་འཛིན་ས་ཡོད་མེད་ལ་མ་ལྟོས། ད་དེའི་སྒང་གི་གནས་ཚུལ་མི་དང་འབྲེལ་བ་ཡོད་མ་རེད། མདོར་བསྡུས་ནས་བཤད་ཆོག་ན་ལྷ་དང་འབྲེལ་བ་ཆགས་ཏེ། ཨ་ནི་ལྷ་དང་འབྲེལ་བ་ཆགས་ཚར་དུས་སྐབས་ལ། ཨ་ནི་ད་དེ་གི་རྒྱབ་ལོགས་སུར་བལྟས་དགོས་རེད་ཟེར་ན། ཡིན་གཅིག་མིན་གཅིག་ལྟ་གྲུབ་ཅིག་ལ་མི་ཆོས་ལུགས་དེ། ཆོས་ལུགས་དང་འབྲེལ་བ། ཆོས་ལུགས་ཟེར་མཁན་དེ་སུ་དང་འབྲེལ་བ་ཡོད་རེད་ཟེར་ན་ལྟ་གྲུབ་དང་འབྲེལ་བ་ཡོད་རེད། ལྟ་གྲུབ་ཟེར་མཁན་དེ་སུ་དང་འབྲེལ་བ་ཡོད་རེད་ཟེར་ན་གཞུང་ལུགས་དང་འབྲེལ་བ་ཡོད། གཞུང་ལུགས་ཟེར་མཁན་དེ་ང་ཚོ་བཀའ་འགྱུར་པོད་108་དང་བསྟན་འགྱུར་པོད་228་འདི་ཚོ་གང་ག་ད་ཆོས་ལུགས་གཞུང་ལུགས་ཅིག་དེ་ཚོ་བྱས་ཙང་མི་རིགས་ཀྱི་སྤྱི་ཚོགས་དང་འབྲེལ་བ་མེད་པ་ཡིན་ཙང་ནི་མི་རིགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཞེ་དྲག་ཅིག་གི་དོ་སྣང་བཟོ་མི་ཐུབ་པ། ཞེ་དྲག་ཅིག་གི་ཀློག་མི་ཐུབ་པ། མི་རིགས་ཀྱི་སྤྱི་ཚོགས་དང་འབྲེལ་བ་དེ་ཙམ་མེད་མཁན་མཁས་པ་ཆེན་པོ་ཅིག་གི་ཡིན་ན་ཀློག་ཐུབ་ཡ་དང་གོ་བ་ལེན་ཐུབ་ཡ་དེ་འདྲ་ཡིན་ཙང་ནི་གོ་བ་ལེན་མཁན་དེ་ཉུང་ཉུང་ཆགས་ཡོད། ད་དེ་ནས་མར་བར་ན་ཞིག་དུས་རབས་17་པའི་གི་དུས་མཇུག་ཏུ་དུས་རབས་18་པའི་དུས་འགོ་ལ་ཚངས་དབྱངས་རྒྱ་མཚོ་བྱུང་བ་རེད། ཚངས་དབྱངས་རྒྱ་མཚོའི་མགུར་གླུ་ཟེར་ནས་ལ་ད་རྩེ་མོའི་ཡུལ་གྲགས་ཁོ་རང་གིས་བརྩམས་པ་རེད་ཟེར་ཡ་ཤོ་ལོ་ཀ་57་ཡོད་རེད། ཨ་ནི་དེའི་རྗེས་ལ་མཁའ་མཐའ་ཡངས་མཐའ་ཤོ་ལོ་ཀ་10་ཡོད་རེད། གྲངས་ཀ་མང་ཉུང་དེ་འདྲ་ཅིག་རེད། ཤོ་ལོ་ཀ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། དེ་སྤྱི་ཚོགས་ནང་ལོགས་ནས་ཆ་ས་ནས་ཡར་བཤད་ན་བླ་མ་སྤྲུལ་པའི་གང་ཟག་དེ་ཚོ་གིས་དེ་ལ་བལྟས་ཀྱི་ཡོད་རེད། དེ་དང་འབྲེལ་ཡས་ཀྱི་དེ་ནས་རྩོམ་དེ་འདྲ་མང་པོ་བྲིས་རེད། དཔེར་ན་ཆ་བཞག་ན། སྐྲ་ཕྲན་ངུར་སྨྲིག་གོས་ཀྱང་ཕྱོགས་མདོག་གཡོ་སྒྱུའི་དུས་འདའ་བ། ཞིག་སྲིད་པ་ཆེ་འདྲའི་སྡིག་ཅན་བཟོ་རྩིས་མཁས་ལ་བླ་མའི་ཐུགས་རྗེས་གཟིགས་ཤིག་ཟེར་བ་དང་དེ་འདྲ་མང་པོ་བྲིས། གདན་ས་སེ་འབྲས་དགའ་ས་གི་རྡོག་རྡོག་དེ་ཚོ་ཁྱེད་ནི་སེ་རའི་རྡོག་རྡོག་ང་ནི་འབྲས་སྤུངས་རྡོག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 ་འདྲ་འདྲ་ཡིན་ན་ཅོ་རི་ཤི་ལ་འགྲོ་བཞག་ཟེར་དེ་ཚོ་བྲིས། ད་ནང་བཞིན་གྱི་ཕ་ས་མ་ས་དེ་ཚོ་ཡིན་ན། དེ་ནས་ང་ནི་ཁྱེད་ལ་ཡིད་ཆེས་ཁྱེད་ང་ནི་ཁྱེད་ལ་ཡིད་ཆེས་ཁྱེད་ང་ལ་ཡིད་ཆེས་ཡིད་ཆེས་བསམ་པའི་སྒོ་ནས་ཙ་རི་གནས་སྐོར་འགྲོ་བཞག་ཟེར་ཡ་དེ་འདྲའི་བྲིས་ལ། བྱས་ཙང་དེ་གི་སྤྱི་ཚོགས་ཆེ་ས་ནས་ཆུང་ས་གི་བར་དུ་ཆགས་འགྲོ་ཡ་གི་རྒྱུ་མཚན་དང་པོ་དེ་ག་ཐུག་རེད་ཟེར་ན་རྩོམ་རིག་དང་མི་འབྲེལ་བ་ཡོད་རེད་ཟེར། རྩོམ་རིག་དང་མི་འབྲེལ་བ་ཡོད་ཚེ་དེ་ག་ནས་འགྲོ་བ་མི་ཡིན་ས་ནས་རྫུན་པ་བྱས་ན་དེ་ལ་ཁོ་ལྟ་ཡ་དོ་སྣང་དེ་རང་དབང་མེད་འདུག་མི་དེ་སུ་གི་མི་དང་འབྲེལ་བ་ཡོད་ས་བོད་མི་རིགས་དང་འབྲེལ་བ་ཡོད་ཚེ་བོད་མི་རིགས་དེ་ཚོ་ཆེ་ས་བླ་མ་ཆེན་པོ་དང་ཆུང་ས་ཨ་ནི་སྤུ་གུ་ཆུང་ཆུང་ཡན་ཆད་ཡིན་ན་དེའི་ཚིག་དེ་ཚོ་བློ་ལ་ཟིན་ཆོག་ཆོག་དང་ལྟ་ཆོག་ཆོག་འདེད་ཆོག་ཆོག་ཆོག་ཡ་དེ་རྩོམ་རིག་དང་མི་གི་འབྲེལ་བ་བོད་མི་རིགས་དང་འབྲེལ་བ་ཡོད། བོད་མི་རིགས་དེ་མི་བོད་མི་དེ་ཡང་སྤྱི་ཚོགས་དང་འབྲེལ་བ་ཡོད། སྤྱི་ཚོགས་དེ་ཁོར་ཡུག་དང་འབྲེལ་བ་ཡོད་དུས་སྐབས་ལ་ཁྱབ་ཆེན་པོ་ཆགས་འགྲོ། དེ་ཡིན་ཙང་ནི་ང་ཚོ་རྩོམ་རིག་གོ་བདེ་པོ་འབྲི་དགོས་ཀྱི་འདུག་ཟེར་གི་ཆ་ལག་དང་པོ་དེ་ག་རེ་ལ་རག་ལས་ཀྱི་འདུག་ཟེར་ན། རྩོམ་རིག་དེ་ཡིན་གཅིག་མིན་གཅིག་མི་གི་ཆེད་དུ་འབྲི་དགོས་ཀྱི་ཡོད། རྩོམ་རིག་དེ་ལྟ་གྲུབ་ཀྱི་ཆེད་དུ་བྲིས་ཡོད་རེད། གཞུང་ལུགས་ཀྱི་ཆེད་དུ་བྲིས་ཡོད་ན་གོ་བ་ཅིག་དེ་འདྲའི་ལྟ་དོ་སྣང་བཟོ་མཁན་སླེབས་ཀྱི་མི་འདུག་ལ་གོ་བ་ཡག་པོ་ཅིག་སླེབས་ཐུབ། བྱས་ཙང་རྩོམ་རིག་གོ་བདེ་པོ་ཆགས་ཡག་གི་ཆ་རྐྱེན་དང་པོ་དེ་རྩོམ་རིག་དེ་མི་གི་ཆེད་དུ་འབྲི་དགོས་ཀྱི་འདུག་ཨ་ནི་མི་ག་རེ་ཟེར་ན་སྤྱི་ཚོགས་དང་འབྲེལ་བ་ཡོད་མཁན་གྱི་ཐོག་མི་གི་སྤྱི་ཚོགས་དང་འབྲེལ་བ་ཡོད་མཁན་ཐོག་ནས་འབྲི་དགོས་ཀྱི་འདུག་ཟེར་ཡ་དེ་རེད། དཔེ་མཚོན་གཉིས་པ་ཟེར་བཤད། དཔེ་མཚོན་གཉིས་པ་དེ་ང་ཚོ་ཁྱེད་རྣམ་པ་ལ་ངས་དེ་གོ་བདེ་པོ་ཆགས་ཀྱི་རེད་དྲན། ཡིན་ན་ཁྱེད་རྣམ་པར་ད་ལྟ་བར་དུ་དོ་སྣང་དམིགས་བསལ་གྱི་དེ་འདྲས་བྱུང་ཡོང་གི་མ་རེད། ང་རང་གི་འདི་ན་ནིང་2019 20ལ་ཕ་གི་ཐའེ་ཝན་གྱི་ཕ་གི་དེ་བགྲོ་གླེང་ཚོགས་འདུ་ཅིག་ཚོགས་ཡ་ཕ་གི་བཟོ། དེའི་ནང་ལོགས་ལ་ཤེས་འཇོན་ཆེན་པོའི་གི་ཆེད་ཅིག་བཀའ་དེ་ཚོ་བཤད་མཁན་ཡོང་རོགས་གྱིས་ཟེར་ལ་དེ་དུས་ཀོ་རོ་ན་གི་འགྲོ་ཐུབ་ཡོད་མ་རེད། དེ་དུས་ད་ལྟའི་སྐད་ཆ་དེ་ཁྱོད་ཚོ་སར་ང་གིས་བྱས་ས་ཆུ་ཆུ་ཟེར་བཤད་ཤག་དཔེར་ན་དུས་རབས་བདུན་པའི་ནང་ལོགས་ལ་རྒྱ་གར་གྱི་དཔལ་ལྡན་ཟླ་བ་གྲགས་པ་ཞུ་གཏེར་ཆེན་དབུ་མ་འཇུག་པ་ཟེར་འགྲན་ཟླ་མེད་པའི་གཏེར་ཆེན་ཆེན་པོ་དེ་བྲིས། དུས་རབས་བདུན་པའི་གི་རྗེས་ལ་ནང་ལོགས་ལ་ཨ་ནི་ཞི་བ་ལྷ་ཞུ་སྤྱོད་འཇུག་ཆེན་པོ་ཟེར་མཁན་ལེའུ་11་ཡོད་རེད། གཅིག་དབུ་མ་ལ་འཇུག་པ་ཟེར་ནས་ཨ་ནི་རྗེས་ཀྱི་ས་10་གལ་ཆེ་བྲིས། གཅིག་གི་སྤྱོད་འཇུག་ཆེན་པོ་ཟེར་ནས་ལེའུ་10་གལ་ཆེ་བྲིས་པ་རེད། ད་ཁོང་གཉིས་སྤྱི་ཚོགས་ནང་ལ་མར་ཅིག་བབས་ནས་བཤད། མཁས་པའི་ས་ལ་ཡར་ཅིག་ཁྱེར་ནས་བཤད་ན་ག་རེ་ཁྱད་པར་ཡོད་ལ་རེད་ཟེར་ན། ཟླ་བ་གྲགས་པའི་བསྟན་བཅོས་དབུ་མ་འཇུག་པ་ལ་དུས་རབས་བདུན་པའི་གི་ནང་ནས་བརྒྱད་པ་དགུ་པ་10་པའི་བར་དུ་མ་གཏོགས་འགྲེལ་པ་བྲི་མཁན་སྐུ་གདུང་གཅིག་བྱུང་ཡོད་མ་རེད། སྐུ་གདུང་གཅིག་མཐོང་ཡ་ཡོད་མ་རེད། ཞི་བ་ལྷ་གི་སྤྱོད་འཇུག་ཆེན་པོ་ལ་གི་འགྲེལ་པ་བྲི་མཁན་དེ་བོད་ལ་ཚུར་བསྒྱུར་ཡོང་རྒྱུ་གཅིག་པོ་ད་ལྟ་འགྲེལ་པ་ག་ཚོད་ཡོད་ལ་རེད་ཟེར་ན་10་རེད། དེའི་ཐོག་ནས་ག་རེ་འཚོལ་ཐུབ་ཀྱི་རེད་ཟེར། སྤྱི་ཚོགས་ནང་ལ་ད་ལྟ་ངན་མང་ཉུང་དང་དོ་སྣང་ཆེ་ལས་ག་ཚོད་ཡོད་མ་དེ་གསལ་པོ་བསྟན་ཐུབ། དེ་འདྲའི་ཁྱད་པར་ཤོར་ཡག་གི་རྒྱུ་མཚན་ག་རེ་ཟེར་ན། ཁོང་གཉིས་མཁས་པའི་ཡོན་ཏན་ཆེ་ཆུང་སྐད་ཆ་མ་རེད། མཁས་པའི་ཡོན་ཏན་ཆེ་ཆུང་སྐད་ཆ་བྱས་ན་ཞི་བ་ལྷ་ཟླ་བ་གྲགས་པའི་རྗེས་སུ་འགྲོ་མཁན་ཅིག་རེད་མ་གཏོགས་སྔོན་ལ་འགྲོ་མཁན་ཅིག་མ་རེད། ཡིན་ན་ཡང་ཟླ་བ་གྲགས་པས་བརྩམས་པའི་བསྟན་བཅོས་དབུ་མ་འཇུག་པ་དེ་ལྟ་གྲུབ་ཀྱི་རྩོམ་རིག་ཅིག་གཞུང་ལུགས་ཀྱི་རྩོམ་རིག་ཅིག་སྤྱི་ཚོགས་འཚོ་བ་དང་ཧ་ལམ་འབྲེལ་བ་ཡོད་མ་རེད། དེའི་ནང་ཁོ་དོན་ནས་དོན་ཚན་དམིགས་ཡུལ་དེ་ཁོ་གི་ས་བཅད་འདྲ་པོ་ཞིག་དེ་ལ་བཞག་མདོག་མདོག་བྱས། འགྲེལ་པའི་ས་དེ་ཚོ་བཞག་མདོག་མདོག་བྱས་ནས་སྲོག་ལུས་ནང་ལོགས་ལ་ཁོ་ག་རེ་བྲིས་ཡོད་རེད་ཟེར་ན། དངོས་པོ་རང་བཞིན་མེད་པ་དེ་བསྟན་པའི་གཞི་ཚ་པོ་བཟོ་དགོས་ཀྱི་འདུག་བསམ་པའི་དེའི་བསམ་བློ་དེ་མ་གཏོགས་ཡོད་མ་རེད། དེའི་ཆེད་དུ་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་དང་གཉིས་ཀ་ལས་སྐྱེ་བ་དང་རྒྱུ་མེད་ལས་སྐྱེ་བ་དེ་ཁོ་ཡ་རྩ་འཛུགས་བྱས་བྱས་ནས་དེ་སྤྱི་ཚོགས་དང་འབྲེལ་བ་ཟེར་ཡོད་མ་རེད། དངོས་པོའི་རང་བཞིན་དང་འབྲེལ་བ་ཡོད་ལ་ཞིག་དེ་བཀོད་ཡག་གི་ཆེད་དུ་གཅིག་བྲིས་ཡོད་དུས་སྐབས་ད་མཁས་པ་ཆེན་པོ་གཅིག་དང་གཞུང་ལུགས་སྨྲ་བ་གཅིག་དང་ལྟ་གྲུབ་སྨྲ་བ་གཅིག་གི་སྟེང་ན་གོ་བ་ལེན་ཐུབ་ཡ་གཅིག་རེད་མ་གཏོགས། ལྟ་གྲུབ་སྨྲ་བ་དང་གཞུང་ལུགས་སྨྲ་བའི་ནང་ལོགས་ནས་ད་དུང་ཚད་མཐོ་པོ་ཅིག་ད་ཨ་མའི་གི་གནས་ལུགས་ཤེས་མཁན་གཅིག་གིས་མ་གཏོགས་གོ་བ་ལེན་མི་ཐུབ་མཁན་ཅིག་བྲིས་པ་ཡིན་ཙང་ནས། ལྟ་གྲུབ་སྨྲ་བ་ཁ་ཤས་ཁ་ཤས་དང་གཞུང་ལུགས་སྨྲ་བ་ཁ་ཤས་ཁ་ཤས་གོ་བ་ལེན་པ་མ་ཟད་རིན་ཐང་ཆེན་པོ་ཞེ་དྲག་ལེན་དགོས། ཡིན་ན་ཡང་ཞི་བ་ལྷ་གིས་བྲིས་ཡོང་རྒྱུ་གི་སྤྱོད་འཇུག་གི་ལེའུ་10་དེ་གི་ནང་ལོགས་ལ་བྱམས་བརྩེའི་སྐོར་ཡིན་ན་རེད། སྙིང་རྗེའི་སྐོར་ཡིན་ན་རེད། ཨ་ནི་བཟོད་པའི་གི་སྐོར་ཡིན་ན་རེད། ཁོང་ཁྲོའི་ཉེས་དམིགས་སྐོར་དེ་ཚོ་བཤད་ཡོང་དུས་སྐབས་ལ་སྤྱི་ཚོགས་དང་འབྲེལ་བ་ཡོད་གི། མི་གི་སྲོག་ལུས་ཀྱི་འཇིག་རྟེན་སྲོག་ལུས་ཀྱི་རྣམ་གཞག་དང་འབྲེལ་བ་ཡོད་མཁན་ཡིན་ཙང་ནས་སྤྱི་ཚོགས་འཚོ་བའི་ནང་ལོགས་ལ་དེ་དོ་སྣང་ལེན་མཁན་དེ་སྤྱི་ཚོགས་འཚོ་བ་དང་འབྲེལ་བ་གཏིང་ཟབ་ཆགས། སྤྱི་ཚོགས་འཚོ་བ་དང་འབྲེལ་བ་གཏིང་ཟབ་ཆགས་ཡོད་པ་ཡིན་ཙང་ནས་དེ་ལ་དོ་སྣང་བཟོ་མཁན་དང་དབུ་མ་འཇུག་པ་ལ་དོ་སྣང་བཟོ་མཁན་བརྒྱ་ཆ་མང་པོ་གིས་ད་སྤྱོད་འཇུག་ཆེན་པོ་ལ་དོ་སྣང་བཟོ་མཁན་མང་ཆགས་སོང་། དེའི་རྒྱུ་མཚན་ག་རེ་ཐོན་ཟེར་ན། རྩོམ་རིག་དང་གཞུང་ལུགས་ཀྱི་འབྲེལ་བ་གཙོ་ཆེ་བ་མ་ཡིན་པ། རྩོམ་རིག་དང་ལྟ་གྲུབ་ཀྱི་འབྲེལ་བ་གཙོ་ཆེ་བ་མ་ཡིན་པ། རྩོམ་རིག་དང་མི་བར་གྱི་འབྲེལ་བ་ཆེ་བ། རྩོམ་རིག་དང་སྤྱི་ཚོགས་བར་གྱི་འབྲེལ་བ་ཆེ་བ་དེ་ཆགས་དགོས། རྩོམ་རིག་གོ་བདེ་བ་ཆགས་དགོས་ཀྱི་ཆ་རྐྱེན་གལ་ཆེ་ཤོས་གཅིག་དེ་རེད་དྲན་དགོས། ད་ལྟ་གྲུབ་ཀྱི་ཆེད་དུ་རྩོམ་རིག་འབྲི་མཁན་དང་གཞུང་ལུགས་ཀྱི་ཆེད་དུ་རྩོམ་རིག་འབྲི་མཁན་ཡིན་ཙང་དེ་མཁས་པ་ཁོ་ནའི་ཆེད་དུ་བྲིས་པ་ཡིན་ཙང་ཁོ་མི་སེར་ལ་ཕར་ཕུད་དགོས། དེ་ཚོ་འདི་གི་ང་ཚོ་རྩོམ་རིག་གོ་བདེ་བ་ཆགས་ཡག་གི་རྒྱུ་རྐྱེན་དང་པོ་དེ་ག་རེ་བསྟེན་དགོས་ཀྱི་འདུག་ཟེར་ན། རྩོམ་རིག་དེ་གང་གི་ཆེད་དུ་བྲིས་པ་དེ། མིའི་ཆེད་དུ་བྲིས་པ་དེ། མིའི་ཆེད་དུ་བྲིས་པ་དེ་ཡང་མི་གི་དེ་སྤྱི་ཚོགས་དང་འབྲེལ་བ་ཡོད་མཁན་གྱི་ཐོག་ནས་བྲིས་དགོས་ཀྱི་འདུག་བྱས་ཙང་དེ་རྩོམ་རིག་གོ་བདེ་ཡག་བྲིས་ཡག་གི་ཆ་རྐྱེན་དང་པོ་དེ་དེ་རེད་དྲན་གྱི་འདུག་དེ་ནས་ད་གོ་དེ་ཆ་རྐྱེན་ནོ་གཉིས་པ་གཉིས་སུ་ལོ་ལེ་མ་ཕ་ནས་བྲལ་དེ་ཚོ་རྗེས་ལ་ཤོད་ཅིག་ད་ལྟ་ཁོང་གི་དྲི་བ་གི་ལན་དེ་ངས་དེ་འདྲའི་འདྲ་བ་ཚོ་ཆགས་ས་རེད་དྲན། དེ་ནས་མཚུངས་དགེ་གི་དྲི་རྟགས་ལྟ་བུ་སྟབས་བདེ་པོ་ཏག་ཏག་ཏག་དེ་འདྲ་ཟེར། མཚུངས་དགེ་གི་དྲི་རྟགས་ལྟ་བུ་སྟབས་བདེ་པོ་དེ་ང་ཚོས་ཚངས་དབྱངས་རྒྱ་མཚོའི་མགུར་དེ་མར་ཉམས་ཞིབ་བྱས་ནས་བལྟས་དང་། བསམ་བློ་གི་ཐོག་ནས་ད་གདུལ་བྱ་ཕལ་པ་ཅིག་བསམ་བློ་བཏང་དུས་ཅིག་གཉིས་པ་མ་ལ་གཉིས་པ་ཚེ་བྱ་བ་མ་ལ་བྱ་བ་དང་རྣམ་པར་ཐར་པ་སྣ་ཚོགས་ཀྱི་སེམས་ཅན་རྣམས་ནི་སེམས་ཅན་རྣམས་ཀྱི་དོན་བྱེད་དེ། དེ་གར་སོང་ཟེར་ཏེ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་མགོ་ལ་སྒྲུང་། བྱས་ཙང་དེ་གཞི་བཞག་བྱས་ནས་ཚངས་དབྱངས་རྒྱ་མཚོ་ཁོ་རང་གཉིས་པ་མེད་ན་གཉིས་པའི་གི་ཚིག་བཟུང་ནས་བྲིས་ཡོང་རྒྱུ་ཅིག་ཡིན་པ་ཆ་བཞག་ནས་བཤད་ན། ཁོ་གི་བསམ་བློ་གི་ཀུན་སློང་གཙོ་བོ་དེ་ག་རེ་ཁྱེར་ནས་བྲིས་ཡོད་ལ་ཟེར་ན། བརྩེ་དུང་ཟེར་མཁན་དེ་ཁྱེར་ནས་བྲིས་ཡོད། བྱས་ཙང་རྩོམ་རིག་ཟེར་མཁན་དེ་དང་པོ་བྲིས་འོང་དེར་འགོ་བཙུགས་ས་གང་ནས་འགོ་བཙུགས་ནས་ཡག་དེ་ཟེར་ན། བརྩེ་དུང་ཟེར་ན་ཡང་འགོ་བཙུགས་དགོས་ད་གལ་ཆེན་པོ་ཞེ་དྲག་རེད་རེད་དེ་ཀུན། ཅི་རེད་ཟེར་ན་བརྩེ་དུང་ཟེར་མཁན་དེ་དང་འགྲོ་བ་མི་ཁ་གྲག་ཤེས་མཁན་སྨྲ་ཤེས་མཁན་དེའི་གོ་མཁན་དེ་སོགས་དུ་ལི་ཤེས། སྨྲ་མི་ཤེས་མཁན་དེ་མི་ཤེས་མཁན་གོ་ནས་འགྲོ་ཡོད་དེ་ངས་འབུ་དེ་སོགས་བརྩེ་དུང་ཟེར་མཁན་དེ་ཧ་གོ་རེད། ཁོ་ཚོས་ཁ་གྲག་མ་ཤེས་ན་རེད། དེ་ཙང་དེ་གལ་ཆེན་པོ་ཞིག་རེད། དེ་ཙང་ཚངས་དབྱངས་རྒྱ་མཚོའི་གི་རྩོམ་རིག་གི་དྲི་རྟགས་དེ་ཁོང་དྲི་རྟགས་ཀྱི་དམིགས་ཡུལ་དང་གཙོ་བོ་དེ་ག་རེ་ཟེར་ན་ཡང་འགོ་བཙུགས་རེད་ཟེར་ན་བརྩེ་དུང་ཟེར་ནས་འགོ་བཙུགས། བརྩེ་དུང་ཟེར་ནས་འགོ་བཙུགས་དུས་ད་ག་འདྲ་བྱས་ནས་བཙུགས་ཡོད་ལ་རེད་ཟེར་ན། རྗེ་བཙུན་སྒྲོལ་མ་དང་ལྷ་མོ་དབྱངས་ཅན་མ་དེ་ཚོ་ལ་ཞི་ལག་ཞུ་ཡག་གི་བརྩེ་དུང་དེ་འགོ་བཙུགས་ཡོད་མ་རེད། མི་དང་མི་གི་བར་གྱི་བརྩེ་དུང་གི་འབྲེལ་བ་དེ་ནས་འགོ་བཙུགས། བྱས་ཙང་རྩོམ་རིག་དང་མི་གི་འབྲེལ་བ་ཆགས་ས་དེ་བརྩེ་དུང་དང་འབྲེལ་བའི་ཐོག་ནས་མི་དང་འབྲེལ་བ་ཆགས། མི་དེ་ཡང་སྤྱི་ཚོགས་དང་འབྲེལ་བ་ཆགས། ཕར་ཕྱོགས་ཀྱི་སྤྱི་ཚོགས་གནས་བབ་མི། ཚངས་དབྱངས་རྒྱ་མཚོ་དེ་གི་གནས་བབ་ག་འདྲ་ཞིག་ཟེར་ན། བོད་གངས་ཅན་ལྗོངས་ཀྱི་བླ་ན་མེད་པའི་བླ་མའི་ཁྲི་སྒང་ལ་བསྡད་མཁན་གྱི་བར་སྣང་ཁ་ལ་ཡར་བསྡད་མཁན་ཅིག་རེད། ཁོང་གི་སེམས་པ་འགྲོ་ས་གང་དེ་ག་རེ་རེད་ཟེར་ན། མང་ཚོགས་ཕལ་པའི་མི་མང་ཅིག་ཨ་ནི་རྐང་པ་ས་ལ་བཙུགས་ནས་འགྲོ་མཁན་ཅིག་དེའི་བར་མཚམས་ལ་བར་འཁྱམ་ཆེན་པོ་དེ་འདྲ་དེ་འདྲ་ཅིག་སླེབས་ཡོང་དུས་སྐབས་ལ། སྤྱི་ཚོགས་འཚོ་བའི་ནང་བར་འཁྱམ་ཆེན་པོ་ཞེ་པོ་སླེབས་ཡོང་མཁན་ཅིག་གི་རྣམ་པ་ཅིག་ཁྱེར་ནས་ཅིག་བྲིས་ཡོང་དུས་སྐབས་ལ། ད་དེའི་བར་མཚམས་ལ་ གློག་བརྙན་དེ་ཚོ་བཏང་འདི་ད་བར་ལྗོངས་ཆེན་པོ་འགྲོ་མཁན་དེ་གཉིས་ཀྱི་བར་མཚམས་ལ་གནས་པ་དེ་གི་ཐོག་ལ་གློག་བརྙན་དེ་ཚོ་ཀ་ཀ་ལ་འཇིགས་སུ་རུང་བ་ཆགས་དགོས། ཀ་ཀ་ལ་སྐྱོ་སྣང་སླེབས་དགོས། ཀ་ཀ་ལ་སྤྲོ་སྣང་སླེབས་དགོས་ཟེར་བ་དེ་མ་ལས་རོ་ལས་ཆགས་དགོས། འོ་བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ད་ཀློག་པ་པོ་དེ་ཚོ་གིས་ཁོང་གི་བརྗོད་གཞི་དང་པོ་བཟོ་སྟངས་དང་ཀུན་སློང་འཁྱེར་སྟངས་དང་དེ་གི་བརྗོད་གཞི་གི་སྤྱི་ཚོགས་འཚོ་བའི་གི་གནས་བབ་དེ་འདྲའི་འགལ་ཟླ་ཅན་གཉིས་ཀྱི་བར་གྱི་གནས་ཚུལ་དེ་རིམ་པས་རིམ་པས་མར་ཀློག་འོང་དུས་སྐབས་ལ་ཀློག་པ་པོ་དེ་ཚོ་པར་ཅིག་ལ་མིག་ཆུ་ཆགས་དགོས་ཡ་མ་ཟད། གལ་སྲིད་བརྩེ་དུང་ལ་ཕོ་ཉས་ཐེབས་མྱོང་མཁན་གྱི་མི་གཅིག་གིས་རྩོམ་རིག་འདི་ཀློག་ན། ཨ་ནི་ཁོ་འདི་གར་སོང་སྙིང་རྩ་འཕར་ཡ་གི་དེ་སྨན་དེ་ཚོ་འཁྲིས་ལ་བཞག་ནས་ཀློག་ན་མ་གཏོགས། དངོས་གནས་རྩོམ་རིག་གི་བྲོ་བ་ལེན་ཤེས་མཁན། སྤྱི་ཚོགས་ཀྱི་བྲོ་བ་ལེན་ཤེས་མཁན། བརྩེ་དུང་ལ་ཕོ་ཉས་ཐེབས་མྱོང་མཁན་ཞིག་ལ་སྨན་འཁྲིས་ལ་བཞག་ནས་ཀློག་ན་མ་གཏོགས་དེ་གི་ཉེན་ཁ་བཟོ་གི་རེད། དེ་བྱས་ཙང་དེ་ང་ཚོ་དེ་རེད། དེ་ཤེལ་སྒོ་ཡག་སྐྱེས་ནས་ཅིག་བལྟས་འོང་དེ་ག་གསལ་བ་མཐོང་བ་ནང་བཞིན་གྱི་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་དེ་ཁོ་རྩོམ་རིག་གི་བྲོ་བ་ཆེན་པོ་ལེན་ཐུབ་མཁན་གྱི་བརྩེ་དུང་ལ་ཕོ་ཉས་ཡོང་མཁན་ཅིག་ཀློག་ན་དེ་གི་ཟིག་ཁོ་ལ་ཚོར་བ་སླེབས་ཐུབ་ཀྱི་རེད། དེ་སླེབས་ཐུབ་ཡ་གང་ག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ཆ་རྐྱེན་དང་པོ་དེ་རེད། ཆ་རྐྱེན་གཉིས་པ་ག་རེ་རེད་ཟེར་ན་ཁོང་དེའི་ནང་ལོགས་ལ་རིག་བྱེད་ཀྱི་གཏམ་རྒྱུད་ཀྱི་ཚིག་འབྲུ་གཅིག་དེའི་ནང་ལོགས་ལ་ཡོད་མ་རེད། མངོན་བརྗོད་ཚིག་དང་པོ་ཚིག་འབྲུ་གཅིག་ཡོད་ལ་མ་རེད། ད་ནི་སྡེབ་སྦྱོར་སྒྲིག་སྟངས་དེ་ཚོ་རིང་པོ་རིང་པོ་དེ་འདྲ་བསྒྲིགས་བྱས་ན་སྡེབ་སྦྱོར་རེ་རེ་ཀློག་དགོས་ལ་གླུ་གཉིས་གསུམ་ངལ་གསོ་རྒྱག་དགོས་དེ་འདྲ་བྱས་ནས་ཡོད་མ་རེད། གླུ་གཏོང་ཐེངས་གཅིག་གི་ཤོ་ལོ་ཀ་གཅིག་ཀློག་ཐུབ་ཡག་གི་དེ་ཚོ་རེད། དེ་འདྲའི་སྒོམ་པ་བླ་མའི་ཞལ་རས་ཡིད་ལ་འཆར་གྱི་མི་འདུག་མ་སྒོམ་བྱམས་པའི་ཞལ་རས་ཡིད་ལ་ཝ་ལེ་ཝེ་ལེ། ཚིག་རྐང་གཅིག་མ་གླུ་གཏོང་ཐེངས་གཅིག་གི་ནང་ལོགས་ལ་ཤོ་ལོ་ཀ་གཅིག་ཀློག་ཐུབ་ཡག་བྱས་ནས་བྲིས། འོ་བྱས་ཙང་དེ་གི་རྩོམ་རིག་དངོས་གཞི་ནང་ལོགས་ལ་སྡེབ་སྦྱོར་གྱི་ཐོག་ནས་ཐུང་ཐུང་ཅིག་བྲིས་འཇོག་ཡ་གཅིག་བྱས། མངོན་བརྗོད་དང་ཨ་ནི་སྙན་ངག་གི་ཚིག་རྒྱན་དེ་ཚོ་མང་པོ་བྲིས་མེད་པ་དང་གཉིས་བྱས། བརྗོད་གཞི་དེ་ཚོ་སྤྱི་ཚོགས་འཚོ་བ་དང་ཐད་ཀར་འབྲེལ་བ་ཡོད་པ་དང་གསུམ་བྱས། འབྲེལ་བ་དེ་ཡང་བརྩེ་དུང་ཐོག་ནས་འབྲེལ་བ་བྲིས་ཡོད་པ་དང་བཞི་བྱས། དེ་འདྲའི་ཡིན་ཙང་ནས་ཁོ་གོ་བདེ་བོ་དང་ཀློག་བདེ་བོ་ཆགས། ང་ཚོས་ཡི་བྱས་ཙང་རྩོམ་རིག་དང་པོ་སྦྱོང་མཁན་དེ་ནི་འགོ་བཙུགས་ས་དེ་བརྩེ་དུང་རང་ཐོག་ནས་ཡང་འགོ་བཙུགས་ནས་བྲིས་ནས་འགྲོ་དགོས། བརྩེ་དུང་ཟེར་མཁན་དེ་དགའ་བའི་རྣམ་པ་ཅིག་རེད། འགྲོ་བ་སེམས་ཅན་ཐམས་ཅད་དགའ་བའི་རྣམ་པ་ལ་མི་དགའ་མཁན་སུ་གཅིག་ཡོད་མ་རེད། སྨྱོན་པ་འདྲ་ཅིག་མིན་ན། བྱས་ཙང་འདི་གི་ནི་བརྩེ་དུང་ཟེར་ནས་ཡང་འགོ་བཙུགས་ནས་སྦྱོང་དགོས། མི་ལ་ཕར་བཀླགས་ན་བརྩེ་དུང་ཟེར་ནས་འགོ་བཙུགས་ནས་བཀླགས། དེ་ངས་སྒྲ་ཁང་དེ་འདྲ་མང་པོ་ཞིག་ཤོད། རྣམ་པ་ཚོ་ཉན་ན་དོ་སྣང་སླེབས་ས་ཡོད། དེ་ནས་རྩོམ་རིག་བྲིས་པའི་སྐབས་ལ་ག་དུས་ཡིན་ན་གཙོ་དོན་ག་རེ་ཟེར་དགོས་རེད། བརྩེ་དུང་བྲིས་ཡོད་ཅིག་ཡོད་མ་རེད། སྤྱི་ཚོགས་ལ་ལེགས་སྐྱེས་བཟོ་ཡ་དང་སྤྱི་ཚོགས་ཤེས་རྒྱས་བཟོ་ཡ་དང་ངལ་གསོ་ཐན་ལྡན་བཟོ་ཡ། གོ་སྐབས་རག་ཤེས་བཟོ་ཡ། ཤེས་ཡོན་ཡོད་སོ་བཟོ་ཡ། ཨོ་དེ་ཚོ་གང་ག་ཁོ་སྐབས་དང་སྐབས་ལ་བལྟས་པའི་བརྗོད་བྱ་ག་རེ་འཁྱེར་ཡོད་ན་འབྲི་སྟངས་དེ་ཚངས་དབྱངས་རྒྱ་མཚོ་གི་མགུར་འདི་ནང་བཞིན་གྱི་ཚིག་དམར་པོ་ལ་མར་ཕབ་ཐོན་དང་ཀློག་བདེ་བོ་བྱས་ནས་འབྲི་དགོས་འདུག་བསམ་པ་ན་ཚོ་དུས་ཆེ། དེ་ནས་དེའི་རྗེས་ལ་ཡིག་སྒྱུར་སྐབས་དེ་ཞུ་གི་ཡོད། ཡིག་སྒྱུར་དེ་ང་རང་བསམ་ཚུལ་བྱས་ན་ང་ཚོ་བོད་པ་ལ་ད་ཡིག་སྒྱུར་ཞན་ཆ་ཆེ་ཤོས་ག་རེ་ལྷག་འདུག་དེ་ནས་ང་ཚོའི་ལོ་རྒྱུས་ཐོག་ལ་ཡིག་སྒྱུར་དང་པོ་འགོ་བཙུགས་ཡོད་དུས་ཕྱི་ལོ་དུས་རབས་8པའི་སྐབས་སུ་རྒྱ་གར་སཾ་སྐྲྀ་ཏའི་སྐད་དེ་ཚོ་བོད་སྐད་དུ་ཚུར་བསྒྱུར་ཡ་འགོ་བཙུགས་རེད། དེ་འདྲའི་འགོ་བཙུགས་དུས་སྐབས་ལ་རྨོངས་ཆེན་ཆོས་སྐྱོང་བཙུགས་ཡོད་མ་རེད། རྨོངས་ཆེན་ཆེན་པོ་བཙུགས་ཡོད་རེད། བོད་ལ་སོག་ཡུལ་མན་ཇུ་ལ་འཇིགས་བྲལ་བའི་རྩིས་རོགས་ཁོ་དེ་དུས་རབས་8པའི་སྐབས་ལ་སྦྱར་ཏེ་ལོ་རྒྱུས་ཐོག་ལ་བོད་གཞུང་འབྲེལ་གྱི་ཐོག་ནས་ཡུ་ནི་ཝར་སི་ཊི་གཙུག་ལག་སློབ་གྲྭ་ཆེན་པོ་ཐེངས་དང་པོ་དེ་ཆགས། དབྱིན་ལན་གྱི་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་དང་ང་ཚོ་གི་སོག་ཡུལ་མན་ཇུ་ལ་འཇིགས་བྲལ་བའི་གཙུག་ལག་ཁང་ལོ་ཉུང་ཤོས་དུས་རབས་གཅིག་པ་རེད། དུས་རབས་8པའི་སྐབས་སྦྱར། ཁོང་ཚོའི་གི་ནང་ལོགས་ལ་རྒྱལ་པོ་དེ་ནས་མི་ཐོན་རེད་མེད་གུ་ཡངས་པོ་དེ་འདྲ་ཞུ་བ་ཡིན་ཙང་ལྟ་བ་གསར་པ་ཡོང་ཆོག་གི་རེད། གྲུབ་མཐའ་གསར་པ་ཡོང་ཆོག་གི་རེད་ཟེར་ནས་ཁོང་ཚོའི་གི་གུ་ཡངས་བཟོ་བྱེད་པའི་བཀའ་རེ་དེ་ལ་བལྟས་ཀྱི་རེད། ཁོང་ཚོས་ཨ་ནི་ནང་ལ་ཡ་སློབ་ཕྲུག་མཁས་པ་འཚར་ལོངས་ཞུ་མཁན་དེ་ཚོ་གི་ཨ་ནི་འགྲོ་བ་མི་དཀོན་མཆོག་གིས་བཟོ་བཞག་པ་ཟེར་མཁན་དེ་ལ་འདོད་པ་མ་ཁོངས་ནས་དེ་ནས་ཁོང་ཚོས་གི་བཤེས་གཉེན་རིག་པ་ཟེར་མཁན་དེ་འགྲོ་བ་དེ་ཚོ་བཤེས་གཉེན་གཅིག་པོ་གཅིག་གིས་ཚད་གི་མི་འདུག་བཤེས་གཉེན་ནང་ལོགས་ནས་འགྲོ་བ་མི་ཟེར་མཁན་དེ་ཁོ་རྣམ་པ་མ་འདྲ་བ་ཅིག་རེད་ཆགས་ཐུབ་ནས་སྲོག་ཆགས་རིག་པའི་གི་ཐོག་ལ་བསམ་བློ་བཏང་། སྲོག་ཆགས་རིག་པའི་གི་གཞུང་ལུགས་གསར་པ་བཟོ་ཡོང་དུས་སྐབས་ལ་ད་ཡེ་ཤུ་གི་ཤེས་འཇོན་དེ་ཏག་ཏག་འགྲིག་གི་མི་འདུག་ཟེར་ནས་གཞུང་ལུགས་གསར་པ་ཟིག་ཆགས། རྒྱལ་པོ་གིས་སོ་སོ་གཞུང་ལུགས་གསར་པ་ག་རེ་བཟོས་ན་འགྲིག་གི་རེད། དེ་དང་འབྲེལ་བའི་གི་སློབ་གྲྭ་བཙུགས་ཆོག་གི་རེད། དགེ་ཕྲུག་ཉར་ཆོག་གི་རེད་ཟེར་ནས་ད་མུ་མཐུད་ནས་དེ་འདྲས་བཙུགས་ནས་འགྲོ་ཡོང་དུས་སྐབས་ལ་ཁོང་ཚོ་དེ་ལྟ་བ་གྲུབ་མཐའ་བརྗེ་པོ་སློབ་གི་ལོས་རིམ་པས་བྱས་ནས་འགྲོ་ནས་ད་ད་ལྟ་བར་དུ་ཏག་ཏག་ལྷག་འདུག་ང་ཚོའི་ལུང་པ་ནང་དེ་མ་རེད། སོག་ཡུལ་མན་ཇུ་ལ་འཇིགས་བྲལ་བའི་གཙུག་ལག་ཁང་ནང་ལོགས་ལ་བཟོ་ཡ་སྐྱིད་པ་རེད། དཔེར་ན་དེ་རིང་ཁ་སང་ཡུ་ནི་ཝར་སི་ཊི་ཅིག་བཙུགས་ན་དེའི་གི་ནང་ལོགས་ལ་ཆ་རྐྱེན་ག་རེ་དགོས་ཀྱི་རེད་ཟེར་ན་སྐད་ཡིག་གཉིས་ཤེས་དགོས། ང་ཚོ་འདི་ནང་ལ་ཀོ་ལེ་ཇི་གི་དེ་གཙུག་ལག་སློབ་གྲྭ་ཆེན་མོ་འགྲོ་མྱོང་ཡིན་ཧ་གོ་གི་རེད། སྐད་ཡིག་གཉིས་ཤེས་དགོས། དེ་ནང་བཞིན་ང་ཚོ་གི་ས་དུས་རབས་8པའི་སྐབས་རེད། འདི་ཆ་རྐྱེན་དེ་ང་ཚོ་ཚོགས་ཚར་སཾ་སྐྲྀ་ཏའི་སྐད་དང་བོད་པའི་སྐད་གཉིས་ཀ་ཤེས་མཁན་བཟོ། གཞི་རིམ་སློབ་གྲྭ་དེ་ཕ་གི་ནས་བོད་ནས་བྱས། དེ་ནས་ཀོ་ལེ་ཇི་དེ་སོག་ཡུལ་མན་ཇུ་ལ་འཇིགས་བྲལ་བའི་གཙུག་ལག་ཁང་ནས་བྱས། དེ་ནས་སྒྲ་དང་སློབ་སྦྱོང་ཚད་མཐོ་བ་སླེབས་ཚར་དུས་སྐབས་ལ་ཕྱི་རྒྱལ་རྒྱ་གར་ཚུར་ཡོང་ནཱ་ལེནྡྲ་དང་ཀ་མ་ལ་ཤཱི་ལ་དགོན་པའི་ནང་ལོགས་ནས་ད་འབུམ་རམས་པ་ཚད་འདྲ་པོ་དེ་སོང་དེ་དེ་ནས་ཚུར་ཡོང་ནས་ཁོ་ལ་ལོ་ཙཱ་བ་ཆེན་པོ་ཆགས་འགྲོ། བྱས་ཙང་གསུང་རབ་བོད་བསྒྱུར་བཟོ་དུས་སྐབས་ལ་ཨ་ནི། ཆ་རྐྱེན་དེ་འདྲས་ཆགས་ཚར་བའི་གི་རྗེས་ལ་ད་བོད་ནང་ལོགས་ལ་ག་རེ་ཟེར་དགོས་རེད། བསྒྱུར་བྱེད་དེ་ག་རེ་བྱེད། དང་པོ་རྒྱུད་དེ་ཚོ་མ་བསྒྱུར་བའི་སྔོན་ནས་ལ་ཞལ་རས་བཤད་མཛོད་ཆེན་པོ་ཟེར་མཁན་ཟིག་བསྒྲིགས། རྒྱ་གར་པཎྜི་ཏ་བོད་པའི་ལོ་ཙཱ་བ་དེ་ཚོ་མཉམ་འབྲེལ་གྱི་ཐོག་ནས་རྒྱ་གར་གྱི་གསུང་རབ་ཀྱི་ཐ་སྙད་དེ་ཚོ་རིམ་པས་བཞིན་དུ་དཔེར་ན་བཅོམ་ལྡན་འདས། དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པར་རྫོགས་པའི་དེ་ཚོ་ཚིག་རེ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 ་བྱས་ནས་བོད་སྐད་ཀྱི་ཐོག་ལ་ཚུར་བརྗོད་ནས་ག་རེ་ཟེར་དགོས་རེད། ཌིག་ཤི་ན་རི་ཟེར། ཌིག་ཤི་ན་རི་ཟེར་ཡ་དེ་ལ་བྱེ་བྲག་རྟོག་དཔྱོད་ཆེན་པོ་ཟེར། དེ་རིང་ཁ་སང་ནི་ཨེ་4་ཤོག་ལྷེ་80་ཆ་ཁ་ཤས་ཟིག་ལ། དེ་གཞི་ལ་བཞག་པའི་ཐོག་ལ་ལོ་ཙཱ་བ་དེ་ཚོ་ག་འདྲས་སེ་བསྒྱུར་བ་ཡིན་ན་ཐ་སྙད་དེ་རང་གིས་ནི་བསྒྱུར་ན་མ་གཏོགས་ལོ་ཙཱ་བ་སོ་སོ་གི་ཐ་སྙད་གོ་རྒྱུ་བེད་སྤྱོད་གཏོང་མི་ཆོག་པ་བྱས་པ་རེད། སྐད་ཆ་དེ་ག་རེ་དེ་ལ་བལྟས་བྱས་ནས་དེ་རིང་ཁ་སང་ང་ཚོའི་བོད་སྐད་དེ་ཚོ་རྒྱ་གར་སྐད་ཀྱི་ཐོག་ལ་ཕར་བསྒྱུར་བཞག་པ་ཇི་མ་ཇི་བཞིན་ཏག་ཏག་བསྒྱུར་ཐུབ་ངེས་ཀྱི་ཞིག་བྱས་ཏེ་བསྡད་འདུག་དེ་ནས་དུས་རབས་དགུ་པའི་གི་ནང་ལོགས་ལ་ད་དུས་རབས་བརྒྱད་པའི་སྐབས་ལ་བསྒྱུར་བྱུང་རྒྱུ་དེ་གའི་གི་ཐ་སྙད་ཀྱི་མ་འདུག་པ། བྱེ་བྲག་རྟོག་དཔྱོད་ཆེན་པོ་ནི་མེད་མཁན་གྱི་ཐ་སྙད་གསར་པ་མང་པོ་སླེབས་ཡོང་དུས་སྐབས་དེ་ཚོ་ཡར་སོགས་ཡར་སོགས་ཤུགས་གཅིག་ལ་ཡར་བསྒྲིགས་བྱས་ནས་སྒྲ་སྦྱོར་བམ་པོ་གཉིས་པ་ཟེར་མཁན་དེ་ཡར་བསྣན་པ་རེད། དེ་འདྲའི་སྐབས་དེ་དེ་ལ་བརྟེན་ནས་ད་བོད་བཙན་པོའི་དུས་རབས་སྐབས་སུ་ཨ་ནི་ཐོན་མི་སམ་བྷོ་ཊ་ནས་ལོ་ཙཱ་བ་ནམ་མཁའི་གཏེར་བྱོན་བར་དུ་ལོ་ཙཱ་བ་58་ཟེར་སྒྲུང་། དེ་ཚོ་ཡོངས་སུ་རྫོགས་པའི་གི་སོ་སོ་གི་གསར་པ་བཟོ་བ་གང་ཡང་ཡོད་མ་རེད། ད་དེ་གི་བྱེ་བྲག་རྟོག་དཔྱོད་ནས་བསྒྲིགས་བཞག་དེ་གཞི་བཟུང་བྱས་ནས་བསྒྲིགས་འགྲོ་ཡ། དེ་ནས་ལོ་ཙཱ་བ་རིན་ཆེན་བཟང་པོ་ནས་ཇོ་ནང་ཏཱ་ར་ནཱ་ཐ་བར་དུ་ད་ལྟ་མིང་ཡོད་པ་དེ་ལོ་ཙཱ་བ་དེ་ནས་152་ཟེར་གི་མིང་རག་གོ། དེ་ཚོ་གང་ག་གི་བསྒྱུར་བྱུང་རྒྱུ་སོ་སོ་གི་གསར་པ་བཟོ་ཡོད་མ་རེད། ད་ལྟ་སྒྲ་གཞི་དེ་གཞི་བཟུང་བྱས་ནས་བསྒྱུར་བ། དེའི་སྐད་རིགས་དེ་ལ་བལྟས་བྱས་ནས་ཐ་སྙད་གཅིག་འགྱུར། ཕར་སཾ་སྐྲྀ་ཏ་དུ་བསྒྱུར་བྱུང་ན་ཏག་ཏག་བསྡད་བསྡད་མཁན་དེ་ཆགས་འདུག་རྒྱ་ནག་འདྲ་བྱས་ནས་དེ་འདྲའི་བོད་རྒྱ་གར་རང་གིས་དེ་འདྲའི་གི་གྲ་སྒྲིག་བྱས་མེད་པ་ཡིན་ཙང་ཕྱི་རྒྱལ་དེ་ཡོད་མ་རེད། ད་ད་ལྟ་ང་ཚོ་དེ་གི་ག་རེ་ཟེར་དགོས་རེད། བསྒྱུར་ཡོང་དུས་སྐབས་ལ་རྒྱ་ནག་ནས་ཡར་བསྒྱུར་ཡིན་ན་ཨིན་ཇིའི་ཐོག་ནས་ཚུར་བསྒྱུར་ཡིན་ན་བསྒྱུར་ཡོང་དུས་སྐབས་ལ་དེ་སྔའི་བོད་བཙན་པོའི་དུས་རབས་སྐབས་ཀྱི་ལམ་སྟོན་དང་ཕྱག་འགན་བཟོ་བ་ནང་བཞིན་གྱི་ནུས་པ་དང་ཁྱད་ཆོས་དང་གོ་སྒྲིག་དེ་མེད་པ་ཡིན་ཙང་ནི་གཅིག་གྱུར་གྱི་རང་བཞིན་ལྡན་པའི་གི་ད་དེ་འདྲའི་དག་ཡིག་སྒྲིག་ཐབས་ཡོད་མ་རེད། སྒྲིག་ཐབས་མེད་པ་ཡིན་ཙང་ནི་མི་རུ་རུ་སོ་སོ་མཁས་མཁས་ཆོག་ཆོག་བྱས་ནས་མི་འདྲ་བ་རེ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 ་བསྒྱུར་ཡོང་དུས་སྐབས་ལ་དེ་ནས་ད་གོ་བ་དེ་ཚོ་ལས་ཁག་པོ་ཏག་ཏག་མི་བསྡད་མཁན་དེ་མང་པོ་སླེབས་པ་རྒྱུ་རྐྱེན་དེ་འདྲ་ཅིག་རེད། དེ་ད་ང་ཚོ་ལ་ངེས་པར་འདུག་ཨང་། དཔེར་ན་ཇ་པན་ལུང་པ་འདྲ་བྱས་ན་ཁོང་ཚོ་གི་ད་ད་ལྟའི་བར་དུ་ནུབ་ཕྱོགས་ནས་ཚན་རིག་གི་སྡེ་སྐད་གྲགས་ཆེན་པོ་ཡིན་ན་འདྲ། དམག་དོན་གྱི་སྡེ་སྐད་གྲགས་ཆེན་པོ་ཡིན་ན་འདྲ། ལག་རྩལ་གྱི་སྡེ་སྐད་གྲགས་ཆེན་པོ་ག་འདྲས་སེ་བསྒྱུར་ནས་མི་ག་འདྲས་སེ་བྲིས་ནས་པར་སྐྲུན་བཟོ་བ་དང་ཁོང་ཚོ་ཁ་ཐུག་དེ་ཉོ་ནས། ཁ་ཐུག་དེ་ཚོ་ག་རེ་ཟེར་དགོས་རེད། ཡིག་སྒྱུར་བཟོ། ཡིག་སྒྱུར་བཟོ་དུས་སྐབས་ལ་དོན་ཚན་དང་པོ་ག་རེ་བཟོ་དགོས་རེད། སྡེ་དེ་ཆ་ཚང་མགོ་ནས་ཞུས་པ་དང་མ་ཅིག་བལྟས་བྱས་ནས་དེ་སྔའི་ཡོད་པའི་ཐ་སྙད་དེ་ཚོ་བསྒྱུར་བཅོས་གཏོང་དགོས་མ་རེད། ལས་སླ་པོ་རེད་ཤག་ད་སྔར་མེད་པའི་གི་ཚན་རིག་གི་ཐ་སྙད་འདྲ་བོ་དང་ལག་རྩལ་གྱི་ཐ་སྙད་གསར་པ་ག་རེ་ཞུ། ཐ་སྙད་གསར་པ་ཆ་ཚང་དེ་བཟོས་རྩིས་ཚུར་སྤུས་ནས་བཞག་ད་ཁོང་ཚོ་ཐ་སྙད་གཅིག་གྱུར་གྱི་སྡེ་ཚན་དབུས་མཁས་པ་ཆེན་པོ་སྐྱོན་བརྗོད་དེ་ཚོ་ཡག་རེད་ཞུ། ད་འདི་ཐ་སྙད་འདི་ང་ཚོ་ཇ་པན་གྱི་མིང་གསར་པ་ག་རེ་བཏགས་དགོས་ཀྱི་འདུག་ཟེར། དེ་མིང་གསར་པ་རེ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 ་ཆ་ཚང་བཟོ་ཚར་བ་ད་ཁོང་ཚོ་གི་རླུང་འཕྲིན་ནང་ལ་མར་སྐད་ཆ་བཤད་ན་དེ་གཞི་བཟུང་བྱས་ཏེ་བཤད། ད་སྡེ་གསར་པ་དེ་ཚུར་བསྒྱུར་འོང་དུས་སྐབས་ལ་དེ་འདྲའི་གཞི་བཟུང་བྱས་ནས་ཚུར་བསྒྱུར་བཞག་དུས་སྐབས་ལ་ཁོང་ཚོ་སྐད་ཡིག་གཅིག་གྱུར་རང་ཆགས་བསྡད། ད་ཅི་རེད་ཟེར་ན་ཕྱི་ལོགས་ཀྱི་སྐད་ཅ་ལག་དངོས་པོ་དེ་ཕྱི་ལོགས་ལ་དེ་མ་བལྟས་པའི་སྔོན་ནས་སྡེ་དེ་ཕྱི་ཆ་ཆེན་པོ་མ་འགྲོ་བའི་སྔོན་ནས་ཁོང་ཚོའི་སྐད་ཡིག་གཏན་འབེབས་བཟོ་ཚར། དེ་འདྲ་ཡིན་ཙང་ནས་ཁོང་ཚོའི་སྐད་ཡིག་དེ་ཏག་ཏག་གཅིག་གྱུར་ཆགས་འདུག་ང་ཚོའི་སྐད་ཡིག་དེ་གཅིག་གྱུར་ཆགས་མ་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ཕྱི་ལོགས་ནས་ཅ་ལག་གསར་པ་འདྲ་ཞིག་ཐོན་པ་ཡིན་ན་འདྲ། སྡེ་གསར་པ་ཞིག་ཐོན་པ་ཡིན། དེ་གི་གནས་ཚུལ་དེ་ཕར་གང་ག་མང་ཚོགས་ནང་ལ་ཆགས། མི་རུ་རུ་སོ་སོ་གི་མིང་མི་འདྲ་བ་རེ་རེ་ལ། ཚོགས་པ་གཅིག་སོགས་མིང་མི་འདྲ་བ་གཅིག་ལ། གསར་འགོད་པ་གཅིག་སོགས་མིང་མི་འདྲ་བ་གཅིག་ལ། དེ་འདྲ་ཆ་ཚང་ཆ་གྲངས་འགྲོ་ཚར་བའི་རྗེས་ལ་གཞི་ནས་ང་ཚོ་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་བྱས་ནས་ལ་ཌིག་ཤི་ན་རི་འབྲི་དགོས་རེད། དེ་ག་རེ་ཟེར་ན་རི་དྭགས་བྲོས་ནས་འགྲོ་ཚར་བའི་རྗེས་ལ་རྒྱ་ནས་མེ་མདའ་རྒྱག་པ་ནང་བཞིན་བྱས་ནས་ད། སྤྱི་ཚོགས་ནང་ལ་ཆ་གྲངས་ཆ་ཚང་འགྲོ་ཚར་བའི་རྗེས་ལ་ཐ་སྙད་ཅིག་བཟོ། དེ་ཐ་སྙད་དེ་ག་པར་བསྡད་བསྡད་ཡོད་རེད་ཟེར་ན་ཡིག་ཆ་ནང་བསྡད་བསྡད་ནང་བསྡད་དཔེ་ནང་བསྡད་བསྡད་རེད་མ་གཏོགས་སྤྱི་ཚོགས་ནང་ལ་མར་འགྲོ་གི་མ་རེད། དེ་ཚོ་ང་ཚོ་དེ་གཅིག་ན་ང་ཚོའི་བཙན་བྱོལ་ནང་ལ་བཤད་ན་སོ་སོ་གི་ད་ལས་ཀ་ལས་ཐོག་གི་འཐུས་ཤོར་རེད་དྲན་གི་རེད། དེ་ཚོ་བོད་ནང་ལ་བཤད་པ་ཡིན་ན་སོ་སོ་ལ་གོ་སྐབས་དེ་ཡག་པོ་ཅིག་ཡིན་ནས་མར་གང་ནས་མར་མ་སྤྲད་ན་བྱེད་ཐབས་གང་ཡོད་མ་རེད། གོ་སྐབས་དེ་སྤྲད་ཤུགས་ན་བོད་ནས་དེ་ཚོ་བཟོ། དེ་ཚོ་ད་ལྟ་ཐ་སྙད་གཅིག་གྱུར་མེད་བསྡད་ཡག་གི་རྒྱུ་མཚན་དེ་འདྲ་རེད་བསམ་པ་དྲན་གོ། ད་ང་ཚོས་འདི་དེ་འདྲའི་གཅིག་གྱུར་འདྲ་པོ་ཞིག་བཟོ་དགོས་ཀྱི་ཡོད་ན། ད་ཤེས་རིག་ལས་ཁུངས་བཟོ་འདྲ་པོ་མེད་ན་ཝཱ་ར་ཎ་སི་སློབ་གྲྭ་བཟོ་འདྲ་པོ་འདི་འདྲའི་ཆེན་པོ་གཅིག་གིས་ཅི་ག་དུས་ཡིན་ན་དུས་ཚོད་རྗེས་ལུས་མ་ཐེབས་པའི་ཐོག་ནས་བཟོ་ཐུབ་ན་ཕན་ཐོགས་ཡོང་གི་རེད་བསམ་པ། ད་དགོངས་དག་ངས་སྐད་ཆ་ཞེ་དྲག་འདྲི་དྲགས་སོང་། ཐུགས་རྗེ་ཆེ། དེ་འདྲ་དེ་ཤ། དྲི་བ་གཙོ་བོ་དེ། ད་ལྟའི་གི་གནས་སྐབས་སུ་རེད་བ། ད་ལྟའི་གནས་སྐབས་སུ་བོད་མི་རིགས་ཀྱི་རྩོམ་པ་པོ་རྣམས་ཀྱི་འགན་ག་རེ་རེད་ཟེར་བ་གཅིག་ད་དེ་ལས་འཕྲོས་ནས་ཡང་མི་སྐྱ་བོ་གི་སྡེ་ཚན་གྱི་རྩོམ་པ་པོ་རྣམས་ཀྱི་འགན་ག་རེ་རེད། གྲྭ་བའི་སྡེ་ཚན་གྱི་རྩོམ་པ་པོ་རྣམས་ཀྱི་འགན་ག་རེ་རེད། དེ་རེད། རྩོམ་པ་པོའི་འགན་ག་རེ་ཁུར་ཟེར་ན། རྩོམ་པ་པོ་ཟེར་མཁན་དེ་གི་འགན་ཞིག་གཏོང་གཙོ་བོ་ག་རེ་རེད་ཟེར་ན་སྒྱུ་རྩལ་གྱི་རྩོམ་རིག་བྲིས་ཡ་དེ་རེད། དེ་ནས་ནུབ་ཕྱོགས་རྒྱལ་ཁབ་ཡར་རྒྱས་འགྲོ་ཚར་མཁན་ཨ་རི་གི་བཟོ་འདྲ་བོ་བྱས་ན་རྩོམ་པ་པོ་ལ་ཆབ་སྲིད་འགན་འཁུར་དགོས་མ་རེད། དམག་དོན་འགན་འཁུར་དགོས་མ་རེད། དཔལ་འབྱོར་འགན་འཁུར་དགོས་མ་རེད། འཛུགས་སྐྲུན་འགན་འཁུར་མ་རེད། སྒྱུ་རྩལ་ཁོ་ནའི་འགན་འཁུར། སྒྱུ་རྩལ་གྱི་འགན་འཁུར་གྱི་ཀློག་པ་པོ་དེ་ཚོ་ཧ་ལས་དགོས། ཕན་ཐོགས་དགོས། སྐྲག་སྣང་ཞུ་དགོས། གད་མོ་ཤོར་དགོས། རྩོམ་པ་པོ་དེ་ཚོ་ཕལ་ཆེར་ཕན་ཐོགས་དགོས། དེ་འདྲ་བཟོ་ཐུབ་པ་དེ་ཁོང་གི་འགན་རེད། དེ་རེད། སྒྱུ་རྩལ་འགན་དེ་མ་གཏོགས་གཞན་དག་ཡོད་མ་རེད། དམག་ལ་དམག་འགན་འཁུར་མཁན། ཆབ་སྲིད་ཆབ་སྲིད་འགན་འཁུར་མཁན་ཁ་ཁ་ཡོད་རེད། དེ་གི་རྩོམ་པ་པོའི་འགན་དེ་སྒྱུ་རྩལ་འགན་དེ་རེད། ཡིན་ན་ང་ཚོ་བོད་པ་འདྲ་བྱས་ན་དེ་གི་ཕེར་མི་འདུག་བོད་པ་སྤྱི་ཚོགས་ཆུང་ཆུང་མི་མང་ཉུང་ཉུང་མ་གཏོགས་མེད་དུས་ག་བ་རྩོམ་པ་པོའི་གི་སྒྱུ་རྩལ་འགན་ཅོག་ཅོག་ཐོག་ནས་སྒྱུ་རྩལ་གི་ཐོག་ནས་མི་ཧ་ལས་མཁན་དེ་ཧེ་ལ་བ་ཐོག་ཡ་ཟེར་བཟོ་ཐུབ་ཐལ་ན་དེ་གི་རྒྱབ་ལོགས་ལ་ཆབ་སྲིད་ལ་གནོད་པ་འགྲོ་དང་འགྲོ། དཔལ་འབྱོར་ལ་གནོད་པ་འགྲོ་དང་འགྲོ། རིག་གནས་ལ་གནོད་པ་འགྲོ་དང་འགྲོ་སོགས་དེ་འདྲ་བྱས་ན་ང་ཚོར་ད་ལྟ་སོ་སོའི་སྤྱི་ཚོགས་ཀྱི་ཚད་གཞི་འདི་ནུས་པ་མེད་པ་ཡིན་ཙང་ནས་རྩོམ་པ་པོ་གི་ཨ་ནི་སྤྱི་ཚོགས་ཧ་ལས་པ་བཟོ་ན་བཟོ་ཡ་དེ་ཆབ་སྲིད་ལ་གནོད་མི་ཤེས་པ། དཔལ་འབྱོར་དང་འཛུགས་སྐྲུན་དང་ག་རེ་ཡིན་ན་དེ་ལ་གནོད་མི་ཤེས་པའི་ཐོག་ནས་བཟོ་ན་མ་གཏོགས་དེ་འགན་དེ་ང་ཚོས་མ་ཁུར་ཐབས་མེད་བྱུང་། དེ་གནད་འགག་ཆེན་པོ་ཅིག་ཆགས་པ་རེད། དེ་ནས་གྲྭ་པའི་གི་འགན་ཁུར་ཡ་གཙོ་བོ་ཆེ་བ་དེ་བོད་པའི་གི་ཆོས་ལུགས་དང་འབྲེལ་བའི་གི་རིག་གནས་དེ་ཚོ་ཨང་དང་པོ་བྱས། དེའི་རྗེས་ལ་ཐ་སྙད་དང་འབྲེལ་བའི་རིག་གནས་དེ་ཚོ་ཨང་གཉིས་པ་བྱས་ཁྱེར། ཨ་ནི་དེའི་རྗེས་ལ་ཆབ་སྲིད་དང་འབྲེལ་བ་ཡིན་ན་རེད། རིག་གནས་ག་རེ་ཡིན་ན་ཁུར་ཆོག་རེད་དེ། ཨང་དང་པོ་དེ་དེ་ཚོ་ཁུར་དགོས་ཀྱི་རེད་བསམ་པ་རེད་དྲན་གི། ཨང་དང་པོ་དེ་ཚོ་ཁུར་དགོས་ཀྱི་རེད། དེ་ནས་ཡང་ང་རང་འདྲ་བྱས་ཏེ་གྲྭ་པའི་ནང་ལ་ཡོད་པ་ཡིན་ན་ཡང་སྤྱི་ཚོགས་ནང་ལ་དགེ་རྒན་འདྲ་བཟོ་ཁ་ཅིག་བསྡད་བསྡད་མཁན་ཅིག་ཡིན་ན་སོ་སོའི་གི་ག་རེ་ཟེར་དགོས་རེད། ལས་ཀའི་ཁ་ཕྱོགས་ཀྱི་ཐོག་ནས་ཡང་ག་རེ་ཐོག་ནས་ཡིན་ན་ཡང་འགན་ཁུར་ན་དེ་དམིགས་བསལ་ཆགས་ཀྱི་རེད་དྲན་གི། ད་ཨ་བོ་ཅིག་ཡིན་ན་འགན་ཁུར་དགོས་ཡ་དངོས་གནས་བརྩིས་ཏེ་རྩོམ་རིག་གི་འགན་ཁུར་ཡ་དེ་ཚོ་ང་ཚོ་མི་རིགས་རྒྱུད་སྤེལ་བཟོ་ཡ་བཟོ་འདྲ་བ་དང་མི་རིགས་རིང་ལུགས་ཀྱི་ལྟ་བ་བཟོ་འདྲ་དེ་ཚོ་དཔེ་མི་སྲིད་འགན་ཆེན་པོ་ཁུར་ནས་རྩོམ་བྲིས་ན་དེ་འགན་ཁུར། རྩོམ་གཅིག་པོ་མིན་ཏེ་སོ་སོའི་མི་ཚེ་བརྒྱུད་རིམ་ཐོག་ལ་དེ་འགན་ཁུར་དགོས་ཀྱི་རེད་བསམ་མ་རེད་ཚོ། ད་དགོས་ད་དེ་ཟེར་རིགས་ཆགས་མ་སོང་། ཡིད་ཆེས། མི་ཚང་མ་གི་ལྟ་ཚི་ལྟ་ཚི་ང་ལྟ་ཚི་ལྟ་ཚི་རེ་བྱེད་གི་འདུག་ཨ་ནི་ང་ཅིག་རྩོམ་ཡིག་ཡིག་འབྲི་གཅིག་བྲིས་མ་ནུས་བརྗོད་དེ་གི་ཁོང་རྣམ་པ་ཚོ་དེ་ག་རེ་བྱས་ནས་དེ་ལས་ཡིན་ན་བསམ་ཡོད་དུ་སོང་། ཡིན་ན་ད་རིང་འདི་ལ་ད་ལྟ་ང་ཚོ་གོ་སྒྲིག་བྱེད་མཁན་རབ་བརྟན་རིག་གནས་ཁང་གི་རྒྱུན་ལས་ཀྱི་དེ་ད་ལྟའི་མཁས་དབང་བེ་རི་འགྱུར་མེད་འདི་ཕེབས་ཀྱི་ཡོད་རེད། བཀའ་སློབ་གནང་གི་ཡོད་རེད་ཟེར་གོ་དུས་ཨ་ནི་ང་རང་དེ་ལ་བཅར་གི་གོ་སྐབས་བཟང་པོ་ཅིག་བྱུང་། དེ་ནས་ད་ཕར་ལྟ་ཚུར་ལྟ་བྱེད་དུས་སེ་ར་ག་རེ་ཟེར་ནོར་གླིང་གྲྭ་ཚང་ཚིག་ཇ་ཁང་ནང་ལ་ཨ་ནི་རྩེ་པོ་ཏ་ཕོ་བྲང་པོ་ཏ་ལ་འདུས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་འདི་ལ་ཚིག་ཇ་ཅིག་མཆོད་གསོལ་ཇ་མཆོད་དུ་མེད། ཨ་ནི་ཁྱེད་རྣམ་པ་ཚོ་ངས་གསོལ་ཇ་ཅིག་ཕུལ་ཐུབ་ན་འདི་ང་སྐལ་བཟང་པོ་ཡོང་ས་རེད་བསམ་ནས་ད་རེས་གསོལ་ཇ་ཅིག་ཕུལ་ཡ་དེ་གོ་སྐབས་བྱུང་བ་འདི་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་གཅིག་ཡིན། དྲི་ཡ་ག་རེ་ཟེར་ན། ད་རྩོམ་རིག་པ་ཚོ་སོ་གི་བྱེད་དུས་སོང་པ་སྤྱི་ཡོངས་ཀྱི་རྩོམ་རིག་པ་གི་སོ་སོ་གང་ཟག་ངོས་ནས་ལྟ་གྲུབ་ཀྱི་ཐོག་ནས་རྩོམ་དུ་འགྲོ་དགོས་ཡོད་རེད། ཡང་གཅིག་དཔེར་ན་ཆོས་ཕྱོགས་ཡིན་ན་སྲིད་ཕྱོགས་ཡིན་ན་སོ་སོ་གི་འཚོ་བ་སྐོར་ལ་ཡིན་ན་ག་རེ་ཡིན་ན་དེ་འགྲོ་དགོས་རེད། ཡང་ཁོར་ཡུག་གི་གནས་སྟངས་སྤྱི་ཚོགས་ཀྱི་འགྱུར་བ་འགྲོ་སྟངས་ཀྱི་ཐོག་ནས་རྩོམ་འགྲོ་དགོས་རེད། དེ་ག་འདྲ་ཡིན་ན་མཁས་དབང་བེ་རི་ཡོད་ན་ཅིག་གསུང་རོགས་བྱོས་ཞུ་སྤྱི་ཡོངས། རེད། བྱས་ནས་བྲིས་ཏེ་ཁ་ཤས་ཀྱིས་སྤྱི་ཚོགས་ཀྱི་གནད་དོན་གལ་ཆེན་པོ་བྱས་ནས་བྲིས། ཁ་ཤས་ཀྱིས་དཔལ་འབྱོར་གྱི་གནད་དོན་གལ་ཆེན་པོ། ཁ་ཤས་ཀྱིས་ཆབ་སྲིད་ཀྱི་གནད་དོན་གལ་ཆེན་པོ། དེ་སྐོར་ཡུལ་དང་དུས་དང་སྤྱི་ཚོགས་ཁོར་ཡུག་གནས་བབ་ལ་བརྟེན་ནས་བྲིས་ན་མ་གཏོགས་ཡང་ཨ་ཅིག་གར་རྣམ་པ་ཀུན་ཏུ་མཐའ་གཅིག་ཏུ་ཁོ་རང་གཅིག་གཙང་གཙང་བྱེད་ས་མ་རེད། སོ་སོ་ཁོར་ཡུག་ལ་བལྟས། སྤྱི་ཚོགས་ལ་བལྟས། གནས་བབ་ལ་བལྟས། མི་སྣ་ལ་བལྟས་བྱས་ནས་ཁོ་རང་སྐབས་དང་ཐོག་ལ་བལྟས་ཡ་རང་ཡིན་ས་རེད་བསམ་དྲན་གྱི་ཡོད། ཅེས། ལ་ད་ང་ཚོའི་དགོང་མོ་བགྲོ་གླེང་དེ་ག་རང་མཇུག་བསྡུས་པ་ཡིན། ནས་ད་གལ་ཆེ་ཤོས་ང་ཚོ་ད་རྒན་བེ་རི་འཇིགས་མེད་དབང་རྒྱལ་ལགས་ཁྱེད་དང་ཝ་ར་ཎ་སི་ནས་ད་ས་ཆ་འདི་ལ་ད་ལྟ་བཀྲ་ཤིས་ལྷུན་པོ་ལ་སློབ་ཁྲིད་བྱེད་ག་ཕེབས་པ་རེད། ད་དེའི་ཞོར་ལ་ནི་ང་ཚོ་འདི་བ་ད་རིག་གནས་ཐོག་ལ་ཅིག་སྐད་ཆ་གི་མང་པོ་ཅིག་རྒན་ཡང་གདན་འདྲེན་ཞུ་གི་ཡོད་རེད། དེ་ནས་རྒན་ལ་སྐད་ཆ་འོ་ཅིག་མང་པོ་ཡོད་རེད་ཏན་ཏན། ཡིན་ན་ཡང་ད་དེ་འདྲ་ཡོད་མེད་ལ་མ་ལྟོས་པའི་ནི་རྒན་སྐུ་ངལ་ཁྱད་བསད་ཀྱི་ཐོག་ནས་ཨ་ནི་དེ་རིང་གི་བཀའ་སློབ་ལམ་སྟོན་གནང་གི་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་ད་ག་ནང་བཞིན་གྱི་དེ་ནས་ད་ང་རང་སྒེར་གྱི་ཐོག་ནས་འབྲེལ་བ་བྱས་ནས་འདི་བ་ལ་ཁ་ང་ཚོ་ཅིག་གོ་བདེ་བའི་རྩོམ་ཡིག་འབྲི་ཐབས་ཐོག་ལ་སོ་སོ་སྒེར་གྱི་ཨ་ནི་དགོངས་ཚུལ་དེ་ཚོ་དེ་གསུང་རོགས་གནང་ཟེར་ནས་ཁོང་རྣམ་པ་ཁ་ཤས་ལ་ཞུས་ཡོད་རེད། ཁོང་རྣམ་པ་ཁ་ཤས་ཀྱིས་དེ་ཚོ་བྱས་ནས་བཀའ་སློབ་ལམ་སྟོན་གནང་སོང་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་ང་ཚོ་འདི་ལ་ད་བརྙན་རྒྱག་མཁན་དང་ཨ་ནི་ཆོས་ཉན་བཟོ་མཁན་དང་ཨ་ནི་དེ་འདྲའི་ཁོང་རྣམ་པ་ཁོང་མང་པོ་ཕེབས་ཤག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་ནས་དེ་རིང་ད་དམིགས་བསལ་ང་ཚོ་དེ་སྦྱིན་བདག་དེ་འདྲའི་རག་ཤག་ཨ་ནི་སྤྱི་བཏང་འདི་ག་རེ་ཟེར་འདི་ཚུགས་རྒྱ་དང་དེ་འདྲའི་ང་རང་ལས་ཁུངས་རང་ངོས་ནས་གཏོང་ཡས་འཆར་གྱི་ཡིན། ཡིན་ནའང་ནི་རྒན་ལགས་ཀྱིས་ད་སྦྱིན་བདག་གནང་བ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་ཕེབས་པ་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཨ་ནི་དེའི་རྗེས་ལ་ངས་ཁ་བཏགས་དེ་ནི་ང་ཚོ་མཉམ་དུ་པར་ཅིག་རྒྱབ་ད་ག་རང་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བུ་མོ་ཁྱེད་རང་མིང་ག་རེ་རེད། བུ་མོ་མིང་ལ་བསྟན་འཛིན་པ་སངས་ཟེར། ཨ་ནི་ད་དེ་རིང་ང་ད་ལྟ་རབ་སྟོན་རིག་གནས་ཁང་གི་ཨ་ནི་གོ་བདེ་བའི་བོད་ཡིག་འབྲི་ཐབས་ཀྱི་སྐོར་ལ་ཨ་ནི་ད་ཁྱེད་རང་འདུག་སེ་ཕེབས་འདུག་ཨ་ནི་ཕེབས་ནས་ཁྱེད་རང་ལ་ད་མྱོང་ཚོར་འདྲ་བོ་དང་ཚོར་བ་འདྲ་བོ་དང་ཨ་ནི་ག་འདྲ་རུ་བྱུང་སོང་། ཨ་ནི་ང་དེ་ལ་སླེབས་ཡོང་དུས་ད་སོ་སོ་སླེབས་སོང་ལབ་ནས་ཡོད་ར། ད་འདོད་པ་རུ་ཁེངས་ཟེར་ར། ཨ་ནི་ད་ལྟ་ང་ཚོ་ད་ལྟ་རབ་སྟོན་རིག་གནས་ཁང་ནས་ཨ་ནི་ད་ལྟ་ང་ཚོ་གོ་བདེ་བའི་རྩོམ་ཡིག་གི་སྐོར་ལ་ཨ་ནི་དེ། ཁོང་གིས་ད་བཀའ་སློབ་དཔེ་མི་སྲིད་འགྲེལ་བཤད་ཡག་པོ་བརྒྱབ་སོང་། ཨ་ནི་འོ་འདི་ལ་ད་ང་རང་སློབ་གྲྭ་ཆུང་སློབ་གྲྭ་གི་ཕྲུ་གུ་ཅིག་ཡིན་པའི་ཆ་ནས་ད། ད་ང་རང་ལ་ད་ལྟ་ང་རང་བུ་མོ་རུ་ཡིན་པ་ཡིན་ན་ད་ལྟ་རྩོམ་ཡིག་གི་ར། རྩོམ་ཡིག་གི་དེབ་ཅིག་ད་པར་སྐྲུན་བྱེད་ཡས་ཀྱི་འཆར་གཞི་ཡོད་ད་ར། ཨ་ནི་ཁོང་གིས་འདི་བཀའ་སློབ་གསུངས་པ་ད་ད་ང་ལ་ད་མོ་ཊི་ཝེ་ཤན་འདི་སླེབས་འདུག་ད་ར། ད་རྩོམ་ཡིག་ད་ང་རང་གི་ངོས་ནས་ཨ་ནི་ད་ད་ལྟ་འདི་བཀའ་སློབ་འདི་འགྲེལ་བཤད་རྒྱག་ཡོང་དུས། རྩོམ་ཡིག་དེ་ང་རང་པར་སྐྲུན་བྱས་རྩོམ་ཡིག་གི་དཔེ་དེབ་དེ་ནི་ཡག་པོ་ཡོང་བའི་ཨ་ནི་ང་རང་རེ་བ་ཡོད་ད་ར། ཨ་ནི་ད་རིང་འདིར་སླེབས་ནས་ཨ་ནི་དཔེ་མི་སྲིད་སྐྱིད་པོ་བྱུང་སོང་། ཨ་ནི་ཡང་དཔེ་མི་སྲིད་མང་པོ་ཤེས་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་།